སྐབས་17བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་11པ། ཕྱི་ལོ་2026ཟླ་བ་3པའི་གི་ཚེས་20། དེ་རིང་གྲོས་ཚོགས་ཀྱི་ལས་ཉིན་ལྔ་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ལས་ཁུངས་གོ་རིམ་གྱི་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་མཚམས་དེ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་ཐོག་ལ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། ད་ལྟ་འདི་མཚན་ཐོ་ཞེ་གསུམ་པ་སྤྱི་འཐུས་10ཡོད། ད་ལྟ་11ལྷག་དེ་དེའི་རྗེས་ལ་གོ་སྐབས་ཕུལ་མེད། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་འཕྲོས་བཀའ་ལན་གསུང་གནང་ན། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་དྲི་བ་ཁ་ཤས་ཅིག་གི་ལན་དེ་ད་ལྟ་ཕུལ་ཆོག་པ་བྱེད། ཁ་སང་དྲི་བ་གཅིག་ལ་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ཉེ་འགྲམ་ཁང་པ་ཆུང་ཆུང་ཅིག་ཡོད་པ་དེ་ཨ་ནི་ཕྱི་དྲིལ་གྱི་རེད་པས། ཨ་ནི་དེ་བེད་སྤྱོད་ག་རེ་ལ་ད་ལྟ་བཏང་བསྡད་ཡོད་རེད་ཟེར་ནས་དེ་འདྲ་གསུངས་གནང་སོང་། ད་ཕྱི་དྲིལ་ལས་ཁུངས་ཀྱི་ཉེ་འགྲམ་ཁང་པ་དེ་ཏོག་དབྱིབས་ནད་ཡམས་སྐབས་གང་གི་ལས་ཁུངས་ཁག་ལ་བཅར་མཁན་ཚོགས་འདུ་མ་རེད། བཀོད་དང་མ་རེད། མ་རེད། བཅར་མཁན་ཚོའི་ཐོ་འགོད་དང་ཏོག་དབྱིབས་ནད་རྟགས་ཡོད་མེད་སོགས་བརྟག་དཔྱད་བྱེད་སའི་ཆེད་དུ་གསར་རྒྱག་ཞུས་འདུག་རྗེས་སུ་ཏོག་དབྱིབས་ནད་ཡམས་ཡོལ་བའི་རྗེས་འཕྲོད་བསྟེན་ལས་ཁུངས་ལ་གནང་བ་ཞིག་རེད་འདུག་ཁང་པ་དེ་ཕྱི་དྲིལ་ལས་ཁུངས་ཀྱི་མ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་ཕེབས་ཡ་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ནང་ལ་ཨ་ནི་ད་ལྟ་ལས་བྱེད་ག་ཚོད་ཡོད་རེད་ཟེར་ནས་དེ་འདྲའི་བཀའ་འདྲི་ཕེབས་སོང་། ཨ་ནི་ད་ལྟ་ལས་བྱེད་འཛིན་སྐྱོང་གི་ནང་ལ་བཞི་དང་ཉམས་ཞིབ་ཀྱི་ནང་ལ་བདུན་ཡོད་པ་ཆགས་བསྡད་ཡོད། ཨ་ནི་འདི་དང་མཉམ་དུ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྲིད་བྱུས་དང་འབྲེལ་བའི་ད་ཕྱག་ལས་ཅིག་གནང་དགོས་ཀྱི་ཡོད་པ་ཅིག་དེ་འདྲས་ཅིག་ད་དགོངས་འཆར་ཕེབས་སོང་། ཨ་ནི་ད་ལྟ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་དེ་ཚོ་སྒང་ལ་ཉམས་ཞིབ་གནང་གི་ཡོད་པ་དང་། དཔེ་དེབ་ཡང་དེ་འདྲའི་སྒང་ལ་ཅིག་བཏོན་པ་ཆགས་བསྡད་ཡོད། ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་Tibet དཔལ་ལྡན་ཚོགས་གཙོ་མཆོག་Policy Journal འདི་ད་ལྟ་དབྱིན་ཇི་ལྟ་བུ་ཅིག་ཡིན་པ་ཡིན་ན་སྲིད་བྱུས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་ད་ལྟ་དེ་ལ་ཡང་ཁོར་ཡུག་གཏོར་བཤིག་བོད་ཀྱི་ནང་ལ་ཁོར་ཡུག་གཏོར་བཤིག The Dark Side of China's Green Energy ལབ་ཡ་ལྟ་བུ་དང་། འདི་ནང་བཞིན་གྱི་Extremely High Altitude Ecological Relocations Program in Tibet ལབ་ཡ་ལྟ་བུ། ད་དེ་འདྲས་དང་དེ་དང་དེ་འདྲ་བའི་གི་དཔེ་དེབ་སྲིད་བྱུས་དང་འབྲེལ་བའི་གི་གནད་དོན་ཐོག་ལ་ཉམས་ཞིབ་གནང་བ་དང་། ཨ་ནི་འདི་སྒང་ལ་དཔེ་དེབ་པར་སྐྲུན་ཞུས་པ་དེ་འདྲ་ཆགས་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་བ་ཡིན། འདི་དང་མཉམ་དུ་ཁ་སང་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་ལྟ་ང་ཚོ་ཨ་རི་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པའི་གི་ཨ་ནི་ད་ལྟ་རྒྱ་རིགས་འབྲེལ་མཐུད་པའི་ལས་འགན་ཡོད་པའི་ཐོག་ནས་ཨ་ནི་འབྲེལ་བ་གནང་ས་དེ་ཚོ་ཅིག་ག་བ་ག་བ་ཅིག་གནང་བསྡད་ཡོད་རེད་ཟེར་ནས་འདི་གསུངས་གནང་སོང་། ད་ངས་འདི་མདོར་བསྡུས་ཅིག་འདི་ཞུ་གི་ཡིན། ཨ་རི་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པས་ཁྱབ་ཁོངས་རྒྱ་རིགས་བོད་དོན་དང་མང་གཙོ་དོན་གཉེར་བ་སོགས་ལ་འབྲེལ་མཐུད་ཀྱི་ལས་དོན་གཙོ་བོ་ཐོག་དོན་ཁང་གི་ལས་དོན་གལ་ཆེན་ཞིག་དང་མཉམ་རུབ་ཞུ་མུས་བྱས། བོད་དེ་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ཅེས་པའི་རྩོམ་པ་པོ་སློབ་དཔོན་ལིའུ་ཧན་ཁྲིང་དང་འབྲེལ་བ་མུ་མཐུད་ཞུས་ནས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་འཁྱོག་བཤད་ལ་ཐེར་འདོན་དང་ཨ་ནི་འདི་ཚང་མ་ཐོག་ལ་གནང་བ། རྒྱ་ནག་གི་ཆབ་སྲིད་ཀྱི་གནད་དོན་ཐད་དཔྱད་ཞིབ་གནང་མཁན་རྩོམ་པ་པོ་གྲགས་ཅན་ཧུའུ་པིང་དང་ཤར་མིང་། ཁྲིན་ཕོང་ཧུང་ཁུང་སོགས་རྒྱ་རིགས་རྩོམ་པ་པོ་དང་ཤེས་ལྡན་པ་མང་པོ་འབྲེལ་བ་ཞུས་པ་ཞུ་བཞིན་ཡོད་པ། ཨ་རིའི་ཆབ་སྲིད་ཀྱི་གནས་སྟངས་དང་རྒྱལ་སྤྱིའི་གནས་བབ། རྒྱ་ནག་གི་ཆབ་སྲིད་ཀྱི་འཕོ་འགྱུར་སོགས་ཀྱི་ཐད་རྒྱལ་སྤྱིའི་གསར་ཁང་ཐོག་རྩོམ་སྤེལ་གནང་མཁན་Citizen Power Initiatives for China འགན་འཛིན་སྐུ་ཞབས་ཡང་ཆིན་ལི་དང་འབྲེལ་བ་མུ་མཐུད་བྱེད་ཀྱི་ཡོད་པ། ཁ་ན་ཌ་ནང་རྒྱ་རིགས་མང་གཙོ་དོན་གཉེར་བ་དང་གསར་འགོད་པ། ལས་འགུལ་བ་བཅས་ཡིན་པའི་བུད་མེད་ཁྲེང་ཞུང་དང་། ཡུ་ཊུབ་དཔྱད་གླེང་བ་གོང་ཙི་ཞན་སོགས་ལ་འབྲེལ་བ་མུ་མཐུད་བྱས་ནས་ད་ཁ་ན་ཌ་ནང་ལ་ཡོད་པའི་རྒྱ་རིགས་དེ་ཚོ་མུ་མཐུད་ནས་འབྲེལ་བ་ཞུ་གི་ཡོད་པ། དྲུག་བཞི་དོན་རྐྱེན་སྐབས་སློབ་ཕྲུག་གི་འགོ་ཁྲིད་དང་དྲུག་བཞི་དོན་རྐྱེན་རྗེས་དྲན་ཁང་དང་རྒྱ་ནག་གྲོས་མོལ་ད་June 4th Massacre Memorial Association དང་China Dialogue བཅས་ཀྱི་འགན་འཛིན་ཝང་ཏེན་གཙོས་པའི་འབྲེལ་ཡོད་རྣམ་པ་ལ་འབྲེལ་བ་ཞུ་གི་ཡོད་པ། དྲུག་བཞི་དོན་རྐྱེན་སྐབས་དམར་དམག་གི་དྲག་གནོན་འོག་འཚོ་གནས་ཐུབ་པ་Survival of June 4th Massacre རྒྱ་ནག་དམངས་གཙོ་ཤེས་ཡོན་ཚན་པའི་Chinese Democracy Education Foundation འགན་འཛིན་སྐུ་ཞབས་ཧྥང་ཀྲེང་དང་ཨ་ནི་མུ་མཐུད་ནས་འབྲེལ་བ་ཞུ། དྲུག་བཞི་གནམ་བདེ་སྒོ་མོའི་དོན་རྐྱེན་སྐབས་ཀྱི་སློབ་ཕྲུག་གི་འགོ་ཁྲིད་དང་Humanitarian China and the China Human Rights Accountability Center གི་འགན་འཛིན་སྐུ་ཞབས་ཀྲུའུ་ཝང་སོགས་ལ་མུ་མཐུད་ནས་འབྲེལ་བ་ཞུ་གི་ཡོད་པ། རྒྱ་ནག་དམངས་གཙོ་ཚོགས་པ་Democratic Party of China ཚོགས་གཙོ་ཝང་ཅུན་ཏའོ་གཙོས་པའི་རྒྱུན་ལས་རྣམས་ལ་འབྲེལ་བ་བྱེད་ཀྱི་ཡོད་པ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་གྲགས་ཅན་དང་ཨ་རིའི་ཁེ་ཐོ་ལིག་སློབ་ཆེན་གྱི་འགྲོ་བ་མིའི་ཐོབ་ཐང་གི་སློབ་དཔོན་ཁྲེན་གུང་ཆུང་ལ་འབྲེལ་བ་མུ་མཐུད་ནས་ཞུ་གི་ཡོད་པ། ཨ་ནི་དེ་ནང་བཞིན་རྒྱ་རིགས་སྒྱུ་རྩལ་བ་དང་ཨ་ནི་གཞོན་སྐྱེས། དེ་ནང་བཞིན་ཨ་ནི་ཤོག་དཀར་ལས་འགུལ་གྱི་འབོད་སྒྲ་འཕྱར་མཁན་ཨ་རིར་ཡོད་པའི་གཞོན་སྐྱེས་རྒྱ་རིགས་རྗེས་འབྱོར་ལས་འགུལ་བ། དེ་ནང་བཞིན་ཨ་རིའི་བློ་འདོན་གྱི་བསྟི་གནས་ཁང་དེ་ཚོ་ད་ལྟ་དབྱེ་ཞིབ་པ་དེ་ཚོ་མཉམ་དུ་འབྲེལ་བ་ཞུ་གི་ཡོད་ཟེར་ནས་དེ་འདྲ་གསུངས་གནང་སོང་། ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་ཟིན་བཀོད་དང་འབྲེལ་བའི་ཨ་ནི་བསམ་ཚུལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་ལས་དང་པོ་དེ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགོ་ལས་ཡོངས་ནས་ད་ཅིག་སོ་སོ་འགྲོ་ན་རྡ་རམ་ས་ལ་དེ་ལ་ཞུ་དུས་ཙམ་པ་ལ་ཁོ་རང་ཅིག་དེ་དུས་ཙམ་པ་ལ་ནི་དེ་ག་རེ་ཞུ་དགོས་རེད། ལས་བྱེད་འདྲ་བོ་ཟེར་ན་མི་འདུག་ཨ་ནི་མཚམས་མཚམས་རེ་ཁོ་རང་ཚོ་ཕ་གིའི་ནང་ལོགས་ལ་ད་ཆེད་ལས་པ་དེ་འདྲ་སྐད་བཏང་བྱས་ཡང་ན་རྩོམ་པ་པོ་དང་ཨ་ནི་ཅིག་ཉམས་ཞིབ་པ་དེ་འདྲ་སྐད་བཏང་བྱས་བརྗོད་གཞི་མ་འདྲ་སྒང་ལ་ཅིག་གཏམ་བཤད་གནང་བྱས་ཡ་དང་དྲི་བ་དྲིས་ལན་དེ་འདྲ་མང་པོ་ཞིག་གནང་བསྡད་ཀྱི་འདུག་སོ་སོ་ཡིན་ན་ཐེངས་ཁ་ཤས་འདུག་སེ་བྱ་ཡ་གོ་སྐབས་བྱུང་། དེ་ཚོ་དངོས་གནས་ཀྱི་ཧང་སང་ཡག་པོ་འདུག་འདི་ཙམ་པ་ལ་ཚང་མ་ཐུགས་རྗེ་ཆེ་ཞུ་བ་དང་། མ་འོངས་པ་ལ་དེ་དང་འབྲེལ་བའི་ལས་གཞི་མང་ཞིག་བརྩམས་ཐུབ་པ་ན་ཡག་པོ་འདུག་ཅེས་འདི་ཞུ་ཡ་ཡིན། ད་དེ་ནས་མར་རྩིས་འགོ་ད་ལྟ་དགུ་པ་དེ་བོད་ཀྱི་ས་ཁྲ་དང་ཨ་ནི་ས་མཚོ་དང་སྔ་མོ་གི་བོད་ཀྱི་མིང་དེ་ཚོ་ནི་དཀར་ཆག་བྲིས་ཡ་དེའི་སྐོར་ལ་རེད། ཁ་སང་རྩ་བའི་ང་རང་ཚོ་འཐུས་མི་མང་པོ་ཞིག་གིས་དེའི་སྒང་ལ་བསྟོད་ར་གནང་སོང་། སོ་སོའི་ནང་དེ་དངོས་གནས་ད་ག་རང་རེད་ཤག་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་དེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད། ད་ང་རང་ཚོ་འགྲོ་སོང་མང་པོ་ཞིག་བཏང་དགོས་རེད། འགྲོ་སོང་བཏང་བ་ནང་བཞིན་གྱི་དེ་ལ་ད་ཁ་སང་གི་ཁ་སང་གོས་སྤྱི་འཐུས་ཁ་ཤས་ཤིག་གིས་དགོངས་ཚུལ་གསུངས་སོང་། མི་ཆ་སྒང་ནས་དེ་བཞིན་ཉུང་དྲགས་ཡ་གི་ཚོར་སྣང་འདྲ་བོ་ཞིག་སོ་སོ་བྱུང་། དེ་སྔོན་ད་ས་རཱ་ལ་ད་ལྟ་གི་ས་ཁྲ་དང་འབྲེལ་བའི་དེའི་སྐོར་ལ་ཁོ་ཚོ་གསལ་བསྒྲགས་བྱེད་ཙམ་པ་ལ་སོ་སོ་འདྲ་བོ་བྱས་ན་དེ་དོ་སྣང་འདྲ་བོ་བྱེད་ཅིང་མི་སྒེར་ལ་ས་རཱ་ལ་མར་བཅར་རེད། བཅར་བྱས་མི་སྒེར་འབྲེལ་ཡོད་ཁོ་ཚོ་ལ་ཐུག་བྱས་ཨ་ནི་ང་རང་ཚོ་ངོས་ནས་ད་དཔེ་བྱས་ན་གལ་ཆེ་ཤོས་དེ་བོད་ནང་གི་ས་ཆ་ས་གནས་ས་ཐོག་གི་མི་དེ་ཚོ་ས་གནས་སོ་སོ་གི་ས་གནས་དེ་ལ་རྒྱུས་མངའ་ཆེ་ཡོད་དུས་ཙམ་པ་ལ་ས་གནས་རང་གི་ད་མིང་ད་ག་ནང་བཞིན་ག་རེ་དགོས་ས་ཆ་གལ་ཆེ་བ་རེད། ད་ག་ནང་བཞིན་གྱི་ཆུ་གལ་ཆེ་བ། ཨ་ནི་རི་གལ་ཆེ་བ་དེ་ཚོ་མིང་དེ་ཚོ་ཏག་ཏག་ཡོད་དགོས་པ་དང་དེ་ཚོ་གལ་ཆེ་ཙམ་པ་ལ་ད་ང་རང་ཚོ་རྩ་བའི་1959སྔོན་ལ་སླེབས་རྒྱུ་ད་རྒན་པ་མང་ཆེ་བ་ཞིག་གཤེགས་ཚར་ཡིན་པས་ན་བརྒྱད་ཅུ་གྱ་གྲངས་ནས་སླེབས་རྒྱུ་དེ་ཚོ་མང་ཆེ་བ་ཞིག་ད་ལྟའི་ཆ་ལ་རྒྱ་གར་ནང་ལ་མང་པོ་ཅིག་ཡོད། དེ་ཚོ་གི་ཐད་ཀར་བོད་ནང་ལ་འབྲེལ་བ་བྱེད་ཡག་གི་ཅིག་ཁོ་ཚོ་ཅིག་ལམ་ཁ་ཅིག་ཡོད་དུས་ཙམ་པ་ལ་ད་ང་རང་ཚོ་དེ་འགྲོ་སོང་ཆེན་པོ་ཞིག་བཏང་སྟེ་ད་ལྟ་ས་ཁྲ་དེ་བཟོ་དགོས་རེད། ཡིན་པས་ན་དེ་མ་འོངས་པ་ལ་དེའི་སྒང་ལ་ཅིག་ལམ་ལྷོང་ཡོང་མ་དགོས་པ་ཅིག་ད་བཟོས་ཏེ་དངོས་གནས་ཀྱི་ཅིག་ཚད་ལྡན་ཅིག་བཟོ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འགྲོ་སོང་བཏང་བྱས་བཟོས་ཚར་བའི་རྗེས་ལ་ནི་ད་འགྲིག་མི་འདུག་ལབ་ཅིག་ཡང་དེ་ནང་ལ་རྙོག་དྲ་ཅིག་སླེབས་པ་ན་དེ་ཁྱོན་ནས་ཡག་པོ་ཡོང་གི་མི་འདུག་དེ་བསམ་པ་ལ་འདི་ཚོ་ངེས་པར་དུ་དགོངས་པ་བཞེས་བྱས་ནས་མ་འོངས་པ་ལ་ད་ཅིག་ལམ་ལྷོང་ཡོང་མ་དགོས་པ་ཅིག་ད་ག་ནང་བཞིན་གྱི་ད་བོད་ནང་ལོགས་ཀྱི་ས་ཆ་གི་མིང་དེ་ཚོ་འདྲ་བོ་བྱས་ན། ད་59བྱས་ན་རྒྱ་ནག་སླེབས་བྱས་རྒྱ་ནག་གིས་ང་ཚོ་བོད་ས་བཙན་འཛུལ་བྱས་ནས་ས་ཆ་མང་པོ་ཞིག་གི་མིང་དེ་རྒྱ་ནག་གི་ད་མིང་དང་འགྱུར་བ་ཐེབས་རྒྱུ་མང་པོ་ཞིག་ཆགས་བསྡད་ཡོད་རེད། དཔེ་བྱས་ན་ས་རཱ་ལ་མར་བཅར་དུས་ཙམ་པ་ལ་ང་རང་ཚོ་གཅིག་ག་རེ་མཐོང་སོང་ན་ད་ཁོ་ཚོ་གི་ས་ཁྲ་དེ་ཙམ་པ་ས་ཆ་ནང་ལོགས་ནས་ད་ད་ལྟ་རྒྱ་ནག་གིས་ད་ས་ཐིག་ས་ཆ་འཚོལ་དགོས་ར། འཚོལ་ཙམ་པ་ལ་དེའི་ས་ཆ་ས་ཐིག་གི་ཨང་གྲངས་ཤིག་འདུག་ཨང་གྲངས་དེ་འཚོལ་ནས་འགྲོ་དུས་ཙམ་པ་ལ་དེའི་ད་ད་ལྟ་གི་རྒྱ་ནག་གི་ཕ་གི་ལ་ད་ཁོ་ཚོ་གི་འཛིན་སྐྱོང་གི་ས་ཆ་བགོ་བཤའ་རྒྱབ་སྟངས་དེའི་སྒང་ནས་མ་གཞི་ས་ཆ་མིང་དེ་སླེབས་ཀྱི་ཡོད་མ་རེད། དེ་ཙམ་པ་ལ་ས་ཆ་མིང་དེ་ཚོ་ད་རྒྱ་ཡིག་ནང་ལ་མང་པོ་ཡོད་རྒྱུ། ད་དེ་ཡང་ཁ་ཤས་དོ་སྣང་གཅིག་ག་རེ་བྱུང་སོང་ལབ་ན། དེ་སྔོན་སྔོན་མ་འདྲ་བོ་ན་ད་58བྱས་ན་ང་ཚོ་མདོ་སྨད་ཕྱོགས་ལ་ཡོད་ག་རེ་ཞུ་དགོས་ས་ཆ་ཁ་ཤས་མིན་ན་ད་དེ་བཞིན་མཉམ་ལས་ཁང་ལ་ནི་ད་སོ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 འི་ས་ཆ་མིན་པ་ཅིག་ཚང་མ་གཞུང་གི་མཉམ་འབྲེལ་བྱས་ན་ལས་ཀ་ཡིན་ན་མཉམ་དུ་བྱས། ཨ་ནི་ས་ཆ་ཚང་མ་གཞུང་གིས་བྱས་ཨ་ནི་ཁ་ལག་ཚོ་མཉམ་དུ་མཉམ་ལས་ཁང་ལ་ཡ་བྱས། ད་དེ་ཕྱིས་སུ་མེད་པ་བཟོས། ད་ཡིན་ན་ཉེ་བའི་ཆར་ལ་ཡང་རྒྱ་ནག་གཞུང་གིས་འབྲོག་པ་གི་ཕྱོགས་ལ་ཡང་ས་དེ་ཚོ་མགོ་ནས་བསྐྱར་གསོ་བྱེད་ཀྱི་མཉམ་ལས་ཁང་ལ་དེ་བསྐྱར་གསོ་བྱེད་ཀྱི་སླེབས་ཤག་ད་ཡིན་པ་ན་མཉམ་ལས་ཁང་ཡོད་ས་དེ་ཚོ་ད་ལྟའི་ཆ་ལ་ཕ་གིའི་ས་བཀྲ་ནང་ལོགས་ལྟ་ཙམ་པ་ལ་དེ་རྒྱ་ཡིག་ནང་ལོགས་ལ་ད་ས་བཀྲ་མིང་དེ་ཚོ་བྲིས་བཞག་ཡོད་ར། བྲིས་དུས་ཅིག་རྒྱ་ཡིག་ནང་ལ་ཡོད་རྒྱུ་དེ་ཨ་ནི་བོད་ཡིག་ནང་ཚུར་བསྒྱུར་དུས་ཙམ་པ་ལ། ཁ་སང་མི་སྒེར་འགྲོ་དུས་ཙམ་པ་ལ་དོ་སྣང་བྱུང་སོང་། ས་ཆ་ཁ་ཤས་རྦད་དེ་ཁྱོན་ནས་གོ་མ་མྱོང་རྒྱུ་ཁྱད་མཚར་དེ་དང་མིང་ཞིག་འདུག་ད་འདི་ག་རེ་ཡིན་ན་བསམ་དུས་ཙམ་པ་ལ་གཞི་ནས་ཕར་དོ་སྣང་བྱུང་དུས་ཙམ་པ་ལ་དེ་རྒྱ་ཡིག་ནང་ལ་ནི་བོད་ཡིག་ནང་ཕར་བསྒྱུར་བྱ་རྒྱུ་དེ་འདྲ་ཁ་ཤས་ཤིག་འདུག་ར། དེ་བཞིན་ན་ཅིག་ག་རེ་ཅིག་ལྷན་ཚོགས་ལབ་ཡ་དེ་འདྲ་མང་པོ་འདུག་ད་ལྷན་ཚོགས་ལབ་ན་དཀོན་མཆོག་གསུམ་བོད་ནང་ལོགས་ལ་ས་ཆ་དེ་ཚོ་ཁ་ཤས་ནང་ལ་ལྷན་ཚོགས་ལབ་ཡ་དེ་འདྲ་ད་ག་འདྲ་ཡིན་ན་བསམ་ཡ་དེ་དྲན་སོང་། དེ་རྗེས་ལ་ང་ཚོ་ཚན་ཚང་མ་ལ་ཚིག་ངོ་མ་ཁོ་ཚོའི་མིང་དེ་དང་མཉམ་ལས་ཁང་ལབ་ཡ་དང་ཚང་གསར་པ་ཚིག་རྒྱུ་གི་མིང་དེ་ཚོ་སླེབས་ཀྱི་འདུག་དེ་ཚོ་ཡིན་ན་ང་རང་ཚོ་ སྔོན་མ་གི་གནའ་བོའི་གི་བོད་པ་རང་གི་ནི་མིང་ཡོད་རྒྱུ་དེ་ཚོ་ཅིག་ངེས་པར་དུ་འཁོད་ཐུབ་པ་སྒང་ལ་ཅིག་འབད་བརྩོན་ཞུ་དགོས་པ་དང་། ད་ག་ནང་བཞིན་གྱི་ད་ང་ཚོ་ས་མཚམས་ཁག་ལ་ད་ང་རང་ཚོ་བོད་པ་ད་བོད་ཀྱི་ནང་ལོགས་ཀྱི་ཆོལ་ཁ་གསུམ་ནང་ལོགས་ད་ས་མཚམས་དེ་ཚོ་སྒང་ལ་ང་ཚོ་ཞུ་ཞུ་ཨེ་སུ་ཐུབ་དགོས་ཀྱི་དྲན་གྱི་མེད། ད་ཡིན་པས་ན་ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ས་མཚམས་དེ་སྒང་ལ་ང་ཚོ་ག་རེ་བྱེད་ཀྱི་རེད། དེ་ཚོ་ཡང་དངོས་གནས་ཀྱི་ད་དབྱིན་ཇི་མ་ལ་སེན་སི་ཊིབ་ཞེ་པོ་ཆགས་བསྡད་ཡོད་དེ། ང་རང་ཚོ་དངོས་གནས་ས་ཁྲ་དེ་བཟོ་དུས་ཙམ་པ་ལ་གཟབ་གཟབ་ཞེ་པོ་ཞིག་བྱས་ན་མ་གཏོགས། ཡང་དེ་གནས་སྟངས་མང་པོ་ཞིག་ལ་རག་དུས་ཙམ་པ་ལ་དེ་ཚོ་དངོས་གནས་ད་ཅིག་མགོ་ལུས་ཡོངས་ཀྱི་གང་ལྟར་གཟབ་གཟབ་བྱེད་ཀྱི་ཡོད་པ་དང་། དེ་དངོས་གནས་ཀྱི་ཅིག་གལ་ཆེན་པོ་བརྩིས་བྱས་མ་འོངས་པ་ལ་དེ་སྒང་ལ་ཅིག་དཀའ་ངལ་མ་འཕྲད་པ་ཞིག་སྒང་ལ་ཨ་ནི་དོ་སྣང་བྱེད་དགོས་པ་དང་། ད་ག་ནང་བཞིན་གྱི་ད་དེ་དང་འབྲེལ་བའི་ས་བདག་དང་འབྲེལ་བའི་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་རེད། ད་ད་གང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་པ་ས་གནས་ས་ཐོག་ལ་འབྲེལ་བའི་བོད་པ་མང་པོ་ཅིག་དེ་ཚོ་གིས་ཅིག་ངེས་པར་དུ་དེ་སྒང་ལ་ཁ་སང་ས་ར་ནས་ཁོ་རང་ཚོ་རེ་སྐུལ་ཞུས་སོང་། རེ་སྐུལ་ཞུས་པ་དེ་ཚོ་སོ་སོ་དེ་ཧ་གོ་ཅིག་ང་རང་ཚོ་མར་བཅར་རྒྱུ་བྱུང་། དེ་མི་ཚང་མ་གིས་དེ་ལ་སོ་སོ་ངོས་ནས་གལ་ཆེན་པོ་བརྩིས་བྱས་ནས་དེ་གི་ལས་དོན་དེ་སྒང་ལ་ཅིག་སོ་སོ་གི་ཉམས་ལེན་ཟེར་ན་མ་གཏོགས་དེ་ལ་རོགས་འདེགས་བྱས་སྒང་ལ་འབད་བརྩོན་གནང་རོགས་བྱེད་ཅེས་དེ་རེ་སྐུལ་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་རྩིས་འགོ་12པ་ཨ་ནི་ཕྱི་བཞུགས་བོད་རིགས་མཁས་པ་དང་ཉམས་ཞིབ་པ་ཁག་ཅིག་ལ་རྩོམ་ཡིག་བོགས་མར་གཏོང་རྒྱུ་གི་ལས་གཞི་ལ་ཞིག་ད་ལྟ་འབུམ་བདུན་ཞིག་བཏང་གི་འདུག་རྩ་བའི་ཡིན་གྱི་རེད། ད་ང་རང་ཚོ་ད་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱིས་ང་རང་ཚོ་ཕྱི་རྒྱལ་ལ་ཕེབས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་མི་ཚང་མ་སློབ་སྦྱོང་གི་གོ་སྐབས་ཐོབ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ད་སྙན་ཞུ་བ་དང་རྩོམ་པ་པོ་མང་པོ་ཅིག་ཡོད་རེད། ད་དེ་ཚོ་གི་རྩོམ་ཡིག་བྲིས་དུས་ཙམ་པ་ལ་སོ་སོ་ད་གཅིག་བྱས་ན་ཡིན་སྲིད་ཀྱི་རེད། ས་གནས་ཁག་ལ་ཕར་གཞན་པ་ལ་ཕར་སྙན་ཞུ་བྱེད་འགྲོ་དུས་ཅིག་ཕེབས་ནས་དེ་གི་འགྲོ་སོང་དེ་ཚོ་ཡོད་སྲིད་ཀྱི་རེད། ད་ཡིན་པ་ཡིན་ན་ད་སོ་སོ་བོད་པ་ཅིག་གིས་བོད་དོན་རང་སྒང་ལ་དེ་རྩོམ་ཡིག་ད་དེ་བྲིས་དགོས་ན་དེ་ལ་ད་ཅིག་ད་བོགས་མ་ལ་ན་གང་ལྟར་འབུམ་དེ་ཁོ་ཚོ་གིས་ད་ཁྱོད་རྩོམ་ཡིག་བྲིས་རོགས་གྱིས། དེ་ལ་གླ་ཆ་དེ་གུམ་ཕུལ་ལ་དེ་འདྲ་རེད་དོ། འགྲོ་སོང་བཏང་ཡོད་དོ། དེ་དངོས་གནས་སྟངས་སྒང་ལ་ད་ཅིག་ལེན་མ་དགོས་པ་བྱུང་ན་ཅིག་ལེན་མ་དགོས་པ་སྒང་ལ་འབད་བརྩོན་བྱས་ན་ཡག་པོ་འདུག་བསམ་གི། ད་ང་རང་ཚོ་ག་རེ་ཞུ་དགོས་རེད། བོད་ནང་ལོགས་ཡོད་རྒྱུ་གི་མི་མང་པོ་ཞིག་གིས་ད་ཆ་ཚང་བྱས་ན་འགྲིག་གི་བསམ་གི་འདུག་བཙན་བྱོལ་ལ་ཡོད་རྒྱུ་བོད་པ་ཡོད་དོ་ཅོག་གིས་ཚང་མ་གིས་ཅིག་ཉིན་མཚན་དེ་དུས་ལ་བོད་མི་རིགས་ཀྱི་ཆེད་དུ་ཅིག་འཐབ་རྩོད་བྱེད་དགོས་ཡོད་ཚེ་ཁོ་ཚོ་གི་བསམ་བློ་ན་དེ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ན་ང་རང་ཚོ་འདི་ལ་ཡོད་རྒྱུ་གི་ནང་ནས་ད་འགྲིག་གི་མི་འདུག་ན་འདི་ལ་ཅིག་གླ་ཆ་ལེན་འདི་ཅིག་དེ་ཏག་ཏག་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་འདུག་ད་ཡིན་པ་ན་འགྲོ་སོང་ཡོད་ཆོག་གི་རེད། ཡང་ཁ་ཤས་འགྲིམ་འགྲུལ་བྱེད་དགོས་པ་དེ་འདྲ་ཡོད་ཆོག་གི་རེད། ད་ཡིན་ན་ལེན་མ་དགོས་པ་ཅིག་ན་དེ་འདྲ་སྒང་ལ་ལེན་མ་དགོས་པ་སྒང་ལ་ད་དངོས་གནས་རྩོམ་པ་པོ་དང་ཉམས་ཞིབ་པ་དེ་ཚོ་གལ་ཆེན་པོ་རེད། ཡིན་པ་ཡིན་ན་དེ་ལ་དགོངས་པ་རྒྱ་ཆེར་བཞེས་ནས་ནི་དེ་བཞེས་མ་དགོས་པ་སྒང་ལ་མ་དགོས་ཡིན་ན་ནི་མ་བཞེས་རོགས་བྱེད་ཅེས་དེ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནས་སྟངས་ཁ་ཤས་ཤིག་ཞུ་ཡ་ཡོད། གནས་སྟངས་དང་པོ་དེ་སྲིད་བྱུས་ཉམས་ཞིབ་ཁང་གི་སྤྱི་ཡོངས་ཀྱི་ཐོག་ནས་ལས་བྱེད་ཚོ་རེད། ལྷག་པར་དུ་ད་ལྟ་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་ཉམས་ཞིབ་པ་ཁག་བདུན་གྱི་ཐོག་ནས་ཉམས་ཞིབ་བྱེད་བཞིན་པའི་གནས་སྟངས་དེ་རེད། སོ་སོའི་སྒེར་གྱི་ད་ལྟ་བློ་མྱོང་བའི་གནས་སྟངས་ནང་ལོགས་ལ་ཡ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་འགྲེམས་སྤེལ་བྱས་པའི་བོད་བརྒྱུད་ནང་བསྟན་སྤྲུལ་སྐུ་ལམ་ལུགས་དང་འབྲེལ་བའི་ཐོག་ནས་དེབ་དེ་ཧ་ཅང་ཡག་པོ་འདུག་དེབ་དེའི་ནང་ལོགས་ལ་ཡ་ད་ལྟ་རྒྱ་ནག་གཞུང་གི་ལག་པ་འཆང་བའི་སྐབས་ལ་ཡ་ང་ཚོ་དེབ་དེ་ནང་བཞིན་དེ་དགོས་ཡ་དཔེ་གལ་ཆེན་པོ་འདུག་མི་རབས་གཞོན་པ་ཚོས་ཀྱིས་སྤྲུལ་སྐུའི་ལམ་ལུགས་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་ལ་བདག་དབང་མེད་པའི་རྩོད་པ་ཅིག་བྱེད་ཡ་ལ་དང་པོ་གཞི་རྩ་ཅིག་དགོས་དུས་ཨ་ནི་དེབ་དེ་དཔེ་ཡག་པོ་ཞེ་དྲག་གནང་ཤག་འོ་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། གཉིས་པ་དེ་ལ་ཡ། ད་ལྟ་ཁ་སང་འདི་ནང་ལོགས་ལ་ཡ། བོད་ཀྱི་མངའ་ཁོངས་ས་ཁྲ་གསར་བཟོ་དང་བོད་ཀྱི་སྔ་མའི་ས་མིང་དཀར་ཆག་ཕྱོགས་སྒྲིག་ཟེར་དེའི་སྐོར་ལ་ཡ། སོ་སོའི་སྒེར་གྱི་བསམ་ཚུལ་ཅིག་ཡོད། རྩ་བའི་ན་ནིང་ད་ལོ་རེད། ང་ཚོས་ཀྱི་གནས་སྟངས་དེ་མང་པོ་ཅིག་འཁོད་འདུག་གི་འདུག་དཔེར་ན་བོད་རྒྱལ་དར་གསར་བཟོ་ཟེར་ཡ་འདྲ་པོ་དང་རྒྱལ་གླུ་གསར་བཟོ་གསར་བཟོ་གསར་བཟོ་ཟེར་ཡ་དེ་ཐ་སྙད་དེ་མང་པོ་ཅིག་བེད་སྤྱོད་བཏང་ཡོང་གི་འདུག་བ། ཨ་ནི་ང་ཚོ་ས་ཁྲ་གསར་བཟོ་ཟེར་དུས་སྒང་ལ་སོ་སོ་སྒེར་ལ་ཡིན་པ་ཡིན་ན་དངངས་སྐྲག་ཅིག་དང་། ཚད་ལྡན་ཅིག་ཡོང་ཨ་ཡོང་བསམ་པའི་གནས་སྟངས་ཅིག་བྱུང་སོང་། ད་ཡིན་པས་ནས་ཁ་སང་ཕྱག་སྦྲེལ་ཚོ་གིས་གསུངས་པ་དེ་ནས་མར་བབས་དུས་ས་ཁྲ་གསར་བཟོ་ལས་ད་ལྟའི་ཆ་ལ་ཡ་ཅིག་ག་རེ་ཟེར་སྔ་མོ་ས་མིང་དཀར་ཆག་ཕྱོགས་སྒྲིག་བོད་ནང་ལོགས་ལ་ས་ཁོངས་དང་ས་མིང་ཆུ་མིང་རི་མིང་བྲག་མིང་འོ་དེ་ཚོའི་སྐོར་ལ་ཡིན་པ་འདྲ་བོ་ཅིག་འདུག་ས་ཁྲ་གསར་བཟོ་ཟེར་དུས་དངངས་སྐྲག་དེ་ག་རེ་ཟེར་ན་ད་ལྟ་ང་ཚོ་བཙན་བྱོལ་གྱི་གནས་བབ་ལ་བསྡད་ཡོད་རེད། གཞུང་དབང་སྟབས་བསྟུན་ཅིག་ལ་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ད་ལྟ་ང་ཚོ་ས་ཁྲ་ཅིག་གསར་བཟོ་བྱས་པ་ཡིན་ན། ང་ཚོ་ལག་འཆང་མི་ཐུབ་པ་གནས་སྟངས་མང་པོ་ཅིག་ཡོད་རེད། དངོས་ཡོད་བདེན་པ་གི་ལག་འཆང་པ་ཡིན་ན། སྐྱབས་བཅོལ་གྱི་གནས་བབ་ཐོག་ནས་རྒྱལ་ཁབ་མང་པོ་ཅིག་ལ་དོ་ཕོག་འགྲོ་གི་ཡོད་པ། དྲང་བདེན་བཤད་ས་ཟེར་ནས་ཡོད་མ་རེད། སྐྱབས་བཅོལ་བསྡད་པའི་གནས་སྐབས་དེ་ལ་རྒྱལ་ཁབ་དེ་གི་ས་ཁྲ་དེ་བཟོས་པ་ཡིན་ན་ང་ཚོ་ཚད་ལྡན་ཅིག་མ་ཡོང་ཡ་དང་། གཏེར་ཁུལ་བྱས་ནས་བཟོ་དགོས་ཡ་ཅིག་ཆགས་བསྡད་ཡོད་དུས་དེ་ཚོ་ལག་པ་མ་འཆང་རོགས་བྱས་ན་བསམ་པ། འོ་དེ་གནས་སྟངས་དེ་གི་ཐོག་ནས་དངངས་སྐྲག་དེ་རེད། དེ་ཡིན་པས་ནས་ཡང་གོང་དུ་ཞུས་པ་ནང་བཞིན་ཅིག་བོད་ནང་ལོགས་ལ་ཡ་ས་མིང་རི་མིང་ཆུ་མིང་བྲག་རི་ལུང་པ་དེ་དེ་ནང་ལོགས་ལ་ཡོད་པ་དེ་དགྲ་བོ་རྒྱ་དམར་གཞུང་གི་མིང་འཇོག་འོག་མ་ཡིན་པ་ང་རང་ཚོ་རང་གི་ཐོག་ནས་སྔ་མོ་ཡོད་པ་དེ་བཟོ་ཐུབ་རོགས་བྱས་པ་དེ་ལ་ཡ་དགའ་བསུ་ཡོད། རྗེས་སུ་ཡི་རང་ཡོད་ཞུ་ཡ་དེ་ཡིན། གནས་སྟངས་གཅིག་དེ་འདི་རེད། ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས་སོ་སོའི་སྒེར་གྱི་འཆར་སྣང་རང་ཡིན། སྐྱོན་འཛུགས་ཀྱི་མེད། སོ་སོའི་ཡའི་ཞོགས་ཀ་རྡ་རམ་ས་ལ་སླེབས་པའི་སྐབས་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་དེ་ང་རང་ཚོའི་གངས་ཅན་སྐྱིད་གཤོངས་ཀྱི་ཆབ་སྲིད་ཀྱི་ལྟེ་གནས་དེ་གི་ས་ཁྲ་ལྟ་བུ་ཅིག་ཡིན་ས་རེད་བསམ་པ་འདྲ་པོ་ཅིག་ཡོད། གང་ཡིན་ཞེ་ན་རྒྱལ་ཁབ་ཅིག་གི་ང་ཚོའི་གི་སྲིད་བྱུས་ཀྱི་གཏིང་ཚད་ཁ་གཏད་བཅག་ས་དེ་དགྲ་བོ་རྒྱ་དམར་གཞུང་ཆགས་བསྡད་ཡོད་རེད་པ། ད་དགྲ་བོ་རྒྱ་དམར་གཞུང་གི་ཆབ་སྲིད་དང་འབྲེལ་བའི་ཐོག་ནས། རྒྱལ་སྤྱི་གི་ཆབ་སྲིད་དང་འབྲེལ་བའི་ཐོག་ནས་སྲིད་བྱུས་ཉམས་ཞིབ་ཁང་གིས་ལོ་ལྔ་ཚན་ལྔ་ཚན་གྱི་རྒྱ་ནག་གི་འགྱུར་འགྲོས་དེ་འདྲ་འགྲོ་གི་རེད་ད། རྒྱ་ནག་གིས་བོད་ཐོག་ལ་སྲིད་བྱུས་དེ་འདྲ་ཅིག་འཛིན་གི་རེད་ད། རྒྱ་ནག་གིས་བོད་སྐད་ཡིག་གི་ཐོག་ལ་རྩ་མེད་དེ་འདྲ་བཟོ་གི་རེད་ད། དེ་འདྲའི་གི་འཆར་འགོད་བྱས་པའི་ལྷན་ཁང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་པས་ཡིན་ན་ཡང་འདི་བ་འདས་པའི་བརྒྱུད་རིམ་ནང་ལོགས་ལ་ཡ། བརྒྱ་ཆ་མང་ཆེ་བ་དེ་ལོ་རྒྱུས་རྩོམ་སྒྲིག་པ་འདྲ་བོ་ཅིག་ལ་ཡ་མཐོང་འདུག་གི་འདུག་མ་འོངས་པ་ལ་ཡང་ང་རང་ཚོ་གི་གཞུང་དེ་གི་ངོས་ལ་ཡ་མི་རབས་གཞོན་པ་མང་པོ་ཅིག་གི་ཆབ་སྲིད་ཀྱི་ཁ་ཕྱོགས་དེ་སྒྲིག་འཛུགས་ལ་བསམ་བློ་བཏང་གི་ཡོད་རེད། ང་ཚོའི་ཆབ་སྲིད་ཀྱི་ཁ་ཕྱོགས་ཟེར་དེ་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་ཐག་གཅོད་བྱེད་ཐུབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ང་རང་ཚོ་གི་གཞུང་གི་ཐག་གཅོད་དེ་འདྲ་ཅིག་བྱེད་པའི་སྐབས་ལ་ཡང་མ་འོངས་པ་ལ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞི་འོག་ལ་ཡང་ང་ཚོ་བསྡད་ན་འགྲིག་གི་འདུག་ཟེར་ཏེ་རྩ་ཁྲིམས་ཅིག་ལ་གཞི་བཅོལ་ཡོད་དུས། རྒྱ་ནག་གཞུང་གིས་བར་སྐབས་གཅིག་ནས་མི་རིགས་ས་གནས་རང་སྐྱོང་ཡོད་ས་དེ་ཚོ་ལ་རྩ་ཁྲིམས་འགྱུར་བ་ག་ཚད་འགྲོ་གི་ཡོད། ང་ཚོས་རྩ་ཁྲིམས་དེ་འོག་བསྡད་ཀྱི་ཡིན་ཟེར་ཡ་དེ་ལ་འགྱུར་བ་ག་ཚད་འགྲོ་ཡོད་རེད། འཛམ་བུ་གླིང་ཆབ་སྲིད་ཀྱི་འགྱུར་བ་ག་འདྲ་འགྲོ་གི་ཡོད་རེད། དེ་འདྲའི་ང་ཚོ་ལ་ཡང་སྔོན་བརྡ་བཏང་མཁན་ཅིག་ཡོད་པ་ཡིན་ན། ཨ་ནི་མི་རབས་གཞོན་པ་ཚོ་ཡིན་པས་ན་རེད། གྲོས་ཚོགས་འཐུས་མི་ཚོ་ཡིན་པས་ན་རེད། འཛིན་སྐྱོང་ཡིན་པས་ན། ང་ཚོས་གཞི་གཅིག་བཞག་པའི་ཐོག་ནས་ལྟ་ས་ཅིག་ཡོད་རེད་བ། ད་ལྟ་བཙན་བྱོལ་ལ་དེ་དཔེ་ཁག་པོ་རེད་དེ་ཤག་སོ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 ་གི་ཆབ་སྲིད་ཀྱི་ལྟ་གྲུབ། སོ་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 གི་ཆབ་སྲིད་ཀྱི་ལངས་ཕྱོགས་བཤད་ནས་འགྲོ་ན་མ་གཏོགས། གཞུང་འདྲ་པོ་གཅིག་གི་གཞི་འཛིན་ནས་ཨ་ནི་དགྲ་བོ་རྒྱ་ནག་གཞུང་ལ་ལྟ་སྟངས་འདི་ཡིན། དགྲ་བོ་རྒྱ་ནག་གཞུང་གི་ལོ་ལྔ་ཚན་ལྔ་ཚན་ལ་འགྱུར་བ་འདི་འགྲོ་གི་ཡོད་རེད། དཔེར་ན་ཞི་ཅིན་ཕིང་འདྲ་བོ་ཡིན་ན་2011ལ་ལངས་པ་རེད་བ། ད་ལྟ་བར་དུ་ཁོང་གི་ཆབ་སྲིད་ནང་ལོགས་ལ་ཡ་བོད་བརྒྱུད་ནང་བསྟན་ལ་ལྟ་སྟངས་ག་འདྲ་འགྲོ་ཡོད་རེད། ཁོང་གིས་བོད་སྐད་ཡིག་གི་ཐོག་ནས་ལྟ་སྟངས་ག་རེ་འགྲོ་ཡོད་རེད། གྲངས་ཉུང་མི་རིགས་ཚོ་ལ་ལྟ་སྟངས་ག་རེ་འགྲོ་ཡོད་རེད། གཞི་འཛིན་ས་ཚོ་ནས་ཡོད་མ་རེད། ད་སོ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 འི་གི་མཁས་པ་ཡིན་མདོག་བྱས་ནས་འགྲེལ་བཤད་རྒྱག་ནས་འགྲོ་ཡ་དེ་རེད་བ། དེ་བྱས་ཏེ་མ་འོངས་པ་ལ་ཡང་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་འདི་རྒྱལ་ཁབ་ཅིག་གི་སྲིད་བྱུས་འཆར་འགོད་དེ་ཉིད་ཀྱི་དངོས་གནས་ཁུངས་གཏུགས་ས་ཡོད་པ། ཉམས་ཞིབ་པ་དེ་ཚོ་ཡང་ཧ་ཅང་གི་ཅིག་གནས་སྟངས་ཆ་ཚང་མཁྱེན་མཁན་ཡོད་དུས། ཁོང་རྣམ་པ་ཚོ་གི་ཉམས་ཞིབ་དེ་ཚད་ལྡན་ཅིག་ཡོད་དུས་ངོས་འཛིན་བྱེད་ས་ཅིག་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡང་སྐད་ཆ་དྲང་པོ་ཞུས་པ་ཡིན་ན་དེ་ཡོད་མ་རེད་ད། དེ་མེད་དུས་དཔེར་ན་ང་རང་ཚོ་གི་དཔེ་མཚོན་ཅིག་བསམ་ན་ད་ལྟ། རྒྱལ་ཁབ་ཕྱི་ནང་གི་ཚོང་པ་ཆེན་པོ་གཅིག་གིས་ཚོང་རྒྱག་ཡ་ལ་འཛམ་བུ་གླིང་གི་ཁྲོམ་ར་ནང་ལོགས་ལ་ཡ་ཚོང་གི་འགྱུར་བ་ག་འདྲ་འགྲོ་གི་འདུག་ཚོང་དེ་གི་ཐོག་ནས་མ་འོངས་པ་ལ་ཁེ་ཕན་ག་འདྲ་བཙལ་དགོས་ཀྱི་འདུག་ཅ་ལག་གསར་གཏོད་ག་འདྲ་བྱེད་དགོས་ཀྱི་འདུག་དེ་ཉམས་ཞིབ་བྱེད་དགོས་ཡོད་རེད་བ། ང་ཚོ་རྒྱལ་ཁབ་ཅིག་གི་འཐབ་རྩོད་བྱེད་ཡ་ལ་ཉམས་ཞིབ་དེ་ངེས་པར་དུ་ངས་བྱེད་དགོས་ཀྱི་རེད་དྲན་གྱི་འདུག་དེ་ད་ལྟ་བར་དུ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ཚོ་ལ་གང་ཡང་ཞུ་ཡ་མེད། དེ་ང་རང་ཚོ་གི་གཞུང་གཅིག་གི་ཐོག་ནས་དབུ་ལ་བཞུགས་མཁན་སྔ་ཕྱི་བར་གསུམ་གྱི་ཐོག་ནས་འཐུས་ཤོར་འགྲོ་ཡོད་རེད། ད་དུས་ཚོད་སྔ་མའི་གི་འཐུས་ཤོར་དེ་ལས་ནི་མ་འོངས་པ་ལ་ཡང་ང་ཚོ་དེ་འདྲའི་གི་གཞི་འཛིན་ས་ཅིག་དང་ལམ་སྟོན་ལྟ་བུ་བྱེད་ས་གི་སྲིད་བྱུས་ཉམས་ཞིབ་ཁང་དེ་མིང་དོན་མཚུངས་པ་ཅིག་ལ་ཡང་ང་ཚོ་གང་ག་གི་འགྱུར་ཐོག་གནང་དགོས་ཀྱི་འདུག་ཟེར་ནས་དེ་ཞུ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་སྐྱོང་དང་འབྲེལ་ནས་ད་བསྔགས་བརྗོད་གཅིག་གཉིས་ཞུ་ཡས་གཅིག་དང་དྲི་བ་གཅིག་མ་གཏོགས་གཞན་ཞུ་མཁན་མེད། ད་ཐོག་མ་དེ་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་གི་ད་སྲིད་བྱུས་དང་འབྲེལ་ནས་ཟེར་ནའི་རེད། ཨ་ནི་ཡང་གཅིག་གི་ཉམས་ཞིབ་དང་འབྲེལ་ནས་ལས་ཀ་བྱེད་མཁན་གཙོ་བོ་གི་སྡེ་ཚན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ། སྐབས་རེ་སྐབས་རེ་རང་ཉིད་དུས་ཚོད་རག་པའི་སྐབས་ལ་ཡ་རྩོམ་དེ་ཚོ་ལྟ་ཡ་གི་གོ་སྐབས་ཡོང་གི་འདུག་ལ། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱ་ཙམ་མ་རེད། དྲ་རྒྱའི་ཕྱི་ལོགས་ལ་དཔེར་ན་ཕྱི་ལོགས་ཀྱི་མཁས་པའི་གི་སྡིངས་ཆ་ཟེར་ནའི་རེད། ཡང་ཁོ་རྩོམ་བྲིས་སའི་གི་སྡིངས་ཆ་དཔེར་ན་ད་ཌི་པི་ལོ་མེ་ཊི་ཟེར་རོ། ད་དེ་ཇི་བཞིན་གྱི་གསར་འགྱུར་དང་འབྲེལ་བའི་ཐོག་ནས་དེ་འདྲའི་ནང་ལོགས་ལ་ཡ་རྩོམ་དེ་ཚོ་ཡང་སེ་ཐོན་བསྡད་ཀྱི་འདུག་ལ། ད་ང་འདྲ་བོ་ཅིག་གིས་དེ་ཚད་དང་ལྡན་པ་རེད་ཤག་ལབ་ན་ང་ཞེ་པོ་མཁས་པ་གང་ཡང་མི་འདུག་བཤད་ཐུབ་ཀྱི་མི་འདུག་དེ་ལས་ཡིན་ནའི་ལས་ཕན་འབྲས་ཀྱི་སྡིངས་ཆ་གཅིག་ནང་ལ་སྟོན་ཡས་ཀྱི་སྡིངས་ཆ་གཅིག་དང་གོ་སྐབས་ཅིག་རག་ཡོང་དུས་ཚད་དང་ལྡན་པ་ཞིག་ཡོད་ཀྱི་རེད་བ་བསམ་གོ། ད་ཡིན་དུས་ཙམ་པ་ལ་ཡ་དེ་ཚོ་དངོས་གནས་ད་ཉམས་ཞིབ་པ་ཡིན་ནའི་རེད། འགན་བཞེས་མཁན་ཡིན་ནའི་རེད། ཁོ་རང་ཚོའི་ཕྱག་ལས་གནང་ཡ་དེ་ལ་ཡ་བསྔགས་བརྗོད་ཚད་མཐོ་པོ་ཅིག་ཞུ་ཡས་གཅིག་དང་། ཨ་ནི་སྐབས་རེ་སྐབས་རེ་ཕྱི་ལོགས་འདྲ་བ་ནས་ཡང་གཅིག་གི་ལས་འགུལ་སྤེལ་མཁན་འདྲ་བོ་དང་བོད་དོན་རྒྱབ་སྐྱོར་བྱེད་མཁན་འདྲ་བོ་དང་ཡང་རྩོམ་དང་འབྲེལ་ནས་ མཁས་དབང་གི་རིགས་འདྲ་བོ་དང་འདྲ་མི་འདྲ་དེ་འདྲས་ཡང་ཅིག་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཡ་ད་དེ་སླེབས་པ་དང་མཉམ་དུ་བོད་མིའི་སྒྲིག་འཛུགས་ཀྱི་གཡས་གཡོན་ལ་སླེབས་པ་དང་མཉམ་དུ་ཕ་གི་ནང་སླེབས་བྱས་ཡང་ཅིག་སྐད་ཆ་བཤད་རེས་བྱེད་ཡ་དང་གླེང་མོལ་བྱེད་དེ་འདྲ་ཡོང་གི་ཡོད་ས་རེད། མཐོང་བསྡད་དེ་འདྲ་འདུག་དེ་འདྲ་བྱེད་པའི་སྐབས་ལ་ཡ་རེ་ཟུང་རེ་ཟུང་ད་ངོ་མ་ཤེས་པ་རྐྱང་རྐྱང་མ་གཏོགས་ཅིག་མང་ཆེ་ད་ངོ་ཤེས་མཁན་ཁ་ཤས་ཀྱི་ནང་ན་དེ་འདྲ་བྱས་ནས་ཕན་ཐོགས་ཀྱི་ཡོད་པ་ད། ཨ་ནི་ཡང་གཅིག་གི་ཨམ་ཅོག་ནང་ལོགས་ལ་གནས་ཚུལ་སླེབས་པ་ཙམ་མ་རེད། སེམས་འགུལ་ཐེབས་ཐུབ་ཡས་ཀྱི་སྐད་ཆ་དེ་འདྲ་བཤད་མཁན་དེ་འདྲ་གི་ལས་བྱེད་དེ་འདྲ་ཡོད་ས་རེད། ད་གོ་ཐ་བར་གསུམ་ནས་དེ་གའི་ཚང་མས་ཀྱི་ཏན་ཏན་ཕྱོགས་ཡོངས་ནས་ཕན་ཐོགས་ཀྱི་ཡོད་པ་ཅིག་དང་གོ་ཆོད་ཀྱི་ཡོད་པ་ཅིག་ངོས་འཛིན་པའི་ཐོག་ནས་ཨ་ནི་ད་གོ་ལས་ཚང་མ་ལ་ཡ་འབྲེལ་ཡོད་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་དྲི་བ་དང་འབྲེལ་ནས་ཞུ་ཡས་ལ། ད་ལྟ་གཅིག་ད་གིན་ལས་བྱེད་ག་ཚད་ཡོད་མེད་ཅིག་བཞི་དང་བདུན་བྱས་པ་ཅིག་གསུངས་གནང་སོང་། དེ་དང་འབྲེལ་ནས་ལས་བྱེད་ཡང་བསྐོ་བཞག་བྱེད་དགོས་ཡ་དེ་འདྲས་གཟིགས་ཀྱི་ཡོད་ན་མེད་ན། བཞི་དང་བདུན་ཟེར་དུས་སྔོན་མ་རྩིས་བྱས་ན་ཉུང་ངུ་འདྲ་མེད་འགྲོ་བསམ་པ་ཅིག་ད་ངའི་དོགས་པ་རྣམ་རྟོག་རེད། ད་ག་འདྲ་ཟེར་ན་ལོ་བཞི་དང་ཕྱེད་ཀ་ཟེར་ན་ང་ཡང་མ་ཐ་དད་རེད་བ། འདི་གི་གཅིག་དེ་རེད། གཉིས་པ་དེ་ལ་ད་དེ་ནི་མ་ད་ལྟ་རྩིས་འགོ་ནང་ལོགས་ལ་ཡ་ལས་དོན་མང་པོ་ཞེ་པོ་ཅིག་གསར་པ་སླེབས་ཤག་འདི་གའི་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡ་མ་གཏོགས་གཞན་དག་གང་ཡང་མེད། ད་དྲི་བ་གཅིག་དེ་མི་སྒེར་ཤོག་གྲངས་85་དེ་གི་15་ནང་ལ་བོད་ཀྱི་སྲིད་བྱུས་གླེང་མོལ་ཟེར་ཞིག་འདུག་ཨ་ནི་དེ་ས་ཆ་ག་པར་ཚོགས་ཡ་རེད་པས། ག་དུས་ཚོགས་གནང་ཡ་གི་འཆར་གཞི་རབ་ཞིག་ཡོད་པ་ཡིན་ན་ཟེར་དེ་གཅིག་བཀའ་འདྲི་ཞུ་ཡ་དང་། ཨ་ནི་མཐའ་མ་དེ་ལ་ཡ་ད་བསམ་ཚུལ་འདྲ་བོ་ཅིག་ཞུ་ཡ་ལ་ཡ་རྩ་བའི་སྲིད་བྱུས་ཉམས་ཞིབ་ཁང་གིས་ས་གནས་ག་ས་ག་ལ་སྙོབ་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་འདུག་ཞུ་གི་ཡོད་པ་དེ་ང་ཚོས་ཚོར་གྱི་འདུག་ལ་མཐོང་ཡང་མཐོང་གི་འདུག་གཅིག་དེ་ཁ་སང་ཉི་མ་ལོ་གཅིག་གོང་ལ་ཡ་ང་ཚོ་སྤྱི་འཐུས་བཞི་རེ་ཅིག་ཕ་གིར་ཕྱིན་པའི་སྐབས་ལ་ཕ་གིར་ལ་ནིའུ་ཛི་ལན་ལ་དེ་འདྲས་ཅིག་འདུག་ཨབ་སི་ཟེར་ཞིག་འདུག་བ་འདི་ཚོགས་ཆོག Asia Pacific Security Innovation Forum ཟེར་ཞིག་འདུག་ད་དེའི་ནང་ལོགས་ལ་ང་ཚོ་བོད་པ་གིས་མཉམ་ཞུགས་བྱས་པ་དེ་འདི་སྐབས་ལ་ཐེངས་མ་དང་པོ་རེད་ཤག་ད་འདི་སྐབས་ལ་ང་ཚོ་སྤྱི་འཐུས་ཀྱི་ངོ་བོ་ཐོག་ནས་ཕྱིན་པ་རེད། ཕ་གིར་མཉམ་ཞུགས་བྱས་པའི་སྐབས་ལ་ལྟ་ཡོང་དུས་ད་དེ་སྤྱི་འཐུས་ང་ཚོ་འདྲ་བོ་ཞིག་འགྲོ་ཡ་འདི་གལ་ཆེ་མི་འདུག་ག་རེ་ཟེར་ན་ང་ཚོ་ལ་གཏིང་གི་ག་རེ་དམིགས་བསལ་གྱི་མཁས་དབང་ཁྱད་ཆོས་ཀྱི་ལས་ཀ་དེ་ཡོད་མ་རེད་བ། ད་ཁོ་བོད་པའི་གི་སྒྲིག་འཛུགས་འདྲ་ཅིག་འགྲེལ་བཤད་འདྲ་ཞིག་བརྒྱབ་ཡང་དེ་འདྲ་འདྲ་ཞིག་བྱེད་ན་མ་གཏོགས་དེ་སྲིད་བྱུས་ཉམས་ཞིབ་ཁང་གི་མི་དེ་འདྲ་འགྲོ་ན་རྦད་དེ་ཡག་ས་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་ཚོ་སྒང་ལ་ཡ་ད་ལྟ་ཉི་མ་མིང་དེ་སྟོན་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་ཚོ་གི་ཚོགས་འདུ་ཁག་གཉིས་ཤིག་ཚོགས་འདུག་སམ་མིཊ་ཟེར་ཅིག་དང་བ་འདི་ཚོགས་ཆོག་ཨ་ནི་དེའི་ནང་ན་International Parliamentary Assembly ཟེར། ཡང་ན་སོ་སོ་ཕ་གིར་ཕྱིན་ནས་ཕ་ནས་ཚུར་ཞིབ་བཤད་ཡས་འདུག་ཡང་ན་ཕ་གིར་ཁོང་ཚོ་ག་གེ་མ་ཕྱིན་དགོས་ང་ཚོས་ཕར་བཤད་ཡས་འདུག་ད་སྡིངས་ཆ་འབྱོར་བ། ག་རེ་ཟེར་ན་ཕ་གིའི་ནང་ལོགས་ལ་དམག་སྤྱི་ཟུར་པ། European Union གི་དམག་སྤྱི་ཟུར་པ། ང་ཐེངས་མ་གཉིས་ཕྱིན་པ། གཅིག་ང་ཚོ་མཉམ་དུ་ཕྱིན་པ་རེད། གཅིག་ང་རང་ཁ་སང་གཅིག་ཕྱིན་པ། དམག་སྤྱི་ཟུར་པ། གྲོས་ཚོགས་འཐུས་མི་ཟུར་པ། ཨ་ནི་དམག་ཇུས་སྒང་ལ་མཁས་པ་ཡིན་དུས་ངས་དེ་འདྲའི་རྐྱང་རྐྱང་བྱེད་ལེགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་དེ་ལ་ཡང་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ཐོག་ནས་འབྲེལ་བ་ཅིག་མཐུད་ཐུབ་པ་ཡིན་ན་ཏན་ཏན་ང་ཚོ་མ་འོངས་པ་འདི་ལོ་རྟག་པར་ཚོགས་བསྡད་དུས་ཙམ་པ་དགེ་མཚན་ཆེན་པོ་འབྱུང་གི་རེད་བསམ་གྱི་འདུག་ད་འདི་ནིའུ་ཛི་ལན་རྒྱལ་ཁབ་འདྲ་བོ་ཡིན་སོང་ན་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ནུས་པ་ཞེ་པོ་བཏོན་ཐུབ་ཡ་ཁག་པོ་ཡོད་རེད། ཕ་གི་ན་ད་ཡང་དེ་འདྲའི་གི་ལམ་ཁ་ཅིག་གི་ཐོག་ནས་བཏོན་ཐུབ་པ་ཡིན་ན་ཏན་ཏན་དགེ་མཚན་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་འདྲ་བོ་ཅིག་དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་འགོ་ལས་ཡོངས་ནས་ད་ལྟ་དམིགས་བསལ་གྱི་ཁྱད་ལས་པ་དང་རྩོམ་པ་པོ་ཉམས་ཞིབ་པ་ཚང་མ་གི་གཏམ་བཤད་དང་ཨ་ནི་དེ་ཚོ་རྩོམ་དང་དེ་ཚོ་ཡག་པོ་གནང་གི་འདུག་ཟེར་ཏེ་ཐུགས་རྗེ་གནང་ཞེས་གསུངས་གནང་སོང་། དེ་ལ་ཡང་ཐུགས་རྗེ་གནང་ཞེས་ཕར་ཞུ་ཡ་ཡིན། ད་དེ་ནས་བོད་ཀྱི་མངའ་ཁོངས་ས་ཁྲ་གསར་བཟོ་དང་འབྲེལ་བའི་ཐོག་ནས་ད་བཀུར་འོས་སྤྱི་འཐུས་མཆོག་གིས་ད་སྡོམ་བརྒྱབ་པ་ཡིན་ན། ད་འདི་གཟབ་གཟབ་དགོས་ཡ་དང་ཚད་ལྡན་དགོས་ཡ། ད་ལྟ་ཁོང་གི་ཚོར་སྣང་ལ་ས་ཆ་ཁ་ཤས་ཅིག་སྔོན་མ་རྒྱ་ནག་གི་མིང་བསྒྱུར་བ་དེ་ཚོ་ང་ཚོ་གི་བེད་སྤྱོད་བཏང་བསྡད་པ། མར་རྒྱ་ནག་གི་བེད་སྤྱོད་བཏང་བསྡད་པ་མིང་དེ་ཚོ་ང་ཚོ་བསྒྱུར་ནས་བེད་སྤྱོད་བཏང་ཅིག་བཏང་གི་ཡོད་པ་གི་དེ་འདྲའི་ཚོར་སྣང་བྱུང་དུས་ཨ་ནི་དེ་ལ་ཡ་ང་ཚོ་གི་གཟབ་གཟབ་དགོས་ཡ་དེ་གལ་ཆེན་པོ་འདུག་ཚད་ལྡན་དང་ལབ་གླེང་མ་ཡོང་བ་དེ་འདྲས་དགོས་ཡ་གལ་ཆེན་པོ་འདུག་གསུངས་གནང་སོང་། ཨ་ནི་དེ་ང་ཚོ་འབད་བརྩོན་ཞུ་གི་ཡིན་ཞེས་ནས་དེ་ཞུ་ཡ་ཡིན། དེ་ནས་ད་ལྟ་རྩིས་འགོ་ད་ལྟ་12་དང་འབྲེལ་བའི་ཐོག་ནས་རེད་བ། རྩིས་འགོ་12་དང་འབྲེལ་བའི་ཆེད་བཞུགས་བོད་རིགས་མཁས་པ་དང་ཉམས་ཞིབ་པ་ཁག་ཅིག་ལ་རྩོམ་ཡིག་བོགས་མ་གཏོང་རྒྱུ་ལས་གཞི་བྱས་ནས་ཞུ་ཡས་འདི་ད་སྤྱིར་བཏང་འདི་ཆགས་བསྡད་ཡོད་རེད། བོད་ཀྱི་ཉེ་རབས་རྩིས་འགོ་འོ་འདི་བོད་ཀྱི་ཉེ་རབས་ཆབ་སྲིད་ལོ་རྒྱུས་ནང་གི་སྟོང་ཆ་ཁ་སྐོང་དང་བོད་རྒྱལ་ཁབ་དེ་བཞིན་རྒྱ་ནག་གི་དབང་བསྒྱུར་མ་བྱུང་སྔོན་དུ་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཡིན་པ་གསལ་སྟོན་ཞུ་རྒྱུ། བོད་རིགས་སམ་བོད་རིགས་མ་ཡིན་པའི་བོད་དོན་མཁས་པ་གསུམ་ལ་བོད་ཀྱི་རྩ་དོན་དང་འབྲེལ་བའི་བརྗོད་གཞི་གང་རུང་ཐོག་དབྱིན་བོད་གང་རུང་ནང་ཉེ་རབས་བོད་ཀྱི་ཆབ་སྲིད་ལོ་རྒྱུས་ཀྱི་བརྗོད་གཞི་ཁག་གི་ཐོག་རྩིས་ལོ་ནང་ཡོངས་སུ་འགྲུབ་དགོས་པའི་ཉམས་ཞིབ་ལས་གཞི་བོགས་མ་གཏོང་རྒྱུ་དང་། དཔྱད་རྩོམ་ཕྱོགས་སྒྲིག་གི་ཕྱག་དེབ་འདོན་སྤེལ་དང་དེ་འབྲེལ་བགྲོ་གླེང་འཚོགས་རྒྱུ། བོད་དོན་མཁས་པ་གསུམ་ལ་བོད་ཀྱི་རྩ་དོན་དང་འབྲེལ་བའི་ཉེ་རབས་བོད་ཀྱི་ཆབ་སྲིད་ལོ་རྒྱུས་ཀྱི་བརྗོད་གཞིའི་ཐོག་དཔྱད་རྩོམ་ཕྱོགས་སྒྲིག་གི་ལས་གཞི་བོགས་མ་གཏོང་རྒྱུ། འདི་གི་ཆེད་དུ་རྩོམ་པ་པོ་མཚན་བསྟོད་དང་དེབ་པར་སྐྲུན་དང་ཞུ་དག་ཇུས་འགོད། དེབ་དང་འབྲེལ་བའི་བགྲོ་གླེང་གོ་སྒྲིག་བཅས་ཀྱི་འགྲོ་གྲོན། ད་ད་ལྟ་འགྲོ་ས་དེ་འདི་ཆགས་བསྡད་ཡོད་རེད། ད་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ། ད་དེ་ཚོ་གལ་སྲིད་བཏང་མ་དགོས་པ་ཡིན་ན་ཨ་ནི་འབད་བརྩོན་བྱས་ན་ཡག་པོ་འདུག་ཞེས་ནས་གསུངས་གནང་སོང་། ད་ང་ཚོ་གི་ད་ལྟ་འདི་སྔོན་གྱི་དྲི་བ་ཕེབས་པ་འདི་ལ་ང་ཚོ་གི་ལན་ཞུས་པ་གཞིར་བཟུང་གིས་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལ་འཛིན་སྐྱོང་གི་ལས་བྱེད་བཞི་དང་ཉམས་ཞིབ་པ་ད་ལྟ་བདུན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་ཚོ་ད་ལྟ་ཕྱག་ལས་ད་སོ་སོ་གི་ད་འདི་རེད། ཉམས་ཞིབ་པ་ཆ་ཚང་ལ་སོ་སོ་གི་བརྗོད་གཞི་སོ་སོ་གི་ཁེ་ཕན་གྱི་ད་སོ་སོ་གི་ད་འདི་སློབ་སྦྱོང་བྱས་པ་དང་དེ་ཚོ་གི་ཐོག་ནས་ཡང་བརྗོད་གཞི་བྱེ་བྲག་པ་སྒང་ལ་ཁོ་རང་ཚོ་ཉམས་ཞིབ་ཅིག་གནང་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་ཉམས་ཞིབ་གནང་ཡ་དང་དེ་དང་དེ་འབྲེལ་བའི་གི་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་དུས་མཚམས་མཚམས་ང་ཚོ་དེ་འདྲའི་བརྗོད་གཞི་གསར་པ་འདྲ་བོ་དང་ཡང་དེ་འདྲའི་ཁ་ཤས་ཅིག་ལ་མ་འདང་བ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་འདི་གི་ཆེད་དུ་ང་ཚོ་ད་འདི་ཞུ་དགོས་རེད་བ། ཁ་སང་ང་ཚོ་ཕྱི་དྲིལ་ལ་10000་ད་ལྟ་ཨའུ་ཊི་སོར་སི་བྱས་པ་ནང་བཞིན་གྱི་འདི་ང་ཚོ་འདི་གི་ཚུལ་དུ་TBI་གི་ཆེད་དུ་ཅིག་དེ་འདྲས་བཞག་པ་ཅིག་ཆགས་བསྡད་ཡོད། ཨ་ནི་ད་འདི་ལས་བྱེད་མང་རུ་མ་འགྲོ་བར་དུ་ཡང་དེ་འདྲས་འདྲ་བོ་ཅིག་གི་ལམ་ཁ་འཚོལ་ན་མ་གཏོགས། ཨ་ནི་ང་ཚོ་ལས་ཀ་ཡང་ཕྱོགས་ཡོངས་ནས་ཚད་ལྡན་འདྲ་བོ་ཅིག་དང་ཨ་ནི་ཆ་ཚང་བ་ཅིག་ཡོང་གི་མི་འདུག་ཞེས་ནས་ད་བཀུར་འོས་སྤྱི་འཐུས་མཆོག་ལ་ཡང་སྙན་སེང་ཞུ་ཡ་དེ་འདི་ཆགས་བསྡད་ཡོད། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་སྤྱི་ཡོངས་ཀྱི་ལས་གཞི་རེད། དེ་ནང་བཞིན་དམིགས་བསལ་གྱི་བོད་བརྒྱུད་ནང་བསྟན་གྱི་ཐོག་ལ་དེབ་ཡག་པོ་སྤེལ་བ་དེ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་དེབ་དེ་པར་སྐྲུན་བྱས་པ་དེ་ལ་ཐུགས་རྗེ་གནང་ཞེས་ནས་གསུངས་གནང་སོང་། དེ་ལ་ཡང་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡོད། ད་ད་ལྟ་མངའ་ཁོངས་ས་བཀྲ་བོད་ཀྱི་མངའ་ཁོངས་ས་བཀྲ་གསར་བཟོ་འདི་གི་ཐོག་ལ་ད་ཐོག་མ་དེ་ཞིག་ཐུགས་འཚབ་ཡོད་པ་དང་། ད་དེ་ནས་ཨ་ནི་གསར་བཟོ་དེ་མིན་པ་དང་ཨ་ནི་བོད་ནང་གི་ཆུ་མིང་དང་རི་མིང་དང་བྲག་རི་དང་དེ་ཚོ་ཁ་ཅིག་ང་ཚོ་གི་འདི་སྒང་ལ་ཡང་ཕྱག་ལས་གནང་གི་ཡོད་པ་སོང་ཙང་ཨ་ནི་དེ་ལ་དགའ་བསུ་དང་རྗེས་སུ་ཡི་རང་གནང་པ་འདི་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ད་བཀུར་འོས་སྤྱི་འཐུས་མཆོག་གི་དགོངས་འཆར་ཕེབས་ཡ་འདི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་ཆབ་སྲིད་ཀྱི་བསྟི་གནས་ཅིག་ཡིན་དུས། ད་ད་ལྟ་ང་ཚོ་གི་ད་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྱུར་ལྡོག་རེད། དེ་ནང་བཞིན་རྒྱ་ནག་གི་ཆབ་སྲིད་ཀྱི་ཁ་ཕྱོགས་ག་བ་ལ་འགྲོ་གི་ཡོད་མེད་དེ་ཚོ་གི་ཐོག་ལ་ལོ་ལྔ་ཅན་གྱི་ང་ཚོ་གི་དེ་འདྲའི་སྲིད་བྱུས་ཞུ་དགོས་རེད་པས། འཆར་སྣང་ཞུ་དགོས་རེད་པས། ད་དེ་འདྲའི་འདྲ་བོ་ཅིག་སྒང་ལ་ཉམས་ཞིབ་བྱས་པའི་ཐོག་ནས་སྲིད་བྱུས་དང་དེ་འདྲའི་ལངས་ཕྱོགས་དེ་འདྲའི་དཔྱད་རྩོམ་དང་ཉམས་ཞིབ་གནང་ཐུབ་པ་ཡིན་ན་དེ་ཡག་པོ་འདུག་ད་དེ་དེ་འདྲའི་ག་རེ། ད་ལྟ་དེ་འདྲས་ཀྱི་གསུངས་གནང་ཟེར་བ། ད་འདི་ད་ལྟ་བར་གནང་མེད་པ་འདི་འཐུས་ཤོར་ཡིན་པ་འདྲ་བོ་ཅིག་གསུངས་གནང་སོང་། ད་བཀུར་འོས་སྤྱི་འཐུས་མཆོག་ནས་སྙན་སེང་ཞུ་ཡས་ལ། ད་ད་ལྟ་ང་རང་ཚོ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་མཁས་དབང་ཉམས་ཞིབ་པ་རྣམ་པ། སྔོན་མ་དེ་ལ་ཡ་བཀའ་ཤག་སྐབས་16་ཐེངས་དང་པོ་ཕེབས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་གལ་ཆེན་དོན་ཆེན་བརྩིས་ནས་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཕེབས་ནས་ལས་བྱེད་རེ་རེ་ལ་ད་ལྟ་ང་རང་ཚོ་གི་ད་ལས་བྱེད་རེ་རེ་ད་བཀོད་སྒྲིག་བྱས་ཏེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གྱི་ངོས་ནས་དེ་སྐབས་ལ་བཀོད་སྒྲིག་གནང་གི་ཡོད་རེད། ལས་འགན་བཀོད་སྒྲིག་ཡིན་ན་བརྗོད་གཞི་རེ་རེ་སྒང་ལ་ཨ་ནི་དཔེར་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གསུངས་གནང་སོང་བ། སྐད་ཡིག་ཐོག་ལ་ཤེས་ཡོན་ཐོག་ལ་དེ་ཚོ་ཚང་མ་གི་ཐོག་ལ་སྐད་ཡིག་རེད། ཤེས་ཡོན་རེད། ཆོས་དད་རང་མོས་རེད། ཁོར་ཡུག་རེད། ད་དེ་ནང་བཞིན་རྒྱ་ནག་གི་འགོ་ཁྲིད་རྣམ་པའི་གི་ཅིག་ད་ད་ལྟ་གི་ག་ལབ་དགོས་རེད། ལས་འགན་རེད། དེ་ནང་བཞིན་གནས་བབ་དང་དེ་ཚང་མ་གི་ཐོག་ལ་བརྗོད་གཞི་མང་པོ་ཅིག་ཨ་ནི་བཀོད་མངགས་གནང་ནས་ད་ལྟ་ཉམས་ཞིབ་པ་རེ་རེ་ལ་བརྗོད་གཞི་རེ་རེ་གི་ཐོག་ལ་ཉམས་ཞིབ་པ་ཚང་མ་གིས་འདི་སྒང་ལ་ཉམས་ཞིབ་གནང་དང་གནང་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་འདི་དང་ཡང་ག་རེ་འདི་རེད་བ། TBI ཁོ་རང་ལ་རྒྱུན་ལྡན་གྱི་ཨ་ནི་ཉམས་ཞིབ་གནང་ཡ་དང་ཨ་ནི་ཡང་ཚོགས་འདུ་མང་པོ་ཚོགས་ཡ་དང་གྲོས་བསྡུར་མང་པོ་གནང་ཡ་དེ་ཚོ་གནང་དང་གནང་བཞིན་པ་རེད། ཨ་ནི་དེ་ཚོ་ཉམས་ཞིབ་གནང་པ་འདི་དུས་ཚོད་གཅིག་ལ་ཨ་ནི་དུས་ནས་དུས་སུ་ད་བསམ་བློ་འདི་བསམ་བློ་དང་འཆར་གཞི་འདི་ག་རེ་ད་ང་རང་ཚོ་བཀའ་ཤག་རེད། འདི་ནང་བཞིན་གྱི་བཀའ་ཤག་ལ་དུས་ནས་དུས་སུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཉམས་ཞིབ་གནང་པ་འདི་ཚོ་ཨ་ནི་ད་ང་ཚོ་ལ་འདི་ཞུ་རོགས། དཔལ་ལྡན་ཚོགས་གཙོ་མཆོག་པི་རེ་ཛེན་ཊེ་ཤན་དེ་འདྲས་བྱས་པའི་ཐོག་ནས་ཨ་ནི་ང་ཚོ་ཡིན་ན་ཡང་ད་གནད་དོན་ ད་ལྟ་ཛ་དྲག་དེ་ཚོ་ག་རེ་ག་རེ་ཆགས་ཀྱི་འདུག་མ་འོངས་ཡོང་འཆར་དེ་ཚོ་ག་འདྲ་ག་འདྲ་འདུག་དེ་ཚོ་མཁྱེན་རྟོགས་ད་ལྟ་བཀའ་ཤག་གི་མཁྱེན་རྟོགས་ཡོང་ཡ་ཆེད་དུ་དེ་འདྲའི་གི་བང་ཅིག་བསྒྲིགས་པ་རེད། ད་འདི་རྗེས་ནས་བཀའ་ཤག་ཏིས་ཅིག་ད་འདི་སྐབས་ལ་བྲེལ་བ་ཞེ་པོ་ཅིག་ཆགས་བསྡད་འདུག་ང་ཚོ་བཀའ་ཤག་ནང་ལ་མི་ཉུང་ཉུང་བྱས། དེ་འདྲའི་སྤྱི་བཏང་ནས་སྤྱི་ཡོངས་ཀྱི་ལས་དོན་མང་པོ་བྱས། ཨ་ནི་ད་ལྟ་བཀའ་ཤག་ནང་ལ་མི་ཉུང་ཉུང་ཡོད་དུས་ང་ཚོ་ད་ལྟ་གཟའ་ཟླ་བ་གི་འདི་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་མན་ཌེ་མི་ཊིང་ལབ་ནས་མན་ཌེ་མི་ཊིང་དེ་ལ་ད་ལྟ་དྲུང་ཆེ་རྣམ་པ་ཆབ་སྲིད་ཀྱི་ལྷན་ཁང་ད་ད་ལྟ་གཉིས་ཆགས་བསྡད་ཡོད་རེད་བ། ཆབ་སྲིད་ཀྱི་ད་ང་ཚོ་ལྷན་ཁང་ཞུ་ལས་ཁུངས་ཞུ་གཉིས་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ལ་བདེ་སྲུང་དྲུང་ཆེ། ཕྱི་དྲིལ་དྲུང་ཆེ་དྲུང་འཕར་དེ་ནང་བཞིན་གྱི་ཁྱབ་དྲུང་། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཚང་མ་གཟའ་ཟླ་བ་ཆ་ཆེན་འཛོམས་ནས། ཨ་ནི་གཅིག་གི་ད་ལྟ་གི་ད་བོད་ནང་གི་གནས་སྟངས་རེད། རྒྱ་ནག་གི་ནང་ལ་འགྱུར་བ་ཆེན་པོ་ག་རེ་འགྲོ་གི་ཡོད་མེད་ད་འདི་ཚང་མ་གི་ཐོག་ལ་ཉམས་ཞིབ་དང་འདི་ཚང་མ་དུས་ནས་དུས་སུ་ད་གཟའ་ཟླ་བ་འདི་ཆ་ཆེན་ཁོ་རང་ཚོ་འཛོམས་ནས་ཨ་ནི་ཚོགས་བསྡད་པ་དང་གྲོས་བསྡུར་གནང་བསྡད་པ། ཨ་ནི་ཅིག་དཔྱད་ཞིབ་བྱས་བསྡད་པ། འདི་ནང་ནས་ཛ་དྲག་དང་འདི་ནང་ནས་གལ་ཆེན་པོ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཅིག་ད་ལྟ་བཀའ་ཤག་ལ་སྙན་སེང་ཞུ་ཡས་དང་འདི་ནང་བཞིན་ཐབས་ཇུས་ཚོགས་ཆུང་ལ་ད་དེ་འདྲས་ཞུ་དགོས་ཡས་ཀྱི་གནད་དོན་ཡོད་པ་ཡིན་ན་དེ་འདྲས་ཅིག་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དམིགས་སུ་བཀར་ནས་ལོ་ལྔ་ཅན་གྱི་དེ་འདྲས་འདི་དགོས་ཡས་དེ་སྤྱི་བཏང་དངོས་གནས་བྱས་ན་ང་ཚོ་གཞུང་ག་འདྲས་ཅིག་ཡིན་ན་རེད། འཛིན་སྐྱོང་ག་འདྲས་ཅིག་ཡིན་ན་རེད། དེ་འདྲས་ཅིག་ཡོད་པ་ཡིན་ན་ང་ཚོ་གི་སྒྲོམ་གཞི་ཅིག་ཆགས་འགྲོ་གི་རེད་བ། ད་དེ་ཚོ་སྒང་ལ་ང་ཚོ་མ་འོངས་པ་འབད་བརྩོན་བྱེད་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་གི་ཐོག་ནས་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ད་ལྟ་ཁོང་རྣམ་པས་ཀྱི་རྩོམ་སྒྲིག་དང་དེ་ཚོ་སྡིངས་ཆ་དམིགས་བསལ་གྱི་ད་སྙན་གྲགས་ཅན་དེ་འདྲའི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་ཡིན། འདི་ཌི་པི་ལོ་མེ་ཊི་གསུངས་གནང་རེད། འདི་ཡིན་དུས་ང་ཚོ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་ཁོང་རྣམ་པ་ཚོ་མཁས་དབང་ཉམས་ཞིབ་པ་རྣམ་པ་ཚོ་དཔྱད་རྩོམ་གནང་པ་འདི་ད་ང་རང་ཚོ་གི་ད་ལྟ་དེ་འདྲའི་དེབ་ཀྱི་ངོ་བོ་ཐོག་ནས་པར་སྐྲུན་བྱེད་ཡ་དང་དེ་ཚོ་ང་ཚོ་ཅིག་བྱས་དང་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཉེ་བའི་ཆ་ནས་ཉེ་བའི་ལོ་ཁ་ཤས་ཅིག་ནས་ཐབས་ཤེས་འདི་ད་ལྟ་སྙན་གྲགས་ཅན་གྱི་ད་ང་ཚོ་འདི་ཞུ་དགོས་རེད་བ། སྙན་གྲགས་ཅན་གྱི་ད་དཔེར་ན་འདི་ཚོགས་གཙོ་མཆོག་ཚགས་པར་ཡིན་ན་རེད། ཇར་ནལ་ཡིན་ན་རེད། དེ་ཚོ་ལ་ཡང་མང་པོ་ཅིག་ཐོན་པ་དེ་འདྲ་ཆགས་བསྡད་ཡོད། ད་ང་ད་ལྟ་ལམ་སང་ཅིག་གྲངས་ཀ་དེ་འདྲ་ཞུ་ཐུབ་མི་འདུག་ཡིན་པ་ཡིན་ན་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཅིག་གསུངས་པ་སོང་ཙང་ངས་ལམ་སང་དེ་དྲན་སོང་། དེ་མང་པོ་ཅིག་ཡོད། དེ་འདྲ་ཡིན་དུས་སྒང་ལ་འདི་ད་ལྟ་ང་རང་ཚོ་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་ང་རང་ཚོ་ལས་བྱེད་ཚོ་གི་ལས་བྱེད་ཉུང་ཉུང་རེད་དེ། སོ་སོ་གི་ད་འཇོན་ཐང་དང་སོ་སོ་གི་ཅིག་ལས་འགན་སྒྲུབ་པའི་ཐོག་ནས་ཨ་ནི་ཅིག་ཕྱག་ལས་ཡག་པོ་ཅིག་གནང་པ་ལ་ང་རང་ངོས་ནས་ངོས་འཛིན་དེ་ག་རང་ཞུ་གི་ཡོད་ཞེས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་མཁས་དབང་དེ་འདྲས་ཞུས་པ་དང་དེ་འདྲས་ཀྱི་ཐོག་ནས་སེམས་འགུལ་ཐེབས་པ་དེ་འདྲས་ཅིག་གསུངས་གནང་སོང་། དེ་ནང་བཞིན་ད་ལས་བྱེད་བསྐོ་གཞག་དེ་འདྲ་བྱེད་ཀྱི་ཅིག་དགོས་པ་གཟིགས་དགོས་པ་མཐོང་གི་ཡོད་ན་མེད་ན་གསུངས་སོང་། ད་འདི་བརྒྱ་ཆ་100་ང་ཚོ་དགོས་ཀྱི་འདུག་ལས་བྱེད་མང་དགོས་ཀྱི་ཡོད་རེད། ལས་དོན་ཚགས་ཚུད་པ་དང་ལས་ཀ་མང་པོ་ཅིག་སྒྲུབ་ཐུབ་ཡ་དང་ཚད་ལྡན་ཡོང་ཡ་ལ་ལས་བྱེད་མང་པོ་དགོས་ཡ་དེ་གལ་ཆེན་པོ་འདུག་ཡང་ལས་བྱེད་དེ་འོས་བབ་ཡོད་པ་དང་ཚད་ལྡན་ད་ཅིག་གི་ད་ཉམས་ཞིབ་གནང་ཐུབ་མཁན། ཨ་ནི་དེ་ནང་བཞིན་ཅིག་དེ་འདྲས་ཡང་ཅིག་ག་ལབ་རེད་ཡོད་པ་དེ་འདྲས་ང་ཚོ་དགོས་ཡ་གི་ཅིག་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། ད་འདི་ཚང་མ་ད་ལྟ་ང་ཚོ་ཅིག་དེ་དཀའ་ངལ་ག་རེ་འདུག་ཞེས་ནས་ཞུས་པ་ཡིན་ན། ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རེད། དེ་ནང་བཞིན་གྱི་ད་སྡེ་ཚན་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་འདི་རེད་བ། དཔལ་ལྡན་ཚོགས་གཙོ་མཆོག་སི་པེ་ཤ་ལའི་ཛི་ཌི་གི་ག་ལབ་རེད། ད་ལས་ཀ་ངོ་བོ་དེ་དེ་འདྲས་ཡིན་དུས་སྤྱི་ཡོངས་ཀྱི་ང་ཚོ་གི་ཡིག་ཚད་བཏང་ནས་ལས་བྱེད་ཅིག་ཚུད་ནས་དེ་ལ་ཡང་བྱེད་ཐུབ་ཡ་ཅིག་མི་འདུག་དེ་ཡིན་དུས་ཡང་དེ་འདྲའི་ལས་བྱེད་དེ་འཚོལ་ག་འགྲོ་དུས་དཔེ་ཁག་པོ་ཞེ་པོ་ཅིག་ད་མང་པོ་ཅིག་ཉམས་ཞིབ་པ་ད་ལྟ་མཁས་དབང་དེ་འདྲ་ཡོད་པ་དེ་འདྲས་ཁ་ཤས་ད་རྒྱ་གར་གྱི་ད་ཅིག་ང་ཚོ་ཐིང་ཊེང་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་ནང་ལ་ཕྱག་ལས་གནང་བསྡད་ཀྱི་ཡོད་པ་དང་དེ་འདྲས་ཡང་ཅིག་ཅིག་ཚོགས་པ་ཡག་པོ་དེ་འདྲའི་ནང་ཕྱག་ལས་གནང་བསྡད་ཀྱི་ཡོད་པ་དེ་འདྲ་འདུག་ཁོང་ཚོ་ནི་ཚུར་ད་ང་ཚོ་གི་འཐེན་པ་ཡིན་ན་ཡང་ཕངས་པོ་འདྲ་ཞིག་འདུག་ཕ་གི་ལ་དྲང་པོ་ཞུས་ན་ཕན་འབྲས་ལ་ཚུད་ཡས་ལ་ཁག་པོ་ཞེ་པོ་ཅིག་ཡོད་རེད། ཚུད་མ་དུས་ང་ཚོ་བོད་པ་གི་དངོས་གནས་དགའ་སྤོབས་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་རེད། ཨ་ནི་ཡིན་པ་ཡིན་ན་ཚུར་འཐེན་པ་ཡིན་ན་འདི་ལ་དཔག་པའི་གི་ང་ཚོ་གླ་ཆ་ཕུལ་ཐུབ་ཡས་དང་ཡང་དེ་འདྲས་ཀྱི་ཆ་རྐྱེན་ ཅིག་བསྐྲུན་ཐུབ་ཡས་ཀྱི་གནས་བབ་དང་དེ་ཚོ་མེད་དུས། ལས་བྱེད་ཀྱི་སྟོང་ཆ་མཐོང་གི་ཡོད་པས་ཞུས་ནས་ཞུས་པ་ཡིན་ན་དེ་ག་རང་མཐོང་གི་ཡོད། ད་རག་ཐབས་བྱེད་ཀྱི་ཡོད་པས་ཞུས་ན་ང་ཚོས་རག་ཐབས་འབད་བརྩོན་ད་ཧང་སང་མང་པོ་བྱས་ཚར་རེད། དེ་བྱས་ཚར་རེད། ད་འདི་ལ་དཀའ་ལས་འདུག་པས་ཞུས་ནས་ཞུས་པ་ཡིན་ན་དེ་ལ་དཀའ་ལས་དཔེ་འདུག་ད་རག་ཡ་ལ་རེད་བ། ཨ་ནི་འདི་གནས་སྟངས་འདི་གི་རྐྱེན་པས་ཀྱིས་ང་ཚོ་གི་ད་ལྟ་དེ་ད་ལྟ་ཕྱི་ལུགས་ཀྱི་ད་ལྟ་ཕྱི་བཞུགས་ཀྱི་བོད་རིགས་མཁས་པ་དང་ཉམས་ཞིབ་པ་ལབ་ཡ་དེ་རྒྱུ་མཚན་གཅིག་དེ་འདི་ཆགས་བསྡད་ཀྱི་ཡོད། ཁ་ཤས་ཡང་གཅིག་ནང་མིའི་དཀའ་ངལ་དང་གནས་སྟངས་མང་པོ་ཅིག་གི་ཐོག་ནས་རྡ་རམ་ས་ལ་རང་ལ་ཕེབས་ཐུབ་ཀྱི་མི་འདུག་ཨ་ནི་ཕེབས་མ་ཐུབ་ན་ཨ་ནི་ང་ཚོ་ཡིན་གཅིག་མིན་གཅིག་ཡང་རྡ་རམ་ས་ལ་ཕེབས་མ་དགོས་པ་བྱས་སོ་སོ་ས་གནས་ག་པར་ཡོད་ན་བཞུགས་ནས་ང་ཚོ་གི་ད་ཅིག་ལས་ཀ་བྱེད་དགོས་དེ་ཁོ་རང་ཚོ་གི་གནང་པ་ཡིན་ན་ཨ་ནི་མ་འགྲིག་པ་མི་འདུག་ཟེར་ནས་ད་དེ་ཡང་ལམ་ཁ་གཅིག་ང་ཚོ་གི་བྱེད་དགོས་དེ་འདྲའི་གཅིག་ཆགས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་Tibet Policy Forum འདི་ག་པར་ཚོགས་ཡ་རེད་གསུངས་སོང་། འདི་རྡ་རམ་ས་ལ་ལ་ཚོགས་ཡ་རེད་ཤག་ཨ་ནི་ད་ལྟ་རྩིས་གཞི་ལ་ཕྱི་ཟླ་2026་གི་ཕྱི་ཟླ་9་པ་ལ་ཚོགས་ཡ་གི་འཆར་གཞི་སྒྲིག་གི་འདུག་ཨ་ནི་ད་ལྟ་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ནིའུ་ཛི་ལན་ད་ལྟ་APSIF ལ་ཨ་ནི་ཁ་སང་དེ་འདྲ་བཅར་བ་དང་དེ་ཚོ་དཔེ་ཡག་པོ་བྱུང་ཤག་ཨ་ནི་དེ་ལ་ང་ཚོ་གི་ད་ང་རང་ཚོ་TPI གི་ད་ལྟ་འགན་འཛིན་སྔོན་མ་འགན་འཛིན་ཟུར་པ་རེད། ཨ་ནི་ད་ཡོད་ཀྱི་ང་ཚོ་འགན་འཛིན་གཞོན་པ་རེད། ཚང་མ་ངོས་ནས་ད་འདི་ནང་བཞིན་གྱི་ང་རང་ཚོ་མཁས་དབང་ལས་བྱེད་པ་རྣམ་པ་ཚོ་གིས་གང་ཐུབ་ཐུབ་ཀྱིས་ད་རྒྱ་གར་ནང་ལོགས་རེད། ཕྱི་གི་ད་ལྟ་think tank དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་མཉམ་པོ་ཟུང་འབྲེལ་གྱི་ཐོག་ནས་ཕྱག་ལས་གནང་ཡ་དང་ཨ་ནི་འདི་ནང་བཞིན་གྱི་དེ་ཚོ་གི་ད་གང་མང་མང་ཐོག་ལ་མཉམ་ཞུགས་བྱེད་ཡ་གི་འབད་བརྩོན་དང་ཐབས་ལམ་མང་པོ་ཅིག་གནང་ཡོད་རེད། ཨ་ནི་ཁ་སང་ཟླ་ཉིན་གྱི་གྲོས་ཚོགས་འདྲ་བོ་ཅིག་ལ་ཡིན་པ་ཡོད། ང་ཚོ་ད་ལྟ་སྦེང་ལོར་དང་དེ་ཚོ་ལ་གན་རྒྱ་བཞག་པ་དང་ཨ་ནི་འདི་ནང་བཞིན་ཁ་སང་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ཚོགས་ཆེན་འདིའི་སྐབས་དེ་ལ་ཡང་ང་ཚོ་རྣམ་རྒྱལ་ཨིན་སི་ཊི་ཊིའུཊ་དང་མཉམ་དུ་ང་ཚོ་ཨེ་འདྲ་གན་རྒྱ་བཞག་པ་དང་ད་འདི་ནང་བཞིན་ང་ཚོ་འབད་བརྩོན་འདི་ཕྱི་ད་ལྟ་རྒྱལ་ཁབ་ཀྱི་ནང་ལ་དམིགས་བསལ་གྱི་Policy Institute དང་think tanks དེ་ཚོ་མཉམ་པོ་ལ་ང་ཚོ་གི་འབྲེལ་བ་དེ་གང་མང་མང་བྱེད་ཡ་དང་འདི་ནང་བཞིན་ད་ལྟ་རྩིས་འགོ་གཅིག་ནང་ལ་ང་ཚོ་འདི་འབྲེལ་བ་བྱེད་ཡ་གི་ཆེད་དུ་དངུལ་གཅིག་འཁྱེར་བསྡད་ཡོད་རེད། འདི་བྱས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་ཚོགས་པ་ཞུ་རེད་པས། ད་འདི་དེ་དམག་དཔོན་དང་དེ་འདྲ་ཕེབས་ཀྱི་འདུག་ཟེར་ནས་གསུང་ཡ་འདི་བདེན་པ་རང་རེད། འདི་ལ་ཕལ་ཆེར་ཟླ་ཉིན་གཞེས་ཉིན་འདྲ་བོ་ཅིག་ཡིན་ན་ཅིག་ལ་ང་ཡི་བཅར་ཡ་ཅིག་གོ་སྐབས་ཅིག་བྱུང་སོང་། ནིའུ་ཛི་ལན་འདི་དཔེ་ཡག་པོ་འདུག་དེ་ལ་དངོས་གནས་དེ་ལ་ཚང་མ་མཁས་པ་དང་དེ་འདྲ་མང་པོ་ཅིག་ཕེབས་ཀྱི་འདུག་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་དེ་ལ་བཅར་ཐུབ་པ་དང་ཨ་ནི་མཉམ་ཞུགས་གནང་ཐུབ་པ་འདི་དཔེ་ཡག་པོ་བྱུང་རེད་ཟེར་ནས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་གིས་སྤྱིར་བཏང་འདས་པའི་ལོ་རྒྱུས་ནང་ལོགས་ལ་པར་སྐྲུན་མང་པོ་བཟོ་གི་འདུག་སོ་སོ་ཡིན་ན་དེ་ཚོར་དོ་སྣང་ཏོག་ཙམ་སྤྲད་ཀྱི་ཡོད། སྤྱིར་བཏང་པར་སྐྲུན་དེ་ཚོ་དཔེ་ཡག་པོ་འདུག་ཅན་དཔྱད་རྩོམ་དེ་ཚོ་བྲིས་པའི་སྐབས་ལ་དཔྱད་རྩོམ་དེ་ཚོ་འབྲི་མཁན་གྱི་རིགས་དེ་ལ་ཉམས་ཞིབ་དགོས་ས་རེད་ཟེར་ནས་སྔ་མ་ལའང་གྲོས་ཚོགས་ཁ་ཤས་ཞུ་བ་ད་ལྟ་ལ་ཞུ་འདོད་བྱུང་། དཔེ་ཆ་བཞག་ན་ཆོས་བརྒྱུད་ཀྱི་འགྲོ་སྟངས་དང་བོད་ཀྱི་ལོ་རྒྱུས་ཀྱི་བཤད་ཡོང་དུས་ཕྱོགས་གཅིག་བཤད་སྟངས་བྱས་ནས་མང་པོ་བྲིས་བཞག་འདུག་དེ་ཚོ་ཡོངས་གྲགས་མ་ཡིན་པ་བྲིས་ཡོང་དུས་དེ་ཚོ་མ་འོངས་པ་ཞིབ་འཇུག་བྱས་དཔྱད་རྩོམ་དེ་ཚོ་ལ་ཉམས་ཞིབ་ཡག་པོ་བྱས་ནས་པར་སྐྲུན་གནང་རོགས་གནང་ཟེར་ཞུ་ཡ་གཅིག་དང་། དེ་དུ་རིགས་མཚོན་པའི་སྲིད་བྱུས་ཉམས་ཞིབ་ཁང་གིས་བརྡ་དང་ཐ་སྙད་དེ་ཚོ་གཏན་འབེབས་ཡག་པོ་བཟོ་དགོས་རེད། དེ་གུས་ཞབས་བྱེད་ཀྱི་ཡོད། ཁྱད་པར་དུ་བོད་ནས་གཏན་འབེབས་བརྡ་དང་ཐ་སྙད་བེད་སྤྱོད་དེ་ཚོ་མཉམ་རུབ་བྱས་པའི་ཐོག་ནས་གཅིག་གྱུར་ཡོང་བའི་ཆེད་དུ་འབད་བརྩོན་བྱེད་རོགས་བྱེད་ཟེར་ནས་སྔ་མ་ལ་ཞུས་ཡོད། ད་ལྟ་ལ་ཞུས་ཡོད། ཁྱད་པར་དུ་སྲིད་བྱུས་ཉམས་ཞིབ་ཁང་གིས་འདི་གངས་སྐྱིད་ཀྱི་ར་བའི་འདི་ནང་ལོགས་ལ་ལྷན་ཁང་ཁག་ལ་ཡང་བརྡ་དང་ཐ་སྙད་ཀྱི་ཟབ་སྦྱོང་སྤྲད་དགོས་ས་རེད་བསམ་པའི་གི་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་རྒྱུ་མཚན་ཅི་རེད་ཟེར་ན་དཔེར་ན་ཁ་སང་ང་ཚོ་བདེ་སྲུང་ལས་ཁུངས་ཀྱི་སྐབས་ལ་བདེ་སྲུང་ལས་ཁུངས་ཨ་མའི་འོག་གི་གསུང་བཤད་ཟེར་དེ་འདྲ་བྲིས་བསྡད་ཡོད་རེད། དེ་ཚོ་བརྡ་དང་ཐ་སྙད་དེ་ཚོ་ག་འདྲ་ཚོ་བེད་སྤྱོད་གཏོང་དགོས་ན་ཅིའི་ཕྱིར་ན་ཀྱག་ཀྱོག་ཚོ་བྲི་དགོས་ཡོད་ན་ག་འདྲ་ཡིན་ན་དེ་འདྲ་ཡི་ཚོར་བ་ཡོང་གི་འདུག་ཁྱད་པར་དུ་ད་ལྟ་ང་ཚོ་སྤྱི་འཐུས་ཀྱི་བཞུགས་བསྡད་ས་གི་བཞུགས་ཤག་དེ་ལ་མིང་ག་རེ་རེད། བོད་མིའི་སྒྲིག་འཛུགས་ཀྱི་བཞུགས་ཁང་ཟེར་བྲིས་བཞག་རེད། དེ་འདྲའི་གི་ཐ་སྙད་ག་རེ་ད་སྤྱིར་བཏང་དེ་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་རེད་བ། བོད་མིའི་སྒྲིག་འཛུགས་ཀྱི་བཞུགས་ཁང་ཟེར་བྲིས་བཞག་རེད། ད་ག་ལ་བར་དེ། ཐ་སྙད་དེ་ནས་བེད་སྤྱོད་བཏང་དགོས་རེད། གངས་སྐྱིད་ར་བའི་མདུན་ལ་ཞི་བའི་ང་ཡིན་ཁོ་ཡིན་ཟེར་ནས་མཁས་དབང་མང་པོ་ཡོད་ལབ་དགོས་རེད་བ། ཡིན་ནའི་ཐ་སྙད་གཏོང་སྟངས་དེ་རེད། དེང་དུས་དེ་ཚོ་ལ་སྲིད་བྱུས་ཉམས་ཞིབ་ཁང་གི་མཁས་དབང་དེ་ཚོ་གི་དེ་ཚོ་ལ་ཕར་ཐ་སྙད་དེ་ཚོ་གཟབ་གཟབ་བེད་སྤྱོད་གཏོང་དགོས་དཔེ་གལ་ཆེན་པོ་རེད་འདུག་མ་གཏོགས་མི་ཕྱི་ལོགས་ནས་ཏོག་ཙམ་དོ་སྣང་ཉན་སྤྲད་ཞུ་ན། དེ་བོད་ཀྱི་བོད་མིའི་སྒྲིག་འཛུགས་ཀྱི་བཞུགས་ཁང་ཟེར་ག་རེ་གོ་དགོས་གོ་ལེན་ཐུབ་དགོས་མ་རེད། བོད་མིའི་སྒྲིག་འཛུགས་ཁོ་རང་བསྡད་ས་རེད་ཟེར་བ་རེད། འོ་ན་བོད་མིའི་སྒྲིག་འཛུགས་ཀྱི་སྣེ་ལེན་ཁང་། བོད་མིའི་སྒྲིག་འཛུགས་ཀྱི་མགྲོན་ཁང་། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁང་ཟེར་ནས་འབྲི་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་གཞུང་ཁང་ཟེར་གྱི་དེ་ཁྱོན་ནས་ཡག་པོ་མི་འདུག་དེ་ཡིན་དུས་མ་འོངས་པ་སྲིད་བྱུས་ཉམས་ཞིབ་ཁང་དེ་འདྲའི་རིགས་གངས་ཅན་ར་བ་འདི་གི་ལྷན་ཁང་དེ་ཚོ་ལ་ཉམས་ཞིབ་བྱེད་ཡག་དེ་ག་རེ་ཟ་ཟབ་སྦྱོང་ན་སྤྲད་དགོས་དེ་དཔེ་ཚོགས་སོང་ཞེས་གཅིག་དེ་ཡིན། གཉིས་ནས་ད་འདི་ནང་ལོགས་ལ་མཁས་དབང་གདན་འདྲེན་བྱས་པའི་དོན་ལ་གསུང་བཤད་ཅིག་འདུག་ད་དེ་ཤིན་ཏུ་ཁག་ཆེ་ཤོས་དེ་ང་ལའང་དེ་ཚོར་བ་ཡོད། རྡ་ས་གི་དཀྱིལ་འཁོར་འདི་རེད་ར་བ་ལས་བརྒལ་མ་ཐུབ་པའི་ཚོར་བ་དཔེ་མང་པོ་ང་བྱུང་། བྱས་ཙང་རྡ་ས་གི་དཀྱིལ་འཁོར་ར་བ་འདི་ནང་ཡོད་བསྡད་པའི་ང་ཡི་ཁོ་ཡིན་ཟེར་སྨྱུ་གུ་འགི་ཐོག་ནས་གང་ཟག་སྐད་གཏོང་ནས་དེ་ནས་མཁས་དབང་གི་མིང་བཏགས་གཏམ་བཤད་བྱས་བྱས་ནས་ངས་ལེན་པ་རྩ་ནས་ཚོར་གི་མི་འདུག་དེ་ལས་རྡ་རམ་ས་དཀྱིལ་འཁོར་ལས་བརྒལ་བའི་ཐོག་ནས་ཕར་ཏོག་ཙམ་མཁས་དབང་དེ་ཚོ་གདན་འདྲེན་བྱས་པའི་ཐོག་ན་བརྩི་མཐོང་ཡོད་ཡ་རིན་ཐང་ཡང་ཆེ་ཡ་ཤ་ཁུག་ཉེ་ཉེ་དེ་ཚོའང་ཅིག་ཡག་པོ་ན་ཚོགས་དང་དེ་མ་འོངས་པ་དེ་འདྲའི་གི་དོ་སྣང་ན་རང་གནང་ཟེར་ཞུ་ཡ་གཅིག་ཡིན། གཉིས་པའི་ཆ་ནས་ད་ལྟ་བོད་ཀྱི་ས་ཁྲ་སྐོར་དེ་རེད། ད་འདི་ནང་ལོགས་ལ་ཚིག་བེད་སྤྱོད་གཏོང་སྟངས་དེ་ཆག་ཆུང་པོ་ཞེ་པོ་བྲིས་བཞག་བོད་ཀྱི་མངའ་ཁོངས་ཟེར་ཡ་འདྲ་བོ། ད་ག་ནང་བཞིན་མངའ་མེད་ས་མེད་ཟེར་ཡ་འདྲ་བོ། དེ་དུས་བོད་ཀྱི་ཁྱབ་ཁོངས་ཟེར་ཧ་ཅང་གི་ཁྱབ་རྒྱ་ཆེན་པོ་རེད། མངའ་མེད་ས་མེད་ཟེར་ན་གནའ་སྔ་མ་གི་ས་ཆ་གི་མིང་དེ་ཚོ་ཟེར་བ་རེད། དེ་དེང་སང་ཅིག་བྱས་ན་ཁག་པོ་ཡིན་མིན་འགྲོ། དུས་རབས་7པ་དང་9པའི་གི་བར་ལ་བོད་བཙན་པོ་གི་ས་ཁྲ་ཡོད་རེད། དེ་ཚོ་གཞི་བཞག་གི་ཐོག་ནས་བཟོ་ཐུབ་ན་ཧ་ཅང་ཡག་པོ་འདུག་གཞི་རྩའི་ཆ་ནས་དྲང་པོ་བཤད་ན་ད་ལྟ་འདི་གི་ད་ཁ་སང་ཆོས་རིག་བཀའ་བློན་གི་གསུང་ཕྱི་དྲིལ་བཀའ་བློན་གསུང་བ་དེ་ནི་ངས་ཏོག་ཙམ་ཁ་ཁ་ཡིན་ས་དྲན་འདུག་ཕྱི་དྲིལ་བཀའ་བློན་གསུང་ན་འདིའི་ལས་འཆར་དེ་ལོ་2ཡིན་གསུངས་སོང་། ད་ལྟ་ས་ར་ལ་བཟོ་བསྡད་ཡ་དེ་ལོ་3གི་འཆར་གཞི་རེད་ཤག་དེ་ནི་ང་རང་གི་མཐོང་སོང་། དེ་སྔོན་ལ་གཞུང་མ་ཡིན་པ་100%གི་དཀའ་ལས་ཧ་ཅང་གི་རྒྱག་གི་འདུག་དཔེ་རྗེས་སུ་ཡི་རང་རེད་ཤག་ས་ཆ་རེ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 ་རི་ཆུ་གྲོང་པ་ལམ་ཁ་རེ་རེ་མིང་བཏགས་ནས་རྟགས་རྒྱག་སོང་། ཧ་ལས་ཀྱི་དཀའ་ལས་རྒྱག་གི་འདུག་དཀའ་ལས་རྒྱག་ཡ་ཚང་མ་དེ་རིང་འདི་འདི་འཇོན་གི་སྙིང་ཁུང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་གི་ཡོད། རེད་དེ་ང་ཚོ་གི་བོད་བཙན་པོའི་གི་ཁྱབ་ཁོངས་ནང་བཞིན་ཞིག་ད་ས་མཚམས་ཆུ་མཚམས་བཟོ་མ་ཐུབ་ན་ཡང་སོ་སོ་གི་ས་ཆ་དེ་ལ་ཡོད་པའི་གི་རི་དང་ཆུ་དང་དེ་ཚོ་ངེས་པར་དུ་ཁེ་ཐོག་གི་གལ་ཆུང་བ་རེད་འགོ་དྲན་གི་འདུག་ད་ག་ནང་བཞིན་གྱི་དཔེར་ན་རྒྱ་ནག་གི་ཕྱོགས་གསུམ་གྱི་བོད་ཆོལ་ཁ་གསུམ་གྱི་ས་ཁྲ་བཟོ་ཤག་རེད། ས་ཁྲ་དེ་ལ་ཞིང་ཆེན་ཁག་བགོ་བཤའ་བརྒྱབ་ནས་དབུས་གཙང་ཨ་མདོ་དེ་ཅིག་དཔེར་ན་མདོ་སྟོད་ཀྱི་ས་ཆ་དབུས་གཙང་ལ་ཡོད་བསྡད་པའི་བཟོ་འདྲ་བོ། མདོ་སྨད་ཀྱི་ས་ཆ་མདོ་སྟོད་ཡོད་པའི་བཟོ་འདྲ་དེ་འདྲའི་གི་ས་ཆ་བགོ་བཤའ་བརྒྱབ། དེ་ཚོ་རྩ་འཛིན་བྱས་པ་མ་ཡིན་པ། ང་རང་ཚོ་རང་གི་བོད་བཙན་པོའི་གི་ས་ཆ་གི་ས་མིག་ཆུ་མིག་རི་མིག་ག་རེ་བཟོ་ན་དེ་ཚོ་བཟོ་དགོས་ཡ་རེད་མ་གཏོགས་དེ་མ་ཡིན་པའི་གི་མིང་ཆུང་པོ་ཞིག་གི་བོད་ཀྱི་མངའ་ཁོངས་ཁྲོད་བོད་ཀྱི་མངའ་ཁོངས་ནང་ཤར་ཕྱོགས་ལྷོ་ཕྱོགས་དཔེར་ན་ད་ལྟ་ང་ཚོ་ལྷོ་ཕྱོགས་བཤད་པ་ན། བལ་ཡུལ་དང་རྒྱ་གར་ས་ཁུལ་ལ་ང་ཚོ་བོད་པའི་ས་ཁུལ་མང་པོ་རེད། དེ་ཚོ་ད་ང་ཚོ་མངའ་ཁོངས་ལ་ད་ལྟ་ཆ་ན་བཟོ་ཐུབ་ཀྱི་རེད་བཟོ་ཐུབ་ཀྱི་མ་རེད། ད་རེས་ལྐུགས་ཀྱི་ཤུགས་ཀྱི་རྩིས་ཐོག་དེ་ཚོ་མ་བཟོ་ན་རྙོག་དྲ་ཡོང་ཟེར། དེ་ཚོ་གཟབ་གཟབ་དགོས་པ་དཔེ་གལ་ཆེན་པོ་རེད་མ་གཏོགས་ད་ལྟའི་ཆ་ནས་ང་ཚོ་བོད་ཀྱི་མངའ་ཁོངས་ཟེར་ཡ་དེ་རྒྱལ་ཁབ་མང་པོ་གི་རྒྱལ་ཁབ་ཁ་ཤས་ནང་ལ་ཕར་ཐིམ་བསྡད་ཡ་མང་པོ་ཡོད་རེད། དེ་ཚོ་ང་ཚོ་ཚོས་བཟོ་ཐུབ་ཀྱི་རེད་བཟོ་ཐུབ་ཀྱི་མ་རེད། སྔས་མ་གི་ས་མིག་དེ་བྲི་ཐུབ་ཀྱི་རེད་བྲི་ཐུབ་ཀྱི་མ་རེད། དཔེ་ཆ་བཞག་ན་ད་ལྟ་ང་ཚོ་འདི་གྲོས་ཚོགས་ར་བའི་མདུན་ན་ཡོད་པའི་གི་འདི་ས་ཁྲ་འདི་རེད། འདི་ཕྱི་ལོ་17913ཕྱི་ཟླ་3པའི་གི་དབྱིན་བོད་གཉིས་ཀྱི་རྒྱ་གར་དབྱིན་ཇི་དང་བོད་གཉིས་ཚིག་ལན་ཆིངས་ཡིག་བཞག་པའི་སྐབས་སུ་ལ་ཕ་ལམ་འདི་བཟོ་བཞག་རྒྱུ་ཞིག་རེད་ཤག་ཡིན་ནའང་འདིའི་ནང་ལོགས་ལ་བོད་ཀྱི་ས་ཆ་ཆ་ཚང་ཚུད་ཡོད་མ་རེད། འདི་ནང་གཙང་སྡེ་གཉིས་བཟོ་བཞག་འདུག་རི་དང་ཆུ་གཙང་སྡེ་བྱས་ནས་བྲིས་ཤག་བོད་ཀྱི་ཆུ་ག་བ་ག་བ་འགྲོ་གི་ཡོད་མེད། བོད་ཀྱི་དེ་ད་ལྟ་དེ་ག་ཟེར་ན་རི་དེ་ག་འདྲ་ག་འདྲ་ཡོད་མེད་གཙང་སྡེ་བྱས། ཡིན་ནའང་འདིའི་ནང་ལོགས་ལ་ད་དུང་ཡང་ང་ཚོ་བོད་ཀྱི་མངའ་ཁོངས་ཞེས་པ་དེ་ཚུད་ཐུབ་ཡོད་མ་རེད། དཔེ་ཚད་གཞི་ཆུང་ཆུང་བྱས་ན་འབྲུག་རྒྱལ་ཁབ། འབྲས་ལྗོངས། གློ་སྨོན་ཐང་། མོན་རྟ་དབང་། ལ་དྭགས། ཟངས་དཀར་ཟེར་དེ་ནང་ཚུད་ཡོད་མ་རེད་འདི་ནང་། བྱས་ཙང་ད་མངའ་ཁོངས་ཟེར་ནས་འདི་ནང་ཆགས་བྱུང་བ་ཞུ་བའི་གྲས་བོད་ཀྱི་མངའ་ཁོངས། བྱས་ཙང་དེ་ནི་མ་འོངས་པ་འདི་ཚོ་མིང་དེ་རྫིག་པོ་བྲིས་བྲིས་ཡ་དེ་ཆུང་ཆུང་ཟེར་བྲིས་བཞག་ན་ཡག་པོ་གཏན་ནས་ཞིག་ཚོར་མ་སོང་། ཡིན་ན་ངས་ད་འདི་རེ་བ་ག་རེ་ཞུ་དགོས་ཟེར་ན་ད་ལྟ་འདི་ལས་བྱ་མི་འདི་ས་ར་དེ་གཉིས་གཅིག་པ་ཡིན་གྱི་མིན་ཤེས་མ་སོང་། གང་ཟེར་ལོ་2དང་ལོ་3གི་ལས་འཆར་ལོགས་ཀ་ལོགས་ཀ་ན་གསུངས་སོང་། དེ་བས་དཔེར་ན་ས་ར་དེ་ན་ལོ་3གི་འཆར་གཞི་རེད་ཤག་དེའི་ནང་ལོགས་ལ་ས་མཚམས་ཆུ་མཚམས་དེ་ཕལ་ཆེར་ངས་ཤེས་ཀྱི་མི་འདུག་བསམ་སོང་། དཔེར་ན་ས་ཆ་འདི་ཡིན་ན། རི་འདི་ལ་མིང་འདི་བཏགས་རེད། འདི་ལ་གྲོང་པ་འདི་ནས་ཡོད་རེད། འདི་ལ་ཆུ་འདི་ནས་ཡོད་རེད། རི་འདི་ནས་ཡོད་རེད། མཚོ་འདི་ཡོད་རེད་ཟེར་ནས་རེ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 ་བཏགས་བྱས་ནས་བྲིས་བཞག་འདུག་ཧ་ལས་ཀྱི་བཏགས་འདུག་ད་ངས་ཕལ་ཆེར་འདི་ནས་བཟོ་ཡོད་ས་མ་རེད་སོ་སོ་ཚོར་བ་དཔེ་བྱུང་། དེ་ཡིན་དུས་མ་འོངས་པ་ཡིན་ན་ལས་ང་ཚོ་བཟོ་བའི་སྐབས་སུ་ལ་འདི་ནས་དཔེར་ན། ཁམས་གཞུང་ལ་ཚད་གཞི་ཆུང་ཆུང་བྱས་ན་ཁམས་ཞིག་མཁས་དབང་གཅིག་རེད་ཟེར་ནས་དེ་གདན་འདྲེན་བྱས་ནས་ས་མིག་ཆུ་མིག་བྱས་ན་དེ་ངས་རྩ་ནས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཁམས་པ་ཡིན་ན་ཁམས་པ་ཁོ་རང་ཁོ་རང་ལུང་ཚན་ལོགས་ཀ་ལོགས་ཀ་ལོགས་ཀ་རེད། དཔེ་ཆ་བཞག་ན་ང་ཚོ་ཏྲེ་ཧོར་ཁམས་པ་བྱས་ན་ཏྲེ་ཧོར་ཁམས་པ་ལུང་ཚན་མ་འདྲ་མ་འདྲ་མ་འདྲ་བ་རེད། ཏྲེ་ཧོར་ཁམས་པ་མི་གཅིག་སྐད་བཏང་ཏྲེ་ཧོར་ཁམས་པའི་ས་ཆ་གང་ཚ་100%ཤེས་ཀྱི་མ་རེད། དེ་ཡིན་དུས་ཏྲེ་ཧོར་ཁམས་པ་ནང་ལོགས་ལ་ཡང་ལུང་པ་གཅིག་ལུང་པ་ནང་ལོགས་ལུང་པ་རེད། ལུང་པ་རེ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 ་གི་མི་དེ་སྐད་གཏོང་གི་རེད་མ་གཞི་དེ་ནང་དེང་སང་ཕ་ཡུལ་ལ་རྙོག་དྲ་ཡོང་གི་རེད། རི་དང་ཆུ་འདི་ང་ཚོ་རི་རེད། འདི་ཁོང་ཚོ་རི་རེད་ཟེར་ནས་རི་དང་ཆུ་དང་ལུང་པ་གི་རྙོག་དྲ་ཡོང་གི་རེད། དེ་ཡིན་དུས་དེ་ཚོ་རྙོག་དྲ་མི་ཡོང་བ་ད་ཚ་ནས་གཞི་བཏིང་དགོས་དེ་ཧ་ཅང་གནད་འགག་ཆེན་པོ་ཞིག་རེད་ཤག་གསུངས་སོང་ཞིག་དྲན་བྱུང་། སྤྱིར་བཏང་ས་ཆ་ས་ཁྲ་སྐོར་ལ་མི་འདི་མི་མཁྱེན་ཞུ་བའི་རྟགས་དྲི་ཤེས་འདོད་ཡོད་དེ་སྐར་མ་ཞེ་དྲག་མེད་ཚར་རེད། མདོར་བསྡུས་ཙམ་ཞུ་གི་ཡོད། མཐའ་མ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ཕྱི་རྒྱལ་བོད་རིགས་མཁས་དབང་དང་ཉམས་ཞིབ་ཁག་ལ་རྩོམ་ཡིག་འབར་མ་གཏོང་རྒྱུ་ཟིན་གི་ད་ལྟ་ང་དཀོན་མཆོག་ཧང་སངས་འདུག་འབར་མ་ག་རེ་གཏོང་དགོས་རེད། བརྗོད་བྱ་ག་རེ་དེ་ལ་འབར་མ་གཏོང་དགོས་རེད། ང་ཚོ་གངས་ཅན་ར་བ་ལ་ནི་ང་ཡིན་ལབ་མཁན་མང་པོ་འདུག་བ། དེ་ཚོ་ལ་ཕར་དྲི་མ་བྱས་ནས་འབར་མ་ག་རེ་ཞིག་གཏོང་དགོས་རེད། འོ་ན་བརྗོད་བྱ་ག་རེ་དེ་དགོས་ན་འབར་མ་གཏོང་དགོས་རེད། དེ་ཚོ་དཔེ་བསམ་བློ་གཏོང་དགོས་འདུག་མ་གཏོགས་ང་ཚོ་འདི་ལས་སླ་བོ་ན་ཚོ་འབར་མ་གཏོང་ཟེར་གྱི་དེ་ཅིག་གཙང་བའི་གྲས་ལ་འབར་མ་གཏོང་ཟེར། ང་ནི་དཀོན་མཆོག་ཚོ་དྲང་པོ་བྱས་ན་ཁྱད་མཚར་པོ་ཞུ་ཚོང་འདུག་ངས་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་དེ་བུར་བུར་དྲི་ཞིག་ཉན་ཡི་སྟེང་ནས་དེ་འབར་མ་གཏོང་ཟེར་ན་ཅི་འདྲ་ཞིག་འབར་མ་གཏོང་དགོས་ཡོད་ན། བརྗོད་བྱ་གང་གི་ནང་འབར་མ་གཏོང་དགོས་ཡོད་ན། དེ་ཚོ་དཔེ་ཕྱོགས་ཚ་བོ་མཐོང་གི་འདུག་དེ་ཚོ་མ་དགོངས་པ་གཟབ་གཟབ་གནང་རོགས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་གྱི་སྒང་ལ་བསམ་ཚུལ་ཁ་ཤས་བཤད་ཡོད། དེ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་དུས་མིང་དེ་མིང་ཆེན་པོ་ཅིག་རེད། མིང་ཆེན་པོ་ཡིན་པ་ནང་བཞིན་ཅིག་ཕྱག་ལས་ཡང་གནང་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་དེ་འདི་ད་ང་རང་ཚོ་བཙན་བྱོལ་བོད་གཞུང་ལ་བསམ་བློ་གཏོང་བ་ཡིན་ན་ཨ་ནི་ད་ཉམས་ཞིབ་པའི་རུ་ཁག་ཟེར་དགོས་ན་འདྲ། ཉམས་ཞིབ་པའི་དཔུང་སྡེ་འདི་ད་སྡེ་ཚན་གཅིག་མ་གཏོགས་ཡོད་མ་རེད། ད་སྡེ་ཚན་འདི་བོད་ཀྱི་ད་ཆབ་སྲིད་ཡིན་ན་འདྲ་དང་དཔལ་འབྱོར་རིག་གནས། ཁྱད་པར་དུ་ཡང་ཁོར་ཡུག་གི་སྒང་ལ་ཉམས་ཞིབ་མང་པོ་ཅིག་བྱས་ནས་ཅིག་ག་ལ་གང་འཚམ་གྱི་རྩོམ་ཡིག་མང་པོ་ཅིག་མཐོང་གི་འདུག་ཡིན་ན་ཡང་ད་ང་རང་ཚོ་བོད་ཟེར་ཡ་དེ་ད་ཕྱོགས་གང་གི་ཐད་ཀྱི་བསམ་བློ་བཏང་ན་རྒྱ་ཆེན་པོ་དེ་འདྲ་ཡིན་དུས། ཉམས་ཞིབ་པའི་དཔུང་སྡེ་འདི་རྒྱ་ཆུང་ཆུང་ཅིག་ད་དུང་ཡང་འདི་ཅིག་གི་གྲངས་ཀ་ཡང་མང་དུ་སྤེལ་དགོས་ཡ་དང་སྤུས་ཚད་ཡང་མཐོ་རུ་གཏོང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་འདི་ཉམས་ཞིབ་པའི་ནང་འདི་ལ་ད་ལྟ་སོང་བ་ཡིན་ན་མིའི་གྲངས་ཀ་བདུན་ཡོད་གསུང་གི་འདུག་ཡིན་ན་ཡང་བདུན་དེའི་ནང་ལ་ཡང་ཆེད་ལས་པའི་ཉམས་ཞིབ་པ་ག་ཚོད་ཡོད་རེད། ཡིན་ན་ཡང་ང་ཚོ་ཆེད་ལས་པའི་ཉམས་ཞིབ་པ་དེ་ཚོ་གསོ་སྐྱོང་བྱེད་དགོས་ཡ་དཔེ་གལ་ཆེན་པོ་འདུག་ཁོ་ཚོ་ལ་ཡང་མཐུན་རྐྱེན་སྤྲད་དགོས་ཡང་གལ་ཆེན་པོ་འདུག་ཆེད་ལས་པ་ཚད་ལྡན་ཅིག་བྱུང་བ་ཡིན་ན་ང་རང་ཚོ་བོད་མི་རིགས་སྤྱིའི་གཟི་བརྗིད་ཅིག་ཆགས་བསྡད་ཡོད་རེད། དེ་འདི་དེ་ཚོའི་སྒང་ལ་ནས་ཕྱི་དྲིལ་ལས་ཁུངས་ཀྱིས་འགན་ཆེན་པོ་ཅིག་གནང་རོགས་གྱིས་ཞེས་དེ་གཅིག་བྱས་ཡིན། དེ་ནས་ད་ས་བཀྲའི་སྐོར་ཡིན། ས་བཀྲའི་སྐོར་ལ་དོ་སྣང་ཆེན་པོ་ཡོང་མཁན་ཅིག་ཡིན། དེ་འདི་ད་རྣམ་པ་ཚོས་གསུངས་ཡོང་དུས་འདི་ནང་ན་བགྲོ་གླེང་ག་ལ་གང་འཚམ་མང་པོ་བྱུང་སོང་། ཡིན་ན་ཡང་ད་དེའི་ནང་ཕར་ཉན་བསྡད་པའི་སྐབས་ལ་ཁ་ཤས་ཀྱིས་དོ་ཕོག་འགྲོ་གི་རེད་གསུང་གི་འདུག་དེ་ནས་ཁ་ཤས་ཀྱིས་ད་ང་རང་ཚོ་ད་ལྟའི་བོད་ཀྱི་ཅིག་གི་ས་ཆའི་རི་ལུང་དེ་ཅིག་ཡང་རྣམ་པ་ཅིག་གསལ་པོ་སྟོན་ཡ་འདྲ་བོ་ཅིག་མཐོང་སོང་། དེ་འདྲ་ཅིག་ཡིན་ན་ངས་ཅིག་ང་རང་གི་འདོད་པ་ནང་བཞིན་འགྲོ་གི་མི་འདུག་དོ་ཕོག་ཡིན་འགྲོ་གི་རེད། ག་བ་ཡིན་ན་དོ་ཕོག་མེད་ས་ཅིག་ཡོད་མ་རེད། ད་འཇིག་རྟེན་འཁོར་བའི་གནས་སུ་སྐྱེས་ཚར་དུས། མི་སེམས་ཁང་ན་གྲུ་བཞི་མེད། འཁོར་བའི་གནས་ན་བདེ་བ་མེད་ཅིག་གསུང་བ་ཅིག་ཡོད་རེད། འཇིག་རྟེན་ཁམས་འདིར་སྐྱེས་ཚར་དུས་ཅིག་ད་ཚང་མ་ནས་ཚང་མ་བདེ་བ་ཅན་ནང་བཞིན་ཅིག་ཡོང་གི་མ་རེད། ག་ལ་གང་འཚམ་ཡར་མར་དོ་ཕོག་ཡོང་གི་རེད། ཡིན་ན་ཡང་ད་ང་རང་ཚོ་ལོ་རྒྱུས་ནང་བཞིན་དུ་བྲིས་བཞག་པ་ཡིན་ན་སུ་ལ་དོ་ཕོག་འགྲོ་ན་ཡང་དེ་འགྲོ་བ་འཇོག་ཡ་རེད། མ་གཏོགས་ང་རང་ཚོ་ལོ་རྒྱུས་ཡོད་པ་དེ་བཞག་ནས་དོ་ཕོག་འགྲོ་གི་དོ་ཕོག་འགྲོ་གི་དེ་ཟེར་ན་ད་ལྟ་ཡོང་མ་རེད། ང་རང་ཚོ་ད་ལྟའི་མི་རབས་འདི་ཨ་ནི་ཉེས་ཅན་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ས་བཀྲ་འདིའི་སྒང་ལ་བསམ་བློ་བཏང་བ་ཡིན་ན། ང་རང་ཚོ་ག་རེ་རེད་ཟེར་དུས་སྔོན་གྱི་བཙད་པོ་རིམ་བྱོན་གྱི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ཀྱི་ཨ་ནི་ས་བཀྲ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་མཁན་སློབ་ཆོས་གསུམ་ལ་སོགས་པའི་ཐུགས་བསྐྱེད་མངའ་ཐང་དེའི་སྐབས་ཀྱི་ད་ས་བཀྲ་དེ་དཔེ་གལ་ཆེན་པོ་རེད། དེ་ཚོ་གཅིག་བཟོ། ལོ་རྒྱུས་ནང་བཞིན་བཟོ། དེའི་སྐབས་ཀྱི་ས་མཚམས་ཆུ་མཚམས་ག་འདྲ་རེད། དེ་གཅིག་བཟོ་ན་དེ་ནས་ང་ཚོ་ཕོག་ཐུག་འགྲོ་ས་ཅིག་ཡོད་མ། དེ་ནས་མར་རིམ་པ་ཅིག་ཡོང་པའི་གནས་སྐབས་ན་ནི། ས་སྐྱས་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་བྱས་པའི་སྐབས་གཅིག་ཡོད་རེད། དེའི་སྐབས་ན་ག་འདྲ་བྱུང་འདུག་དེའི་ཁོར་ཡུག་གི་ས་ཁྲ་གཅིག་བཟོ། དེ་ནས་མར་ཡོང་པའི་གནས་སྐབས་ན་དེ་ནས་ཕག་གྲུ་དང་རིན་སྤུངས་དང་གཙང་པ་དང་དེ་དགའ་ལྡན་ཕོ་བྲང་ལ་སོགས་པ་རིམ་པ་བཞིན་ཅིག་ཡོང་རེད། དེ་སྐབས་སྐབས་དེ་དུས་དེ་དུས་ཀྱི་ས་ཁྲ་ཅིག་བཟོ་བ་ཡིན་ན་ང་རང་ཚོ་གཞོན་སྐྱེས་ཚོ་ལ་ཡང་ཅིག་སྙིང་སྟོབས་སྤེལ་ཡ་ཅིག་དང་ཨ་ནི་ཅིག་གསོན་ཤུགས་ཅིག་ཡོང་གི་རེད་བསམ་གི་འདུག་དེ་ཡིན་དུས་དེ་ཡིན་ཚུགས་མི་གཉིས་དགོས་རེད་མ་གཏོགས་ཁ་སང་དེ་རིང་གི་ཆོལ་ཁ་གསུམ་ཅིག་དེའི་ནང་གི་ས་ཆེ་རི་ལུང་ཅིག་བཤད་དགོས། དེ་ཡ་རྙོག་དྲ་ཡོད་རེད། མ་ཡ་ཆེ་མ་ཆེ་དེ་ཁྱད་པར་ཡོད་མ། ང་ཚོ་ད་ཤོར་ཚར་རེད། མང་པོ་ཅིག་ཤོར་ཚར་རེད། དེ་ཁྱད་པར་ཅི་གང་འགྲོ་མ་རེད། ཡིན་པ་ཡིན་ན་ཡང་ང་རང་ཚོའི་ཅིག་གི་ལོ་རྒྱུས་ནང་བཞིན་ཅིག་ཏུ་དངོས་གནས་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡང་ན་དེའི་ལས་གཞི་སྒང་ལ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དེ་ཡང་ལས་དོན་གལ་ཆེན་པོ་མང་པོ་ཅིག་སྒང་ལ་ཨ་ནི་ཅིག་ག་རེ་ཟེར་དགོས་འདི་འགན་མཉམ་འཁུར་བྱེད་ཀྱི་འདུག་བ། དེ་ཚོ་ཡང་མ་འོངས་པ་ཡང་ན་ཅིག་ཆེད་ལས་པའི་དེ་འདྲ་བའི་ཅིག་འགན་འཛིན་ཅིག་བཞག་ཐུབ་པ་ན་དེ་ལས་ཀྱང་ངས་ཅིག་གལ་ཆེན་པོ་ཡོང་གི་འདུག་བསམ་གྱི་འདུག་ད་ལྟའི་འགན་འཛིན་དེ་ཡང་ན་ཕྱག་ལས་གལ་ཆེན་པོ་གཞན་པ་མང་པོ་ཅིག་གནང་གི་འདུག་བ། དེའི་སྒང་ལ་ཡང་དམིགས་བསལ་གྱི་འགན་ཆེན་པོ་ཅིག་བཞེས་པ་ཡིན་ན་དཔེ་ཡག་པོ་རེད་མ་གཏོགས། དེ་མ་ཡིན་པའི་ང་ཚོ་ད་ལྟ་ནང་བཞིན་ཅིག་ བོད་ནང་གི་ཁ་སང་དེ་རིང་གི་ཅིག་ས་ཆའི་རོ་ལོང་ཡ་བཀོད་པ་ཡིན་ན་ད་ལྟ་གལ་ཆེན་པོ་རེད་ཟེར་ན་གལ་ཆེན་པོ་རེད། ད་ཡིན་ན་ཡང་དེ་ཅིག་ང་ཚོ་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་བོད་གཞུང་ཅིག་གི་ཟེར་ཅིག་རྩིས་འགོའི་ནང་ལ་བཅག་ནས་ལས་ཀ་ལས་ཡ་དེ་ཅིག་མ་རེད། དེ་འདྲ་བོ་ཅིག་དང་ཚོགས་པ་སྡེ་ཚན་དང་མི་སྒེར་བ་ཁ་ཤས་ཀྱིས་ཡང་བཟོ་ཐུབ་ཡ་ཅིག་གི་གནས་སྟངས་མཐོང་གི་འདུག་དེ་འདི་དེ་ཚོའི་སྒང་ལ་དམིགས་བསལ་ཅིག་གི་ག་རེ་དགོས་ཀྱི་འདུག་རེད་བ། དེ་ག་ནང་བཞིན་དེའི་སྒང་ལ་ཉེ་ཆར་ཡང་ཟབ་ཁྲིད་ལས་གཞི་ཅིག་འགྲོ་གི་འདུག་ད་དེ་ད་ལྟའི་འདི་དང་འབྲེལ་བ་ཡོད་ནི་མེད་ནི་ངས་མི་ཤེས། འོ་དེ་ཡིན་ན་དེའི་སྐབས་ལ་ཡང་ན་ད་མཁས་དབང་མང་པོ་གདན་ཞུས་བྱས། དེ་ཡང་ན་ཅིག་ད་སོ་སོ་ག་རེ་ཟེར་དགོས་རེད། ཅིག་གི་དེའི་སྒང་ལ་ཆེད་ལས་པ་མིན་ན་ཡང་དེའི་སྒང་ལ་ཅིག་གི་དམིགས་བསལ་གི་ཨ་ནི་ཐུགས་ཁུར་བཞེས་མཁན། དེ་ཡང་ན་ཅིག་སྐྱེས་སྟོབས་ཀྱི་ཤེས་རབ་ཡོད་མཁན་དེ་འདྲ་ཡང་ཁ་ཤས་དེའི་སྒང་ལ་གདན་ཞུ་བྱས་འདུག་དེ་ཚོ་ཡག་པོ་འདུག་ཟེར་ནས་ད་དེ་གཅིག་བཤད་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་དང་འབྲེལ་བའི་ཐོག་ནས་ཚིག་གཅིག་གཉིས་ཤིག་ཞུ་ཡ་ཡོད། དེ་ནས་ད་ང་སྲིད་བྱུས་ཉམས་ཞིབ་ཁང་ལ་ཡོང་དུས་ཙམ་པ་ལ་དེ་ཁོ་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་དང་ལས་དོན་ཆེན་པོ་འདྲ་བོ་ཅིག་ཚོར་ཡོང་གི་འདུག་དེ་ནས་སྲིད་བྱུས་ཉམས་ཞིབ་ཁང་གིས་ད་ལྟ་བར་དུ་ལ་ཉམས་ཞིབ་བྱས་པའི་དེབ་འདི་འདྲ་ཡང་བཏོན་གྱི་འདུག་ཡག་པོ་ཞེ་དྲག་འདུག་ཟེར། འདི་ཡིན་དུས་ཙམ་པ་འདི་ཚོ་ཁ་ཤས་ཤིག་མཇལ་རྒྱུ་བྱུང་སོང་། འདི་ཚོ་ཡག་པོ་འདུག་ཟེར་ནས་ཞུ་ཡ་ཡིན། ད་ཡིན་ན་ཡང་སོ་སོ་ག་དུས་ཡིན་ན་ཅིག་མཐོང་བསྡད་པ་དེ་ག་རེ་རེད་ཟེར་ཞུ་བསྡད་པ་ཡིན་ན། ང་རང་ཚོ་གནས་ཡུལ་རྒྱ་གར་ལུང་པ་ལ་བསྡད་བྱས་ནས་མི་ལོ་60་ལྷག་ཙམ་ཕྱིན་ཚར་བ་རེད། འདི་འདྲ་ཅིག་བསྡད་པའི་རིང་ལ་ང་ཚོ་བསྡད་པ་ཙམ་གྱིས་མ་རེད། ང་ཚོ་ཆབ་དཔལ་རིག་གསུམ་གྱི་ཐོག་ནས་རྩ་བ་ཅིག་རྩེ་མོ་རྣོ་བ་བྱས་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་སྣེ་ལེན་དང་གནས་ཡུལ་རྒྱ་གར་གཞུང་གི་བདག་རྐྱེན་དང་། དེ་ནས་མི་རབས་རྒན་པའི་དཀའ་ལས་བརྒྱབ་པའི་འབྲས་བུ་ལ་སོགས་འདི་འདྲ་བརྟེན་བྱས་ནས་ང་ཚོ་དཔེ་ཧ་ལས་པ་ཡག་པོ་བྱུང་བ་རེད། ད་འདི་འདྲ་གི་བྱུང་རྩ་གཞི་རྩ་འདྲ་བོ་གཙོ་བོ་གཅིག་ག་པར་ཡོད་རེད་ཟེར་སོང་ན། རྒྱ་གར་གཞུང་གི་ཨ་ནི་མི་རབས་རྒན་པ་མང་པོ་ཞེ་པོ་ཅིག་ང་ཚོར་སློབ་སྟོན་བྱས། དེ་ནས་རྒྱབ་སྐྱོར་བྱས། མཐུན་འགྱུར་བྱས། མང་པོ་ཞེ་པོ་ཅིག་བྱས་ཡོད་རེད། ད་འདི་ཚོ་ང་ཚོ་གི་ང་ཡིན་ན་ཁོ་ལོ་རྒྱུས་ནང་འདི་ཚོ་ཆ་ནས་བྱས་པ་ཡིན་ན་ངས་རྒྱ་ཆེན་པོ་གཏིང་ཟབ་པོ་ཞུ་ཡི་མི་འདུག་སྟེ། ཉེ་རབས་ཀྱི་ལོ་རྒྱུས་དང་སྐབས་དེ་དང་དེའི་སྐབས་ཀྱི་འབྲེལ་ཡོད་མི་སྣ་གི་ལོ་རྒྱུས་དང་དེ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་འདི་ཚོ་ནང་དང་བཀའ་སློབ་འདི་འདྲ་ག་རེ་ག་རེ་མཇལ་ཡོང་དུས་ཙམ་པ་ལ་ཧ་ལས་པ་གི་རྒྱ་གར་ནང་ལོགས་ཡིན་ན་ཡང་གནད་ཡོད་མི་སྣ་དང་ཨ་ནི་མི་རབས་རྒན་པ་ནང་ལ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པ་བཀའ་དྲིན་ཆེན་པོ་མང་པོ་བྱུང་ཤག་ད་ང་ཚོ་དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་སར་དར་པ་ཊེལ་ཟེར་མཁན་འདྲ་བོ་དང་། རྗེ་པྲ་ཀ་ཤ་ན་རེན་ཟེར་མཁན་འདྲ་བོ་དང་དེ་ནང་བཞིན་གྱི་མ་གི་ཀར་ན་ཊ་ཀ་མངའ་སྡེའི་བློན་ཆེན་ད་ལྟ་ནི་ཇ་ལིང་ག་པ་ཟེར་མཁན་དེ་ཚོ་འདྲ་བོ་ཅིག་ཡིན་ན་ཧ་ལས་པ་གི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར། ང་ཚོ་དངོས་གནས་ང་ཚོ་ཁ་ཞེ་གཉིས་མེད་ཀྱི་ང་ཚོ་རྒྱབ་སྐྱོར་བྱས་ཀྱི་ན་ང་ཚོ་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་བྱས་ཤག་ཟེར། བྱས་ཙང་འདི་ཚོ་གི་ད་ལྟའི་ཆ་ལ་ད་འདི་ཚོ་ང་ཚོ་དཔེ་མཚོན་ཙམ་ཞིག་རེད། ངས་ད་དུང་འདི་ལས་མང་དཔེ་མང་པོ་ཡོད་ས་རེད་དེ་ང་ཚོ་ཤེས་ཀྱི་མ་རེད། ད་ཡིན་ན་ཡང་དེ་ལས་མང་མང་པོ་ཞེ་པོ་ཅིག་གིས་ང་ཚོར་བོད་པར་རྒྱབ་སྐྱོར་ཞེ་པོ་ཅིག་བཀའ་དྲིན་ཞེ་པོ་བསྐྱངས། སྐབས་དེ་དུས་ཀྱི་གཞུང་དང་གཞུང་འཛིན་ལ་ཡང་ཡར་ཞུ་དགོས་ས་ལ་ཞུ། གཏུག་དགོས་ས་ལ་གཏུག་དཔེ་མང་པོ་བྱས་ཡོད་པའི་གནས་ཚུལ་འདུག་འདི་འདྲ་ང་ཚོ་ལོ་རྒྱུས་འདི་འདྲ་མཇལ་དུས་དེ། ཡིན་ན་ཡང་ད་ལོ་རིང་སོང་བྱས་ཀྱི་འགྲོ་དུས་ཙམ་པ་ལ་འདི་ཚང་མ་དེ་ཡང་ང་ཚོ་ཕལ་ཆེར་ད་བརྗེད་དུ་རུང་དུ་བརྗེད་ཀྱི་ཡོད་ཀྱི་མ་རེད་དེ། ད་ཤེས་མཁན་རེ་གཅིག་གིས་ཤེས་ཀྱི་ཡོད་རེད་མ་གཏོགས་རྒྱ་ཆེའི་མང་ཚོགས་རང་གི་ཐོག་ནས་དངོས་གནས་མི་མང་རང་གི་ཐོག་ནས་ཤེས་ཡག་གི་གནས་ཚུལ་དེ་དཔེ་དཀོན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་སྲིད་བྱུས་ཉམས་ཞིབ་ཁང་གི་འདི་ཚོ་གི་ཐོག་ལ་ཡང་ཉམས་ཞིབ་ཡག་པོ་ཅིག་བྱས། ཨ་ནི་འདི་ཚོ་གི་ང་ཚོ་ལ་བོད་པར་རྒྱབ་སྐྱོར་བྱེད་དགོས་པའི་རྒྱབ་ལྗོངས་ག་རེ་རེད་འདུག་དགོས་པ་རྒྱུ་མཚན་ག་རེ་རེད་འདུག་སྐབས་དེ་དུས་ལ་ག་རེ་བཤད་བཞག་འདུག་འདི་ཚོ་ལ་ང་ཚོ་གླེང་སློང་ཡག་པོ་ཡོད་བྱས་ཞིབ་འཇུག་ཡག་པོ་ཡོད་བྱས་འདི་འདྲ་བྱེད་ཐུབ་པ་ཡིན་ན། ཏན་ཏན་ང་ཚོ་ལ་ཕན་ཐོགས་ཡག་པོ་བྱུང་ས་རེད། དེ་རིང་ཁ་སང་ང་ཚོ་རྒྱ་གར་གྱི་སྲིད་བྱུས་མི་དེ་དཔོན་རིགས་མང་པོ་ཞེ་པོ་ཅིག་ང་ཚོ་ད་འཛིན་སྐྱོང་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། མང་པོ་ཞེ་པོ་ཅིག་ཐུག་ཡོད་རེད། ཐུག་འགྲོ་དུས་ཙམ་པ་ལ་ང་ཚོ་གི་གནས་ཚུལ་འདྲ་བོ་ཅིག་ཞུ་བསྡད་ཡ་མ་གཏོགས་གནད་དོན་དངོས་གནས་རྒྱ་ཆེན་པོ་དེ་ཞུ་ཐུབ་ཀྱི་མི་འདུག་དྲང་པོ་བཤད་ན་ང་ཚོ་འདི་ཚོ་གི་རྒྱབ་ལྗོངས་དང་འདི་ཚོ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་གནད་དོན་མང་པོ་ཞུ་ཐུབ་ཀྱི་མི་འདུག་བོད་ནང་ལོགས་གཏེར་ཁ་སྔོག་ག་འདུག་མི་བསད་ག་འདུག་ཅི་བྱེད་འདུག་འདི་བྱེད་འདུག་ལབ་ཡ་ཅིག་མ་གཏོགས་ང་ཚོ་འདི་ཅིག་མ་གཏོགས་ཞུ་ཅིག་ཞུ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་གནད་དོན་ངོ་མ་དེ་ང་ཚོས་ཅིག་ཞུ་ཐུབ་པ་དང་རྒྱ་གར་གཞུང་གི་སྔོན་མ་ཐོག་མའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བསྟན་སྲིད་བོད་ལ་ཞབས་སོར་འཁོད་པ་ནས་བཟུང་ད་ལྟའི་བར་དུ་ལ་རྒྱ་གར་གཞུང་རྒྱབ་སྐྱོར་གནང་སྟངས་དང་སྐབས་དེ་དུས་མི་རབས་རྒན་པ་གི་དགོངས་པ་བཞེས་སྟངས་དང་སྐབས་དེ་དུས་མི་རབས་རྒན་པ་འདི་ཚོ་གི་སྲིད་བྱུས་ག་རེ་ཟིན་ཡོད་མེད་འདི་ཚོ་ང་ཚོ་བསྐྱར་ཞིབ་བྱས་རྒྱབ་ལྗོངས་ཀྱི་གནས་ཚུལ་འགྲེལ་བཤད་རྒྱག་ཐུབ་པ་ཡིན་ན། ཏན་ཏན་ང་ཚོར་ཕན་ཞིག་ཐོགས་ས་རེད། ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར། འདི་ཅིག་བསམ་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ད་རྒྱ་གར་ང་ཚོ་དཔེ་ཧ་ལས་པ་རེད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དེ་ག་ནང་བཞིན་གྱི་ང་རང་ཚོ་ཁྱིམ་མཚེས་བལ་པོའི་གཞུང་ཡིན་ན་ཡང་། སྐབས་དེའི་ཚེ་དུས་ན་དཔེ་མི་སྲིད་ང་ཚོར་མཐུན་འགྱུར་ཆེན་པོ་སྤྲད་ཡོད། ཁོ་རང་ཚོ་ས་ཐོག་ལ་ང་ཚོ་གི་དམག་སྒར་ཟིན་བཅུག་ཕྱི་ལོགས་མ་དམག་འཛིང་ས་ལ་མཐུན་རྐྱེན་ང་ཚོར་སྤྲད་ཡོད་རེད། དྲང་པོ་བཤད་ན། དེ་དངོས་གནས་དེ་རིང་ཁ་སང་གནས་སྟངས་བལྟས་པ་ན་བཀའ་དྲིན་ཆེན་པོ་རེད་ཤག་སུ་ཡིན་ན་མི་སུ་འདྲ་བོ་ཞིག་ན་སོ་སོ་ལུང་པ་དང་སོ་སོ་གི་དེ་རྩ་ཆེན་པོ་བརྩི་གི་རེད་མ་གཏོགས། འདི་འདྲ་དཀའ་ལས་ཁག་པོ་རེད་བ། སྤྱིར་བཏང་འདི་འདྲ་གི་མཐུན་འགྱུར་ཆེན་པོ་སྤྲད་ཡོད་རེད། ད་ནང་བཞིན་གྱི་འབྲུག་པ་ཡིན། འབྲུག་རྒྱལ་ཁབ་ཡིན་ན་ཡང་ང་ཚོར་མཐུན་འགྱུར་སྤྲད་ཡོད་རེད། འདི་ཚང་མ་ནི་ང་ཚོ་འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཐོག་ལ་ང་ཚོ་ཞིབ་འཇུག་བྱས་ཀྱི་སྔོན་མ་མི་རབས་རྒན་པ་འདི་ཚོ་དཀའ་ལས་ག་འདྲ་བྱས་འདུག་མཐུན་འགྱུར་ག་འདྲ་གནང་འདུག་རྒྱབ་སྐྱོར་ག་རེ་བྱས་འདུག་འདི་ཚང་མ་ལ་ཞིབ་འཇུག་ཞིག་གནང་བྱས་ནས་འདི་འདྲ་གི་སྙན་ཐོ་བཏོན་ཐུབ་པ་ཡིན་ན། ལུང་པ་འདི་ཚོ་གནད་ཡོད་མི་སྣ་ལ་ཡིན་ན་ང་ཚོ་ཕར་འགྲེལ་བཤད་རྒྱག་ཡ་ཡོད་པ། ལུང་པ་འདི་ཚོ་ལ་ང་ཚོ་མཛའ་འབྲེལ་གྱི་འབྲེལ་བ་འདི་ཡིན་ན་མུ་མཐུད་ནས་ང་ཚོ་ན་ཐུབ་ཡ་ལ་མཐུན་རྐྱེན་ཆེན་པོ་ཞིག་ཆགས་ས་རེད། འདི་ཡིན་དུས་ཙམ་པ་ལ་སྲིད་བྱུས་ཉམས་ཞིབ་ཁང་གིས་འདི་འདྲ་ད་ལྟ་བར་དུ་གནང་ཡོད་དུ་མེད་དང་། ཕལ་ཆེར་ངས་འདི་འདྲ་གནང་བ་མཇལ་མ་སོང་། གལ་སྲིད་འདི་འདྲ་ཞིག་གནང་ཐུབ་པ་ཡིན་ན། འདི་ཚོ་ཧིན་དིའི་སྐད་ཡིག་ཐོག་ལ་བསྒྱུར། ཨ་ནི་ཅིག་རྒྱ་གར་མཐོ་སློབ་སྐད་གྲགས་ཆེ་བ་འདི་ཚོ་ནང་ལ་དྲངས། དེ་ག་ནང་བཞིན་གཏམ་བཤད་བཟོ། མི་མང་ལ་དྲངས། འདི་འདྲ་བྱེད་ཐུབ་པ་ཡིན་ན་ཏན་ཏན་ང་ཚོ་རྩ་དོན་གྱི་ཐོག་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ཡག་གི་གཞི་རྩ་ཅིག་ཆགས་ཀྱི་འདུག་འདི་ཅིག་ཞུ་ཡ་ཡིན། དེ་ནས་ད་འདྲའི་སྲིད་བྱུས་ཉམས་ཞིབ་ཁང་ནང་མཁས་པ་མང་པོ་ཡོད་ས་རེད། ཉམས་ཞིབ་པ་ཡང་ག་ལ་གང་འཚམ་ཅིག་འདུག་ད་འདི་ཚོ་ངས་སྤྱིར་བཏང་འདི་ཚོ་གི་ཉམས་ཞིབ་དང་འདི་ཚོ་ང་ཞུ་གི་ཌི་ཊེལ་ངས་འདི་ར་ཤེས་ཀྱི་མེད། ད་ཡིན་ན་ཡང་དེ་རིང་ཁ་སང་ང་ཉམས་ཞིབ་ད་སྲིད་བྱུས་ཉམས་ཞིབ་ཁང་དུ་ཅི་མ་རེད། དེ་ཡིན་ད་ཅི་ད་ཉམས་ཞིབ་པ་རེད་མཁས་པ་རེད་ཟེར་གི་དེབ་མང་པོ་ངས་འདི་ར་བལྟས་ཏེ་ཀློག་མྱོང་། དེ་ཚོ་བལྟས་འདི་དུས་མང་ཆེ་བ་ཅིག་གནས་ཚུལ་མཁོ་སྤྲོད་པ་འདྲ་བོ་ཅིག་རེད་མ་གཏོགས་དངོས་གནས་ཀྱི་ཐོག་ལ་ཡ་དཔྱད་པ་བྱས་ཅི་ན་ཨ་ནི་མཁས་པ་མང་པོ་གི་དགོངས་པ་དང་འདི་ཚོ་ཚང་མ་དེ་དཔྱད་པ་བྱས་ཅི་ན་བཤད་བསྡད་པ་འདྲ་བོ་ཅིག་ང་ཞེ་དྲག་ཚོར་གི་མེད། དྲང་པོ་བྱས་ན། ང་ཚོ་བོད་ཀྱི་སྔོན་མའི་གི་ང་ཚོ་ད་གཞུང་ཆེན་རྒྱ་ཆེན་པོ་འདི་ཚོ་གི་ནང་ལོགས་ལ་ང་རེ་བྱས་ན་སྤྱིར་བཏང་ཉམས་ཞིབ་པ་ཡང་མ་རེད། མཁས་པ་ཡང་དེ་ལས་ཀྱང་མ་རེད། ཡིན་ནའང་གཞུང་ལུགས་འདི་ཚོ་དང་སྔོན་མ་བོད་མཁས་པ་མི་འདི་ཚོ་མཛད་བཞག་རྒྱུ་གཞུང་ཆེན་དང་འདི་ཚོ་གི་འགྲོ་ལུགས་བྱས་པ་ཡིན་ན། དགག་བཞག་སྤང་གསུམ་ལབ་མཁན་ཅིག་བྲིས་སྟངས་ཁོ་རང་སྒྲུང་འདི་འདི་འདྲ་ཅིག་སློང་དགོས་རེད། གཞན་ལུགས་དགག་རང་ལུགས་བཞག་དེར་རྩོད་པ་སྤོང་ཟེར། དེ་ཡིན་དུས་ཙམ་པ་ལ་སྲིད་བྱུས་ཉམས་ཞིབ་ཁང་འདྲ་བོ་བྱས་ན་ཡང་འདི་འདྲ་གི་རྩོམ་ཡིག་ཡག་པོ་བྲིས་ཐུབ་ན། གཞན་པ་གིས་ག་རེ་ག་རེ་བཤད་ཡོད་འདུག་དེའི་ཐོག་ལ་བོད་པའི་གི་ལངས་ཕྱོགས་དང་བསམ་བློ་གཏོང་སྟངས་ག་རེ་ག་རེ་རེད། དེའི་ཐོག་ལ་མི་གིས་འདི་ལ་སྐྱོན་བརྗོད་བྱས་པ་ན་འདི་ལ་རྩོད་པ་ག་འདྲ་ག་འདྲ་སྤོང་དགོས་ཀྱི་འདུག་འདི་འདྲ་གི་དཔྱད་པ་བྱེད་ཐུབ་ན་ཏན་ཏན་ང་ཚོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་མ་གཏོགས་བྱས་ན་བོད་ལ་བོད་བརྒྱུད་ནང་བསྟན་དུ་ཀྲུང་གོ་ཅན་དུ་བསྒྱུར་གྱི་འདུག་ཡར་ཚོགས་འདུ་གཅིག་ཚོགས་ས་མར་ཚོགས་འདུ་གཅིག་ཚོགས་ས་ཀྲུང་གོ་ནང་བསྟན་བསྒྱུར་བྱ་ཟེར་ན། དེ་ཁོ་འདི་འདྲ་འདི་འདྲ་ཞིག་རེད། དྲང་པོ་བཤད་ན་དངོས་གནས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ན་བོད་པ་ལ་གྱོང་ག་རེ་རག་གི། བཙན་བྱོལ་བོད་པ་ལ་གྱོང་ག་རེ་རག་གི་རེད། དེའི་ཐོག་བོད་པ་གི་བསམ་ག་ཟེར་བ་རེད། བོད་པའི་མི་མང་གི་དཔོན་ཡོན་དོ་ཕོག་ག་རེ་འགྲོ་གི་རེད། རྒྱ་ནག་ཁོ་རང་ལ་ཁེ་ཕན་ག་རེ་ཡོད་རེད། འདི་ཚང་མ་ཐོག་དཔྱད་པ་བྱས་ཀྱི་ནས་བཤད་ཐུབ་ན་ཏན་ཏན་ངས་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད་ནང་བཞིན་རེད། ང་ཚོ་ཨ་མི་རི་ཀ་གི་སྲིད་འཛིན་རེད་བ་ཅིན་ལོ་སྔོན་མ་སྲིད་འཛིན་གསར་པ་ཕེབས་པ་རེད། མ་ཕེབས་གོང་ནས་ལ་འོས་བསྡུ་སྐབས་ནས་ཁོང་རང་གི་ལངས་ཕྱོགས་འདི་འདྲ་ཡིན། བསམ་ཚུལ་འདི་འདྲ་ཡིན། ལས་ཀ་འདི་འདྲ་བྱེད་ཀྱི་ཡིན་ཟེར་མང་པོ་བཤད་ཚར་བ་རེད། ཡིན་ན་ཡང་འདིའི་སྒང་ལ་ང་རང་ཚོ་གི་བོད་གཞུང་ངོས་ནས་སྲིད་བྱུས་ཉམས་ཞིབ་ཁང་རྩོམ་ཡིག་བྲིས་བྱས་ན་སྲིད་འཛིན་འདི་འདྲ་ཞིག་ཕེབས་པ་ཡིན་ན་འདི་གི་ལངས་ཕྱོགས་འདི་བྱེད་ཀྱི་རེད། མ་འོངས་པ་ལ་ང་རང་ཚོ་གི་དཔལ་འབྱོར་གྱི་མཐུན་འགྱུར་དེ་ཚོ་འདི་འདྲ་འདི་འདྲ་ཆགས་ཀྱི་རེད་ཟེར་མཁན་ང་ཚོ་དཔྱད་པ་བྱེད་མཁན་འདི་བཤད་མཁན་སུ་གཅིག་བྱུང་མ་སོང་ཨ། སྲིད་བྱུས་ཉམས་ཞིབ་ཁང་ལ་དེ་དངོས་གནས་བྱས་ན་འདི་འདྲ་ཅིག་བྱུང་དགོས་ཀྱི་རེད་བསམ་གྱི་འདུག་ད། དེ་གི་འདི་དང་འདི་གི་གཅིག་གི་ག་ཟེར་དགོས་རེད། མ་འོངས་པ་ལ་འདི་འདྲ་འདི་འདྲ་ཡོང་ས་རེད་ཟེར་ཡག་གི་དཔྱད་པ་བྱས་བྱས་ནས་སྐད་ཆ་བཤད་མཁན་ཅིག་ཡོད་ན་ཏན་ཏན་གྱི་ཕན་ཐོགས་རེད་བསམ་གྱི་མ་གཏོགས་བསམ་ཚུལ་རྐྱང་རྐྱང་སྤུངས་འདི་ནི་གནས་ཚུལ་རྐྱང་རྐྱང་རུག་བསྡད་པ་ཡིན་ན་དུ་འདི་འདྲ་འདི་འདྲ་ཅིག་རེད་ཤག་འདི་ཅིག་ཞུ་ཡ་ཡིན། དེ་ནས་གནད་དོན་གཞན་པ་ཅིག་ལ། དུས་ཚོད་རྫོགས་སོང་། སྐར་མ་གཅིག་ཐོག་སྐར་མ་གཅིག་ནས་མཇུག་བསྡུ་རོགས་གནང་ད། གནད་དོན་གཞན་པ་ཞིག་ཐོག་ལ་རེད། ད་ལོ་ང་ཚོ་གོ་སྟོན་དང་འདི་ཚོ་གི་ཐོག་ལ། སྲིད་བྱུས་ཉམས་ཞིབ་ཁང་ཡིན་ན་མཁས་པ་མང་པོ་གདན་འདྲེན་ཞུས་ཡོད་རེད། དེ་ནི་ད་ག་ནང་བཞིན་དྲིལ་བསྒྲགས་ལས་ཁུངས་ངོས་ནས་མཁས་པ་མི་མང་པོ་གདན་འདྲེན་ཞུས་སོང་། འདི་ཚོ་ཁ་སང་བསྟོད་པ་རྒྱག་བསྔགས་པ་ཅིག་ཞུ་བྱས་སོང་། ཡིན་ནའང་ང་རང་ཚོ་གནད་ཡོད་རྒྱ་གར་ལུང་པ་གི་གནད་ཡོད་མང་པོ་ཞེ་ཅིག་འདིར་ཕེབས་ཡོད་རེད། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ཉིན་མོར་ཕེབས་ཡོད་རེད། ད་ག་ནང་བཞིན་གནད་ཡོད་ཀྱང་སྐྱབས་མགོན་རིན་པོ་ཆེ་གསེར་ཁྲི་མངའ་གསོལ་བྱེད་པའི་སྐབས་ལ་ཞི་བདེ་གཟེངས་རྟགས་བཞེས་གནང་མཁན་འདི་འདྲ་ཕེབས་ཡོད་རེད། ཡིན་ནའང་ང་ཚོ་ལ་ཞུ་གི་ཅིག་གི་ཚོར་བ་ནི་ཞིག་མེད་ཟེར་ག་རེ་ཟེར། ང་ཚོ་མང་ཆེ་བ་དེ་རྒྱལ་སྤྱིར་ཁ་ཕྱོགས་ནས་མ་གཏོགས་ང་རང་ཚོ་གནས་ཚང་ལ་ཞུ་ཅིག་གི་ཁ་ཕྱོགས་མེད་པའི་བཟོ་བཟོ་རེད། ང་རང་ཚོ་གནས་ཚང་དེ་གལ་ཆེན་པོ་མེད་པའི་བཟོ་བཟོ་རེད། འདིར་ཚོར་བསྡད་ཡོད་དེ་དྲང་པོ་བཤད་ན། ང་རང་ཚོ་གནས་ཚང་དེ་དྲང་པོ་བཤད་ན་འཛམ་བུ་གླིང་ནང་ལོགས་ལ་མི་འབོར་མང་ཤོས་ཀྱི་རྒྱལ་ཁབ་དུ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་དོ་སྣང་བྱེད་ས་ཀྱི་གནད་འགག་ཅིག་ཆགས་ཡོང་གི་རེད། ད་ལྟའི་ཆ་ལ་དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། ཚོང་གི་ཐོག་ལ་ཡིན་ན་རེད། མི་འབོར་གྱི་ཐོག་ལ་ཡིན་ན་ཚང་མ། ཡིན་ན་འདི་ང་རང་ཚོ་འདི་སོ་སོ་རྩ་ལ་ཡོད་པ་དེ་ཅིག་ཆེ་མཐོང་ཅིག་དང་རྩ་ཆེན་པོ་ཞིག་བརྩི་དགོས་པ་དེ་གནད་འགག་ཆེན་པོ་འདུག་རྒྱལ་སྤྱི་ལ་ཡང་ཁ་ཏུ་ཕྱོགས་དགོས་རེད། རྒྱལ་སྤྱི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཚུན་ཆོད་ང་ཚོ་གྲོས་ཆོད་བཞག་པ་རེད་བ། ཡིན་ན་ཡང་ཨ་མི་རི་ཀ་གི་ཅིག་ཁྲིམས་འཆར་ཡིན་ན་ཅིག་གཏན་འབེབས་བྱས་ཤག་དེ་ཚོ་འདི་ལ་དགའ་ཞིང་སྤྲོ་ཞིང་ཞུ་ཅིག་བྱས་ཅིག་ནས་རྔ་དང་དར་ཆ་མང་པོ་བྱས་རེད་མ་གཏོགས། གནད་ཡོད་རྒྱ་གར་ལུང་པ་གི་མི་ལོ་60་གི་རིང་ལ་ང་ཚོ་ཉི་མ་གཅིག་ལ་ལྷོད་པ་མེད་པ་གི་གཟིགས་པ་གནང་བསྡད་པ་འདི་ལ་ཡ་ཚོར་བ་དེ་ཡང་ང་ཚོ་ལ་དགོས་འདུག་དེ་ནང་བཞིན་གནད་དོན་གཞན་དག་ཞིག་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་སྲུང་སྐྱོབ་གཅིག་པུའི་ཐོག་ལ་བཀའ་དྲིན་བསམ་པ་ཡིན་ན་གནད་ཡོད་རྒྱ་གར་ལུང་པ་འདི་ང་ཚོ་བསམ་གྱིས་མི་ཁྱབ་པ་ཞིག་བཀའ་དྲིན་ཆེན་པོ་རེད། དེ་འདི་ཚང་མ་ནི་ང་ཚོ་དགོངས་པ་བཞེས་དགོས་འདུག་སྲིད་བྱུས་ཉམས་ཞིབ་ཁང་ཡིན་འདི་ཚང་མ་འདིར་དཔྱད་པ་བྱེད་དགོས་འདུག་དེ་ཞུ་ཡ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ངོས་ནས་དཔྱད་རྩོམ་དང་དེ་ཚོ་ཡག་པོ་ཡོང་གི་འདུག་ཨ་ནི་ད་ལྟ་ད་ཡིན་པ་ཡིན་ནའི་ཆོས་བརྒྱུད་ཀྱི་ཐོག་ལ་ཉམས་ཞིབ་དེ་ཚོ་ཏོག་ཙམ་ཡག་པོ་བྱེད་དགོས། ཉམས་ཞིབ་གནང་པའི་སྐབས་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་ཨ་ནི་དེའི་སྒང་ལ་བོད་ཀྱི་བརྡ་དང་ཐ་སྙད་དེ་ཚོ་ཨ་ནི་གཅིག་མཚུངས་དགོས་ཡ་དང་། ཨ་ནི་དེའི་ཐོག་ལ་མ་འོངས་པ་ཟབ་སྦྱོང་དེ་འདྲ་དགོས་ཡ་གལ་ཆེན་པོ་འདུག་ཞེས་ནས་གསུངས་གནང་སོང་། ད་བརྡ་དང་ཐ་སྙད་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གཏན་འབེབས་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་ན། ད་ད་ལྟ་དཔེར་ན་ཆ་བཞག་ན་ཤེས་རིག་ལས་ཁུངས་ཀྱི་ད་ད་ལྟ་ཅིག་བརྡ་སྤྲོད་ཚན་པ་ཅིག་ཡོད་པ་རེད་བ། ད་དེ་འདྲ་ཡིན་དུས་སྒང་ལ་ད་དེ་འདྲའི་གི་ནང་ལ་ང་ཚོ་གི་བསམ་ཚུལ་དང་དགོངས་ཚུལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཡོད་པ་དེ་ཚོ་སྤུངས་ཆོག་གི་རེད། ཡིན་ན་གཏན་འབེབས་བྱེད་མཁན་ང་ཚོ་སྡེ་ཚན་གཅིག་ཡོད་པ་ཡིན་དུས། དེ་ལ་ཡང་སྲིད་བྱུས་ཉམས་ཞིབ་ཁང་གིས་ད་ལྟ་རྩིས་ཞིབ་ལ་གནང་ཐུབ་ཡས་ཀྱི་ཅིག་གནས་བབ་དང་དེ་འདྲའི་ཅིག་ད་ལྟ་མི་འདུག་ཟེར་ནས་འདི་ཞུ་ཡ་ཡིན། མ་འོངས་པ་ཨ་ནི་དེ་འདྲའི་གཏན་འབེབས་བོད་མིའི་སྒྲིག་འཛུགས་ངོས་ནས་ད་དེ་ཚན་པ་རེད། ལས་ཁུངས་རེད། སྡེ་ཚན་ག་བ་ནས་གཏན་འབེབས་གནང་གི་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་ལག་བསྟར་ང་ཚོ་གི་བརྩི་བཀུར་ཞུ་ཡ་དེ་ང་ཚོ་ཞུ་ཆོག་གི་རེད། ད་དེ་འདི་སྐབས་ལ་གལ་སྲིད་ཡང་དེ་འདྲའི་གཏན་འབེབས་ཡོད་པ་ཅིག་ལ་སྲིད་བྱུས་ཉམས་ཞིབ་ཁང་ནས་ཨ་ནི་ཟབ་སྦྱོང་དེ་འདྲའི་ང་ཚོ་སྤྲད་དགོས་ཀྱི་འདུག་ཟེར་ནས་དགོངས་པ་ཡིན་ན། ཨ་ནི་དེ་ལ་ཡང་བསམ་བློ་ང་ཚོ་བཏང་ཆོག་རེད་ཟེར་ནས་འདི་ཞུ་ཡ་ཡིན། ད་སྤྱིར་བཏང་ནས་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་གི་ཐ་སྙད་དེ་ཚོ་བེད་སྤྱོད་བྱེད་ཕྱོགས་ཀྱི་ཐོག་ལ་གཟབ་གཟབ་དགོས་ཡ་དེ། ད་འདི་ད་དངོས་གནས་ད་ང་རང་ཡིན་ནའི་གལ་ཆེན་པོ་ངས་མཐོང་བསྡད་ཀྱི་ཡོད། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དགོངས་འཆར་ཕེབས་ཡ་ལ་ཨ་ནི་མཁས་དབང་གདན་འདྲེན་ཞུས་པའི་སྐབས་ལ་རྡ་ས་དཀྱིལ་འཁོར་ནང་ལ་ཡོད་པའི་གི་མཁས་དབང་གཅིག་པུ་མིན་པ་གི་རྡ་ས་དཀྱིལ་འཁོར་ནས་བརྒལ་བའི་གི་མཁས་དབང་དེ་འདྲ་གདན་འདྲེན་ཞུས་ན་ཡག་པོ་འདུག་ཞེས་ནས་གསུངས་གནང་སོང་། ད་དེ་ཚོ་ང་ཚོ་ཚོགས་འདུ་དང་དེ་ཚོ་ཚོགས་པའི་སྐབས་ལ་མཚམས་མཚམས་ད་ཅིག་ཚོགས་འདུ་གི་བརྗོད་གཞི་དང་འབྲེལ་བའི་ཐོག་ནས་རྡ་ས་དཀྱིལ་འཁོར་ནང་ལོགས་ཀྱི་མཁས་དབང་དེ་ཚོ་གདན་འདྲེན་ཞུ་དགོས་པའི་གནས་སྟངས་ཡང་ཆགས་ཀྱི་འདུག་ཨ་ནི་དེ་ནང་བཞིན་ཡང་ཕྱི་རྒྱལ་ཁབ་ནས་ང་ཚོ་འདི་ཚང་མ་ད་དགོས་པ་དང་རྒྱུ་མཚན་དང་བརྗོད་གཞི་དང་དེ་ཚོ་ལ་ཨ་ནི་གཞིགས་པའི་ཐོག་ནས་ཨ་ནི་ང་ཚོ་གདན་འདྲེན་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་བར་དུ་ཚོགས་འདུ་ཚོགས་བསྡད་པ་ཆ་ཚང་ཅིག་ཡང་རྡ་ས་དཀྱིལ་འཁོར་རང་གི་ནང་ལ་མཁས་པ་གཅིག་པུ་གཅིག་གདན་འདྲེན་ཞུས་པ་དེ་འདྲ་ཆགས་མེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བོད་ཀྱི་མངའ་ཁོངས་ས་བཀྲ་འདི་གི་ཐོག་ལ་དགོངས་ཚུལ་མང་པོ་ཅིག་གསུངས་གནང་སོང་། ཨ་ནི་དེ་ཡིན་དུས་སྒང་ལ་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་འདི་ཚང་མ་ད་ལྟ་རྒྱལ་ཁབ་གཞན་དང་ད་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་དང་ས་མཚམས་དང་དེ་ཚོ་མང་པོ་ཅིག་ད་འདི་སྒང་ལ་བོད་བཙན་པོ་སྐབས་ཀྱི་ས་བཀྲ་དང་དེ་ཚོ་བཟོ་ཐུབ་ན་དེ་འདྲ་གསུང་ཡ་དང་མང་པོ་ཅིག་གསུངས་གནང་སོང་། ད་ད་ལྟ་ང་ཚོ་གི་འདི་ལས་འཆར་ཨ་ལས་ད་ད་ལྟ་གཅིག་དེ་འདི་རེད། ལས་འཆར་འདི་གི་ལས་ཡུན་ཅིག་ཡོད་རེད་བ། ད་འདི་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་གི་ལོ་3་རེད། ད་ལྟ་ལོ་གཉིས་པ་འདི་ད་ལྟ་འགྲོ་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་འདི་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ག་ལ་ཆོད་གན་གྱི་ད་ཅིག་ཡོད་རེད་བ། གན་རྒྱ་ལྟ་བུ་འདི་ལོ་གཅིག་གཅིག་ནང་ལ་འདི་ཕྱིན་ནས་ང་ཚོ་སྔོན་རྩིས་ང་ཚོ་ལོ་གཅིག་གཅིག་ནང་ལ་ཡར་ཕུལ་བསྡད་ཆགས་བསྡད་ཡོད་རེད། འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ད་འདི་ད་ལྟ་མངའ་ཁོངས་ས་བཀྲ་འདི་བཟོས་པའི་གི་བརྒྱུད་རིམ་འདི་གི་ནང་ལ་ཨ་ནི་ཅིག་བཅར་འདྲི་བྱེད་ས་འདི་ད་དཔེར་ན་ལུང་ཚན་ད་ལྟ་བོད་ཀྱི་ནང་ལ་ལུང་ཚན་དང་ཡུལ་ལུང་དང་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་དུས། ཨ་ནི་མི་གཅིག་སྐད་བཏང་པ་ཡིན་ན་འདི་གིས་ཚང་མ་མཚོན་ཐུབ་ཀྱི་མི་འདུག་གསུང་ཡ་འདི་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དགོངས་འཆར་གསུངས་པ་ནང་བཞིན་གྱི་ད་ལྟ་ལས་འཆར་ནང་ལ་ཡ་འགན་བཞེས་བསྡད་མཁན་ཁོང་རྣམ་པ་ཚོ་གསན་གྱི་ཡོད་ཀྱི་རེད། ང་ཚོ་ཡིན་ན་ཞུས་ཆོག་ཨ་ནི་དེ་ཚོ་རིགས་དེ་གང་ཅིག་ཁྱབ་ཆེ་ཆེ་ཅིག་ཨ་ནི་དེ་འདྲའི་བཅར་འདྲི་ཞུ་ཐུབ་པ་ཡིན་ན་ཨ་ནི་ཅིག་ཚད་ལྡན་པ་ཅིག་ང་ཚོ་ཡོང་ཐུབ་ཀྱི་རེད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ཕྱི་བཞུགས། ད་ལྟ་འདི་གི་ཐོག་ལ་ང་ཚོ་བོགས་མ་བཏང་ཡ་དེ་སྒང་ལ་བརྗོད་གཞི་ག་རེ་སྒང་ལ་ཨ་ནི་བོགས་མ་བཏང་གི་ཡོད་རེད་ཟེར་ནས་གསུངས་སོང་། ད་ངས་འདི་སྔོན་ནས་འདི་ད་ཀློག་ཟིན་པ་ཅིག་ཡིན། ཡིན་ན་ངས་འགོ་ནས་ཅིག་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས། བོད་ཀྱི་ཉེ་རབས་ཆབ་སྲིད་ལོ་རྒྱུས་ནང་གི་སྟོང་ཆ་ཁ་སྐོང་དང་བོད་རྒྱལ་ཁབ་དེ་བཞིན་རྒྱ་ནག་གི་དབང་སྒྱུར་མ་བྱུང་སྔོན་དུ་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་གསལ་སྟོན་ཞུ་རྒྱུ། བོད་རིགས་སམ་བོད་རིགས་མ་ཡིན་པའི་བོད་དོན་མཁས་པ་གསུམ་ལ་བོད་ཀྱི་རྩ་དོན་དང་འབྲེལ་བའི་བརྗོད་གཞི་གང་རུང་ཐོག་དབྱིན་བོད་གང་རུང་ལ་ནང་ཉེ་རབས་བོད་ཀྱི་ཆབ་སྲིད་ལོ་རྒྱུས་ཀྱི་བརྗོད་གཞི་ཁག་གི་ཐོག་རྩིས་ལོ་ནང་ཡོངས་སུ་འགྲུབ་དགོས་པའི་ཉམས་ཞིབ་ ལས་གཞི་བོགས་མ་གཏོང་རྒྱུ་དང་དཔྱད་རྩོམ་ཕྱོགས་སྒྲིག་གི་ཕྱག་དེབ་འདོན་སྤེལ་དང་དེ་འབྲེལ་བགྲོ་གླེང་། ད་གང་ཅི་བརྗོད་གཞི་འདི་ད་འདི་རེད་ཤག་རང་བཙན་ལྡན་པའི་རྒྱལ་ཁབ་ཞིག་ཡིན་པ་གསལ་སྟོན་ཞུ་རྒྱུ་གི་ཆེད་དུ་ད་དེ་འདྲའི་གི་སྒང་ལ་ཨ་ནི་ཅིག་ཉམས་ཞིབ་བྱེད་ཡས་ཀྱི་ཐོག་ལ་བརྗོད་གཞི་འདི་ཆགས་བསྡད་ཤག་ཟེར་ནས་གུ་རུ་སྤྱི་འཐུས་མཆོག་ལ་སྙན་སེང་ཞུ་ཡ་ཡིན། ད་ཡིན་པ་ཡིན་ན་བརྗོད་གཞི་ག་རེ་ང་ཚོ་གི་བོགས་མ་གཏང་གི་ཡོད་ན་དེ་གཟབ་གཟབ་བྱེད་དགོས་གལ་ཆེན་པོ་འདུག་ཟེར་ནས་གསུངས་སོང་། དེ་ང་ཚོ་བྱེད་ཀྱི་ཡིན་ཟེར་ནས་ཞུ་གི་ཡོད། ཨ་ནི་དེ་ནང་བཞིན་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་མིང་ཆེན་པོ་ཅིག་རེད། འདི་ཡིན་དུས་ལས་ཀ་ཡི་ཡག་པོ་བྱེད་དགོས་ཡ་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། ཨ་ནི་འདི་ང་ཚོ་གང་ཐུབ་ཐུབ་ཀྱིས་ད་ག་ལབ་དགོས་རེད། མིང་དོན་མཚུངས་པའི་གི་བྱེད་ཐུབ་ཡ་ལ་འབད་བརྩོན་བྱས་དང་བྱེད་མུས་རེད། ད་འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་ད་ལྟ་ཉམས་ཞིབ་པ་ད་ལྟ་ཁེ་ལས་ཀྱི་ཉམས་ཞིབ་པ་ག་ཚོད་ཡོད་རེད་གསུངས་སོང་བ། ཁེ་ལས་ཀྱི་ད་ལྟ་ང་ཚོ་ཉམས་ཞིབ་པ་བདུན་ཡོད་པ་ནང་ནས་ཁེ་ལས་ཀྱི་ཉམས་ཞིབ་པ་བཞི། དམིགས་བཀར་གཅིག་ཨ་ནི་ལས་བྱེད་ཉམས་ཞིབ་པ་གཉིས། ཨ་ནི་འདི་ནང་ནས་འབུམ་རམས་པ་ཐོན་པ་འབུམ་རམས་པ་ཐོན་པ་གསུམ་བྱས། ཁོར་ཡུག་ཉམས་ཞིབ་པ་གཉིས། དེ་འདྲ་ཆགས་བསྡད་ཤག་ཟེར་ནས་བཀུར་འོས་སྤྱི་འཐུས་མཆོག་ལ་སྙན་སེང་ཞུ་ཡ་བྱས། ཨ་ནི་འདི་ནང་བཞིན་ས་ཁྲ་འདི་ད་ས་བཀྲ་འདི་ད་དཔེ་གལ་ཆེན་པོ་ཡིན་པ། ད་འདི་ཡིན་དུས་གང་ལ་ག་འདྲས་ཅིག་བཟོས་པ་ཡིན་ན་ད་དོ་ཕོག་འགྲོ་ཡ་དང་དེ་ཚོ་ཡོང་གི་ཡོད་པ་རེད་བ། དེ་འདྲས་ཅིག་མང་པོ་ཅིག་དགོངས་ཚུལ་ཡག་པོ་མང་པོ་ཅིག་ཕེབས་སོང་། ཨ་ནི་འདི་ཡིན་དུས་གང་ལ་ད་ད་ལྟ་ཕྱག་ལས་གནང་མཁན་རྣམ་པ་ཚོ་ཡི་དེ་གསན་བཞུགས་ཡོད་རེད། ཨ་ནི་དེ་ཡིན་དུས་ང་ཚོས་དེ་ཚོ་སྒང་ལ་དགོངས་འཆར་ད་ལྟ་དེ་ནས་ག་རེ་ཕེབས་ཀྱི་ཡོད་པ་དེ་ཚོ་ང་ཚོ་ཕར་ཕུལ་ཆོག་ཞེས་ནས་འདི་ཞུ་ཡ་ཡིན། ད་ད་ལྟ་འདི་ནང་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ཀྱི་ས་བཀྲ་དེ་འདྲ་བཟོ་དགོས་ཡ་དང་ས་སྐྱ་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་བྱས་པ་དང་། ཨ་ནི་དེ་ག་ཅི་ད་གང་ཅི་སྐབས་སྐབས་ཀྱི་ས་བཀྲ་དེ་ཚོ་བཟོ་ཐུབ་པ་ཡིན་ན། ཨ་ནི་འདི་ན་གཞོན་གཞོན་སྐྱེས་དེ་ཚོ་ལ་ཕན་ཐོགས་ཀྱི་རེད་ཟེར་ནས་གསུངས་གནང་སོང་། ཡིན་ན་ད་ལྟ་ང་ཚོ་གི་དེ་ལ་ས་བཀྲ་ད་འདི་ད་མ་ཤེས་ངས་འདི་མང་པོ་ཅིག་ད་དེ་འདྲའི་འདྲ་བོ་ཅིག་ལངས་འདི་བྱས། ཨ་ནི་དེ་ནས་ད་ལྟ་མ་འོངས་པ་ཆེད་ལས་པ་འགན་འཛིན་ཅིག་བཞག་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་གནང་སོང་། TPI་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ད་འབད་བརྩོན་འདི་ང་ཚོ་གང་ཐུབ་ཐུབ་ཅིག་དེ་འདྲའི་སྒང་ལ་ཞུ་གི་ཡོད་རེད། ད་དངོས་གནས་ཀྱི་ད་དེ་འདྲའི་གི་རག་ཐུབ་དང་མ་ཐུབ་ལབ་ཡ་དེ་ད་ང་ཚོ་གནས་སྟངས་ལ་ཅིག་ལྟ་གི་ལྟ་གི་བྱས་ནས་འགྲོ་ཡ་ཅིག་ཆགས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཉམས་ཞིབ་པ་ཚོ་གིས་ཉམས་ཞིབ་བྱས་པའི་དེབ་དེ་ཚོ་ཨ་ནི་ཕར་ང་ཚོ་གིས་བཏོན་པ་དང་དེ་ཚོ་ཡག་པོ་བྱུང་ཤག་ཟེར་ནས་གསུངས་གནང་སོང་། དེ་ཐུགས་རྗེ་གནང་ཟེར་ནས་ཞུ་གི་ཡོད། ད་འདི་ནང་ནས་གལ་ཆེ་ཤོས་དེ་ད་རྒྱ་གར་ནང་ལ་ང་ཚོ་ལོ་60་ཙམ་ང་ཚོ་བསྡད་པ་དང་རྒྱ་གར་གཞུང་གི་བཀའ་དྲིན་དེ་ད་དཔེ་ང་ཚོ་ད་བསམ་ཡུལ་ལས་འདས་པ་རེད་བ། ད་དེ་འདྲས་ང་ཚོ་གི་ད་ཅིག་ཚད་འདྲ་ཅིག་བརྒྱབ་པ་ཡིན་ན་ཚད་བརྒྱབ་མ་ཐུབ་ཡ་འགྲན་ཟླ་མེད་པ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། འདི་ནང་ནས་དམིགས་སུ་བཀར་ནས་མི་རབས་རྒན་པ་དེ་ཚོ་གི་འདི་རྒྱ་གར་གྱི་མི་རབས་རྒན་པ་རེད་བ། སྔོན་མ་གི་མི་རབས་རྒན་པ་འདི་ནང་ནས་ད་མིང་འབོད་གནང་པ་དེ་སར་དར་ཝ་ལབ་བྷའི་པ་ཊེལ་དང་ནི་ཇ་ལིང་ག་པ་དང་སོགས་པ་ད་མང་པོ་ཅིག་ཡོད་རེད། ཁོང་ཚོ་གིས་ད་འདི་སྐབས་ཀྱི་རྒྱབ་སྐྱོར་གནང་དགོས་ཡ་དང་ཨ་ནི་སྲིད་བྱུས་འཛིན་སྟངས་དང་ལངས་ཕྱོགས་འཛིན་སྟངས་དེ་ཚོ་གི་ཐོག་ལ་ང་ཚོ་གི་སྲིད་བྱུས་ཉམས་ཞིབ་ཁང་ནས་དེབ་འདོན་ཐུབ་ཡ་དང་དེ་ཚོ་ཁྱབ་སྤེལ་བྱེད་ཐུབ་ན་ཨ་ནི་ཅིག་ཡག་པོ་འདུག་ཞེས་གསུངས་གནང་སོང་། ད་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་འདི་སྒང་ལ་ཡོད་མ་རེད། ཡིན་ན་ཕྱི་དྲིལ་ངོས་ནས་དེབ་ཅིག་སྔོན་མ་ནས་བཏོན་ཟིན་པ་ཅིག་ཡོད་རེད། ད་ལྟ་དེབ་དེ་མིང་ལ་Indian Leaders on Tibet་ལབ་ནས་རྒྱ་གར་གྱི་དཔོན་རིགས་ཁག་གི་ངོས་ནས་བོད་ཀྱི་གནད་དོན་ཐོག་ལ་ལབ་ནས་ད་དེ་འདྲས་ཀྱི་ཅིག་ང་ཚོ་སྔོན་མ་ཅིག་ཡོད་པ་རེད། ཨ་ནི་འདི་ང་ཚོ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ངོས་ནས་ཕལ་ཆེར་འདི་ཕལ་ཆེར་ཧིན་དི་ནང་ལ་བསྒྱུར་བ་ཡོད། ཧིན་དི་ནང་ལ་བསྒྱུར། ད་འདི་ད་ལྟ་ཨིན་ཇི་དང་འདི་ཚང་མ་ང་ཚོ་རྒྱ་གར་མི་མང་ཚོ་ལ་ཡང་བཀྲམ་དང་བཀྲམ་བཞིན་པ་ཅིག་ཆགས་བསྡད་ཡོད། དེ་ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ཡང་ང་ཚོ་འདི་ནང་ལོགས་ལ་ལྷག་པ་དང་ཡང་ད་ལྟ་ཉེ་བའི་ཆ་ནས་ད་རྒྱ་གར་ད་ལྟ་དཔོན་རིགས་ཁག་མང་པོ་ཅིག་གསར་པ་མང་པོ་ཅིག་གི་ཐོག་ནས་ཡང་བོད་པའི་གི་གནད་དོན་ཐོག་ལ་བསྒྲགས་གཏམ་སྤེལ་བ་དང་གསུང་བཤད་པ་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་སྟོན་པའི་གི་གསུང་བཤད་དང་དེ་ཚོ་ང་ཚོ་ཡང་དེ་ལ་ཡང་ང་ཚོ་ཡང་སྦྱར་ཆོག་གི་རེད་བ། དེ་གཅིག་ཆགས་བསྡད་ཡོད། ཨ་ནི་འདི་དང་མཉམ་དུ་རྒྱ་གར་གཅིག་པུ་མ་རེད། ད་འབྲུག་རྒྱལ་ཁབ་དེ་ད་ལྟ་ང་ཚོ་དཔེ་གནད་འགག་ཆགས་བསྡད་ཡོད་པ་དང་། ཨ་ནི་མཐུན་འགྱུར་རོགས་རམ་སྔོན་མ་ནས་མང་པོ་གནང་པ་འདི་ཚོ་ང་ཚོ་མཛའ་འབྲེལ་གྱི་ འབྲེལ་བ་དེ་དམ་ཟབ་ད་དགོས་ཡ་དང་དེ་ཚང་མ་སྒང་ལ་གསུངས་གནང་སོང་། དེ་ཆ་ཚང་ཅིག་མོས་མཐུན་ཡོད་ཞེས་ནས་ཞུ་ཡ་ཡིན། ད་དེ་ནང་བཞིན་ཨ་ལས་དེབ་མང་པོ་བཏོན་པ་འདི་ད་གནས་ཚུལ་མཁོ་སྒྲུབ་ཙམ་མིན་པ་གི་དཔྱད་པ་དེ་ཚོ་བྱེད་དགོས་ཡ་གལ་ཆེན་པོ་རེད་ཞེས་ནས་གསུངས་གནང་སོང་། ད་ང་ཚོ་གི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོ་གིས་དེབ་བཏོན་བཞག་ཡ་འདི་ཚང་མ་གནས་ཚུལ་མཁོ་སྒྲུབ་ད་དཔེར་ན་བོད་ནས་ཅིག་རག་པ་འདི་བོད་ནས་ཡིན་ན་ཡི་རེད། ད་གནས་ཚུལ་ཉམས་ཞིབ་བྱེད་པའི་བརྒྱུད་རིམ་གྱི་ཐོག་ནས་གནད་དོན་རག་པ་འདི་འདི་བཏོན་པ་ཙམ་ཆགས་ཀྱི་ཡོད་མ་རེད། ད་འདི་ནང་ལ་རྒྱུ་དང་རྐྱེན་ག་རེ་ཆགས་ཀྱི་འདུག་རྒྱུ་འདི་ཡོང་འདི་ཡོང་ས་འདི་ག་རེ་རེད། འདི་གི་རྐྱེན་འདི་བོད་ཀྱི་ཐོག་ལ་ཨ་ནི་བོད་པའི་གི་གནད་དོན་གྱི་ཐོག་ལ་ཨ་ནི་བོད་ཀྱི་ངོ་བོ་གི་ཐོག་ལ་བོད་ཀྱི་རིག་གཞུང་གི་ཐོག་ལ་བོད་པའི་འཐབ་རྩོད་ཀྱི་ཐོག་ལ་ཨ་ནི་འདི་གི་ད་རྐྱེན་འདི་ག་རེ་ཆགས་འགྲོ་གི་འདུག་འདི་ནང་བཞིན་རྒྱ་ནག་གི་ད་འདི་སྲིད་བྱུས་འདི་འཛིན་དགོས་པའི་རྒྱུ་མཚན་དང་འདི་ཚང་མ་གི་ཐོག་ལ་དཔྱད་པ་བྱེད་བཞག་པའི་གི་དཔེ་དེབ་ཅིག་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་མ་གཏོགས་ད་ལྟ་གནས་ཚུལ་ཡོད་པ་འདི་ཨ་ནི་འདི་ག་རང་ཅིག་ང་ཚོས་བཏོན་བཞག་པ་དང་དེ་འདྲའི་ཆགས་ཀྱི་མེད། ད་ཡིན་པ་ཡིན་ན་དེ་ལ་ཡང་ཡར་རྒྱས་གཏང་དགོས་དང་དེ་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་གཞུང་ལུང་གི་ཐོག་ནས་ད་དེ་འདྲའི་ཅིག་གནང་སྟངས་དེ་ཚོ་ཡང་ང་ཚོ་འདི་སྒང་ལས་ཡང་ང་ཚོ་གི་དེ་འདྲའི་གི་ཐོག་ནས་དེ་འདྲའི་ལྷག་པ་དང་ཆད་པ་དེ་འདྲ་ཡོད་ན་ཡང་ང་ཚོ་དེ་ཚོ་སྒང་ལས་བསམ་བློ་བཏང་ཆོག་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་རྩིས་གཞི་ལ་དཔེར་ན་ཨ་རིའི་སྲིད་འཛིན་སྔོན་མ་ནས་ད་མ་ཕེབས་སྔོན་ནས་ལངས་ཕྱོགས་དེ་ཚོ་ག་འདྲ་ག་འདྲ་ཆགས་ཀྱི་རེད་ལབ་ཡ་འདྲ་བོ་དང་དེ་ཚོ་སྒང་ལ་ད་ལྟ་ང་ཚོ་མང་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་གནང་བསྡད་དེ་ད་ང་ཚོ་མི་ཆ་ཉུང་ཉུང་ཅིག་ཡིན་དུས་འདི་གི་ནང་ལ་བོད་ཀྱི་གནད་དོན་དང་རྒྱ་ནག་གི་ཆབ་སྲིད་འགྱུར་ལྡོག་རེད། རྒྱ་ནག་གི་དེ་ཚོ་སྒང་ལ་མང་ང་ང་ཚོ་གི་ད་ལྟ་དོ་སྣང་བྱེད་བསྡད་ཡོད་རེད། ད་འདི་ལབ་དུས་ཨ་རི་དང་རྒྱལ་ཁབ་གཞན་གྱི་ཐོག་ལ་དོ་སྣང་བྱས་མེད་རེད་པས་ལབ་ན་དོ་སྣང་ད་བྱེད་ཀྱི་ཡོད་རེད། དེ་ཡིན་ན་དཔྱད་རྩོམ་གྱི་ངོ་བོ་ཐོག་ནས་མར་སྟོན་ཡ་དང་འཆར་གཞི་སྒྲིག་ཡ་དེ་ཚོ་ད་ལྟ་ང་ཚོ་མི་ཆ་གི་ཆ་ནས་དེ་འདྲའི་འདང་ངེས་ཤེས་པ་ཡོད་མ་རེད། དེ་ཡིན་དུས་ད་ལྟ་དེ་ཚོ་རིགས་དེ་ང་ཚོ་བྱེད་ཀྱི་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། ད་མ་འོངས་པ་ད་ལྟ་བྱེད་ཀྱི་ཡོད་མ་རེད་དེ། ད་ལྟ་མ་བྱས་གནས་སྟངས་དེ་ལས་བྱེད་དང་ད་ལྟ་མང་པོ་ཅིག་གི་ཆ་ནས་ཆགས་ཀྱི་ཡོད་རེད། མ་འོངས་པ་དེ་ཚོ་སྒང་ལ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་འདི་བསམ་གྱི་ཡོད། ད་འདི་ནང་བཞིན་ད་ལྟ་ང་ཚོ་ད་ཁ་སང་རྡ་རམ་ས་ལ་ལ་ད་ལོ་དགུ་སྟོན་གྱི་ལོ་ཉིན་མོ་དེ་ལ་ལོ་དུས་ཡུན་དེ་ལ་སྐུ་མགྲོན་365་རྒྱལ་ཁབ་22ནས་ཨ་ནི་ཕེབས་པ། འདི་ནང་བཞིན་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ད་འདི་ད་ལྟ་མཁས་པ་དང་མང་པོ་ཅིག་ཚོགས་འདུ་དང་མང་པོ་ཅིག་གི་ཚོགས་ལ་ཅིག་གདན་ཞུ་གནང་གི་ཡོད་རེད། ང་ཚོ་གི་ད་ལྟ་དེ་ཚོ་གི་ནང་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་མིང་འབོད་གནང་ཡ་དེ་རྒྱ་གར་གྱི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ཁོང་གིས་འདི་གསུངས་གནང་སོང་། ང་ཚོ་ད་ལྟ་མི་སྣ་གལ་ཆེན་365ནང་ལ་ཁོང་པའི་ཚུད་དེ་ཡོད། ཨ་ནི་ཁོང་ལ་ང་ཚོ་གིས་ད་སྣེ་ལེན་ཞུ་ཡ་རེད། ད་འདི་ག་རེ་མཐུན་འགྱུར་སྦྱར་དགོས་ཡོད་ན་ང་ཚོ་གི་ཆ་ཚང་ཁོང་དང་ཁོང་ནང་མི་ཚང་མ་ཕེབས་ཡོད་རེད། ཨ་ནི་འདི་ཡིན་དུས་གང་ལ་ད་ལྟ་ཕྱི་དྲིལ་ལས་ཁུངས་ངོས་ནས་དམིགས་སུ་བཀར་ནས་མི་ཁོ་རང་ཚོ་ལ་ཡ་ཉིན་གུང་གསོལ་སྟོན་ཅིག་ང་ཚོ་དེ་འདྲས་ཅིག་དེ་འདྲ་གོ་སྐབས་ཅིག་མཉམ་དུ་བྱུང་སོང་། བཀའ་མོལ་ཡག་པོ་བྱུང་སོང་། དེ་ནང་བཞིན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་ཡང་ད་ལྟ་སྐྱབས་མགོན་རིན་པོ་ཆེ་འདི་སྐབས་ལ་མཇལ་འཕྲད་གནང་པའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་བཅར་ཡོད་རེད། དེ་ཡིན་དུས་ང་ཚོ་གུས་བརྩི་ལྡན་པ་ཐོག་ནས་ཨ་ནི་ཕྱི་རྒྱལ་ཁབ་ནས་སྐུ་མགྲོན་ཡོད་པ་དང་། རྒྱ་གར་ནས་ཡིན་པ་དམིགས་བསལ་གྱི་ང་ཚོ་གི་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཡོད། ད་ཁོང་གི་གནས་སྟངས་དེ་ག་རེ་ཟེར་ནས་ཞུས་པ་ཡིན་ན། ཁོང་དེ་རྡ་རམ་ས་ལ་ལ་ཕེབས་དེ་སྐབས་ལ་ཉི་མ་གཅིག་རེ་གཉིས་རེ་ཅིག་མ་གཞི་བཞུགས་མ་སོང་། དེ་འདྲ་ཡིན་དུས་སྒང་ལ་དེ་གི་ཡང་ཁོ་རང་གི་ད་ལྟ་རྡ་རམ་ས་ལ་ལ་ལས་རིམ་གཞིར་བཟུང་གིས་ཨ་ནི་ང་ཚོ་གི་ད་གང་ཐུབ་ཐུབ་ཅིག་ང་ཚོ་གི་ཡིན་ན་དེ་ལ་བརྩི་མཐོང་ཞུ་ཡ་དང་དེ་ཚང་མ་ལགས་ཆེ། ཨ་ནི་འདི་ཚང་མ་ང་ཚོ་བྱས་ཡོད་ཞེས་འདི་ང་ཚོ་ཁོང་ཚོ་ཚང་མ་ལ་ཡ་རྩ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། ཨ་ནི་དཔེར་ན་ད་སྔོན་མ་ད་ལྟ་འདི་རེད་པ། རྒྱ་གར་གྱི་བློན་ཆེན་ཀི་རན་རི་ཇི་ཇུ་དང་ཨ་ནི་འདི་ནང་བཞིན་གྱི་སྐུ་ངོ་ད་ལྟ་པད་མ་མཁའ་འགྲོ་ལགས་འདི་ཚང་མ་ཕེབས་པའི་སྐབས་ལ་ད་ང་ཚོ་གི་དཔེ་གུས་བརྩི་ལྡན་པའི་ཐོག་ནས་ད་ལྟ་བར་དུ་ད་ང་ཚོ་གི་ད་མ་བྱས་པ་ཞུས་ན་མ་འགྲིག་པ་མི་འདུག་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཡིན་པ་ཡིན་ན་དེ་རུ་ད་ལྟ་སྐུ་ངོ་པད་མ་མཁའ་འགྲོ་ལགས་ཨ་ནི་དཔེ་ཕ་གི་ལ་གདན་འདྲེན་ཞུ་ག་དང་ཨ་ནི་ང་རང་ལྟ་བུ་ཞིག་ཡིན་པ་ནི་པ་ཊན་ཀོཊ་ལ་ཨ་ནི་ག་རེ་བློན་ཆེན་ཀི་རན་རི་ཇི་ཇུ་དགོང་དག་མཚན་ལ་ཡ་གདན་འདྲེན་བཅར་ནས་ཞོགས་ཀའི་ཆུ་ཚོད་3པ་ལ་ཕེབས་སོང་། ཨ་ནི་དེ་འདྲའི་གི་ང་ཚོ་གི་དཔེ་དངོས་གནས་བརྩི་བཀུར་དང་ཨ་ནི་ཆེ་མཐོང་ ལྡན་པའི་ཐོག་ནས་ང་ཚོ་གི་བོད་མིའི་སྒྲིག་འཛུགས་ངོས་ནས་ཞུས་དང་ཞུ་བཞིན་པ་ཡིན་ཞེས་ནས་འདི་ཞུ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། ལགས། ལས་རིམ་རྣམ་རྒྱལ། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངའི་དྲི་བ་དེ་གསལ་པོ་བྱུང་། ལན་གསལ་པོ་བྱུང་མ་སོང་། བོད་ཀྱི་མངའ་ཁོངས་ས་ཁྲ་གསར་བཟོ་ཟེར་རྩིས་འགོ་ནང་ལ་དེ་འདྲ་གསུངས་བཞིན་འདུག་དེ་ས་ཁྲ་དེ་ས་མཚམས་ཕྱི་མཚམས་ག་འདྲ་ཅིག་སྒང་ན་ཆ་བཞག་ནས་བཟོ་གི་ཡོད་རེད་ཟེར། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ཀྱི་ས་མཚམས་ཕྱི་མཚམས་ཅིག་ཡོད་རེད། དེ་རེད། དེ་ག་ནང་བཞིན་ད་ངས་པར་མང་པོ་ཞིག་བཤད་ཡོད། དེ་རེད། ཡིན་ན་ཁ་སང་དེ་རིང་གི་ང་རང་ཚོ་བོད་ཟེར་ཅིག་ཡོད་རེད། ཆོལ་ཁ་གསུམ་ཟེར། དེའི་ནང་ཁུལ་གྱི་ཅིག་ས་ཆའི་རི་ལུང་ཅིག་བཀོད་པ་ཡ་གསར་འདོན་བྱས་ཙམ་ཟེར། དེ་རེད་ཟེར། ངས་དེ་དྲི་བ་དེ་གོ་ཡིན། ཡིན་ན་ཡང་ཕྱི་དྲིལ་བཀའ་བློན་གྱི་ག་རེ་ཟེར། ས་ཁྲ་ད་དེ་རེད་དེ་རེད། ཡིན་ན་ཡང་སྡེ་ཚན་ཚོས་ཉན་ཡོད་རེད་གསུང་གི་འདུག་སྡེ་ཚན་ཚོས་ད་ཉན་རེད། ཉན་ཡག་ཆེད་དུ་རེད་དང་ཤེས་ཡག་ཆེད་དུ་དྲི་བའང་དྲིས་ཡིན་ཟེར། དེ་རྗེས་ལ་བཀའ་ལན་མཉམ་དུ་གནང་གནང་། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བའི་གི་བསམ་ཚུལ་ཡིན་ནའི་རེད། ད་འདི་འབོད་སྐུལ་རང་འདྲ་ཁ་ཤས་ཤིག་ཞུ་ཡའི་འདོད་པ་འདྲ་བྱུང་སོང་། ཨ་ནི་ཐོག་མ་དེ་ལ་འདི་ཅིག་ཞུ་ཡའི་འདོད་པ་བྱུང་སོང་། ད་ད་ལྟ་ཉེ་ཆར་ད་བཀུར་འོས་སྤྱི་འཐུས་ཁ་ཤས་ཤིག་གིས་གསུང་ཡ་གསུངས་ཚར་སོང་ར། གཙོ་བོ་དེ་ད་ལྟ་གོང་ས་མཆོག་དང་འབྲེལ་བའི་མཚན་སྨད་ཞུ་ཡ་དང་དེ་འདྲའི་གནས་སྟངས་བྱེད་དུས་སྐབས་ལ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ནས་རྩོམ་ཅིག་སྤེལ་ཏེ་དབུ་ནོར་རྩོམ་ཡག་པོ་ཞིག་སྤེལ་འདུག་དེ་གལ་ཆེན་པོ་ཞིག་མཐོང་སོང་། ཨ་ནི་དེ་དང་མཉམ་དུ་ཡང་དཔལ་འབྱོར་ལས་ཁུངས་ཀྱི་བར་ལ་ད་ལྟ་TCRC་ཡོད་ར། ཀམ་པུ་ཊར་སྡེ་ཚན་ཁོ་རང་ཚོས་ཀྱིས་ད་ལྟ་ང་ཚོ་ཤོག་Technical Analysis་ཞུ་གི་ར། སྙན་ཐོ་ཅིག་བཏོན་འདུག་ར། ད་ཡིན་ནའི་འདི་གི་བཏོན་པའི་སྐབས་ལ་དྲི་བ་ང་འདི་ཚོ་སྙིང་རྗེ་ཀློག་ཡ་བྱུང་སོང་། འདི་ལྟ་བའི་སྐབས་ལ་ག་རེ་དྲི་བ་བྱུང་ཟེར་ན། ནང་ཁུལ་ཕར་ཚུར་ག་ཚོད་འབྲེལ་བ་བྱེད་ཀྱི་ཡོད་ན། ད་འདི་ངེད་ཀྱི་ལས་བྱེད་དེ་ཚོར་གྱིས་ཞུས་མེད། གང་ཡིན་ཟེར་ན་ལས་བྱེད་དེ་ཚོ་གིས་རྩོམ་དབུ་ནོར་ཁོ་ར་ཡག་པོ་བཏོན་འདུག་ཉམས་ཞིབ་ཡག་པོ་བྱས་འདུག་ར། ཡིན་ནའི་དེ་གཉིས་ཕར་ཚུར་འབྲེལ་བ་ག་འདྲ་ཆགས་ཡོད་ན། ཨ་ནི་འགན་འཁྱེར་མཁན་རྣམ་པ་ཚོ་གིས་དེ་འདྲའི་གཅིག་སྟོན་གྱི་ཡོད་ཧ་གོ་གི་ཡོད་ན་མེད་ན་དྲི་བ་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་ན། གོང་ས་མཆོག་དང་འབྲེལ་བ་ཡོད་པའི་གི་གནས་སྟངས་དེ་ཆགས་པའི་སྐབས་ལ་ཨ་ནི་སྐུ་སྒེར་ཡིག་ཚང་ནས་ཨ་ནི་ཕྱག་བྲིས་དེ་ཕེབས་ཏེ་ཚེས་8་ལ་ཕེབས་ཟེར་བ། འདི་རྗེས་ལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་དེ་ཁུངས་ལྡན་མེད་པ་དང་དེ་འདྲའི་སྒང་ལ་རྩོམ་ལ་ནས་རེད། དེ་གི་གསར་འགོད་གསལ་བསྒྲགས་འདི་དང་ཨ་ནི་བོད་དེ་ཀམ་པུ་ཊར་སྡེ་ཚན་གྱི་སྙན་ཐོ་འདི་བཏོན་ཏེ་ཚེས་9་ལ་བཏོན་སོང་། ཨ་ནི་ཌི་པི་ལོ་མེཊ་གི་ནང་ལོགས་ལ་ད་ལྟ་རྩོམ་འདི་ཚེས་10་ལ་འདུག་ར། ཡིན་ནའི་ཌི་པི་ལོ་མེཊ་གི་རྩོམ་འདི་གཟིགས་པ་དང་ཚེས་9་གི་ད་ལྟ་TCRC་གི་སྙན་ཐོ་འདི་ལྟ་ན་དེ་གཉིས་བར་འབྲེལ་བ་མེད་པའི་རྣམ་པ་ཅིག་མཐོང་གི་འདུག་དེ་ཡིན་དུས་སྐབས་ལ་ནང་ཁུལ་ཕར་ཚུར་ད་འདི་འགན་འཁྱེར་མཁན་རྣམ་པ་ཚོ་གིས་འདི་འདྲ་ཞིག་ཐོན་གྱི་ཡོད་མེད་ཞིག་ག་ཞིག་ན་རྩོམ་ཅིག་བྲིས་དུས་སྐབས་ལ་ཡང་འདི་ནང་ལོགས་ལ་Technical Analysis་གི་གནད་དོན་འདི་ཚོ་མང་ང་བླུགས་ཐུབ་ན་རྩོམ་འདི་གི་ད་ལྗིད་ཁོག་འདི་ཆེ་རུ་འགྲོ་གི་རེད། འདི་འདྲ་ཞིག་དུས་སྐབས་ལ་འདི་ངེད་ཀྱི་ད་ལྟ་གི་ཞུ་ཡས་དེ་ག་ཡིན་ན་འགན་འཁྱེར་མཁན་རྣམ་པ་ཚོ་གིས་ད་འདི་འདྲ་ཞིག་ཐོན་གྱི་ཡོད་མེད་དེ་ག་ཚོད་ཧ་གོ་གི་ཡོད་ན། འདི་འདྲ་ཞིག་ཧ་གོ་མེད་ན་འདི་ཚོ་ཏོག་ཙམ་ཕར་ཚུར་འབྲེལ་བ་མང་ཙམ་བྱས་ཏེ་གལ་ཆེན་པོ་རེད་བསམ། ག་ན་ལྷན་ཁང་རེ་རེ་གཅིག་པུ་མ་རེད་བ། བོད་མིའི་སྒྲིག་འཛུགས་ཚང་མ་མཉམ་དུ་མཉམ་རུབ་ཀྱིས་ལས་ཀ་བྱེད་དགོས་ཡོད་དུས་སྐབས་ལ་འདི་ཚོ་ཏོག་ཙམ་ཕར་འབྲེལ་བ་དེ་ཏོག་ཙམ་ཅིག་མང་བ་བྱེད་དགོས་པའི་རྣམ་པ་རུ་མཐོང་སོང་ར། གང་ཡིན་ཟེར་ན་འདི་ཞུ་དགོས་པའི་རྒྱུ་མཚན་གཅིག་ག་རེ་ཆགས་འདུག་ན། ད་ད་རིང་བཀུར་འོས་སྤྱི་འཐུས་མང་པོ་ཅིག་ག་རེ་ཞུས་ཟེར་ན། བོད་ནང་ལོགས་ཀྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་སྒང་ལ་ཉམས་ཞིབ་བྱས་དང་དེ་འདྲའི་གལ་ཆེན་པོ་ཡིན་དུས་ཀ་དེ་འདྲའི་ཅིག་བྱེད་དགོས་བྱུང་ན་འདི་ལ་ལྷན་ཁང་མང་པོ་ཞིག་འབྲེལ་བ་ཆགས་ཀྱི་འདུག་དཔེར་ན་བདེ་སྲུང་ལས་ཁུངས་འབྲེལ་བ་ཆགས་ཀྱི་འདུག་འདི་དང་མཉམ་དུ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡང་འབྲེལ་བ་ཆགས་ཀྱི་འདུག་ཡང་དེང་དུས་ཀྱི་དྲ་རྒྱ་དང་དེ་འདྲའི་སྒང་ཆགས་དུས་ཀ་ལ་ཀམ་པུ་ཊར་སྡེ་ཚན་འབྲེལ་བ་ཆགས་ཀྱི་དུས་ཀ་ལ་ལྷན་ཁང་མང་པོ་ཅིག་མཉམ་དུ་ལས་ཀ་བྱེད་མ་ཐུབ་ན་ལྷན་ཁང་གཅིག་གིས་བྱེད་ན་འདི་གནད་དོན་འདི་ག་ཚོད་རག་ཡོད་ན། དེ་འདྲའི་བྱེད་དུས་ཀ་ལ་འདི་ཡང་ཏོག་ཙམ་ཅིག་ད་ལྟའི་དུས་ལ་འགན་འཁྱེར་མཁན་རྣམ་པ་ཚོ་གིས་ནང་ཁུལ་ཕར་ཚུར་ཏོག་ཙམ་ཅིག་འབྲེལ་བ་བྱས་ཡིན་ནའི་རེད། ཕར་ཚུར་ནང་ཁུལ་ཕར་ཚུར་སྐད་ཆ་བཤད་ཡིན་ན་འདི་ཏོག་ཙམ་ཅིག་མང་བ་བྱེད་དགོས་ཡ་གི་རྣམ་པ་ཅིག་མཐོང་སོང་ར། འདི་ཅིག་ཞུ་ན་བསམ་སོང་། ཨ་ནི་འདི་དང་མཉམ་དུ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གིས་ད་ད་ལྟ་བར་དུ་ཕྱག་ལས་གནང་ཡ་ཡིན་ནའི་རེད། རྡ་རམ་ས་ལ་ལ་ད་མཁས་དབང་གདན་འདྲེན་ཞུ་ཡ་ཡིན་ནའི་རེད། ད་ལྟ་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་མཉམ་ཞུགས་བྱས་ཡ་ཡིན་ནའི་རེད། འདི་ཚོ་དངོས་གནས་ཁོ་རང་ཧང་སང་ཡག་པོ་བྱེད་ཀྱི་འདུག་ར། འདི་ལ་དངོས་གནས་ཁོ་རང་བསྔགས་བརྗོད་ཞུ་ཡ་ཡིན། འདི་གིས་ང་ཚོ་བོད་དོན་གྱི་རྡ་རམ་ས་ལ་ལ་ཆེད་ལས་མི་སྣ་མང་པོ་ཅིག་ཕེབས་ཡོང་གི་འདུག་ཨ་ནི་འདི་གིས་ཁོ་རང་ཚོ་ལ་ཡང་ང་ཚོ་བོད་པའི་གི་གནད་དོན་འདི་འགྲོ་ཡོང་དུས་སྐབས་ལ་ཁོ་རང་ཚོ་ཡང་རྒྱལ་སྤྱིའི་སྡིངས་ཆ་ནང་ཕེབས་དུས་སྐབས་ལ་ཨ་ནི་ང་ཚོ་བོད་པའི་གི་གནད་དོན་འདི་ག་འདྲས་ག་འདྲས་ཡིན་མེད་དང་འདི་འདྲས་ཀྱི་ད་ཐུགས་ཕན་གསོས་ཀྱི་ཡོད་དུས་སྐབས་ལ་འདི་དངོས་གནས་ལས་གཞི་ཡག་པོ་མང་པོ་བརྩམས་ཀྱི་འདུག་ར། འདིར་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་འདི་དང་མཉམ་དུ་ག་རེ་ཞུ་ཡ་འདོད་པ་བྱུང་སོང་ལབ་ན། ད་ད་ལྟ་བར་དུ་བཀུར་འོས་སྤྱི་འཐུས་མང་པོ་ཞུས་སོང་། ང་ཚོ་ད་ལྟ་རྒྱལ་སྤྱིའི་གི་སྡིངས་ཆ་གི་ཚོགས་འདུ་གལ་ཆེན་པོ་མང་པོ་ཅིག་ནང་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་བྱུང་གི་འདུག་མཉམ་ཞུགས་མང་རུ་བཏང་དགོས་འདུག་ར། ད་མཉམ་ཞུགས་བྱས་འདི་གོམ་པ་དང་པོ་རེད་བསམ་གི་འདུག་ག་རེ་མཉམ་ཞུགས་བྱས་དེ་ལ་མཉམ་ཞུགས་བྱེད་དུས་སྐབས་ལ་སོ་སོ་ལ་ཤེས་ཡོན་ཅིག་རག་གི་རེད། ཨ་ནི་མཁས་དབང་མང་པོ་ཅིག་ཐོབ་གོ་སྐབས་རེད། ད་ཡིན་ནའི་མཉམ་ཞུགས་ཀྱི་རྗེས་ལ་ག་རེ་ལབ་ན་སོ་སོ་སྡིངས་ཆ་དེ་སྒང་ལ་སླེབས་ཐུབ་ཡ་དེ་ར། ད་འདི་ལ་ང་ཚོ་འབད་བརྩོན་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་མཉམ་ཞུགས་བྱེད་པ་དེ་བྱེད་དུས་སྐབས་ལ་ཨ་ནི་ད་མཁས་དབང་མང་པོ་ཞིག་ཐུག་འབྲེལ་བ་ཆགས་ཀྱི་རེད། ཡིན་ནའི་ བསམ་ཚུལ་བཟོ་ཡ་ཡིན་ནའི་རེད། སྲིད་ཇུས་བཟོ་ཡ་དེ་སྡིངས་ཆ་ཅིག་སྒང་སླེབས་དུས་སྐབས་ལ་ཨ་ནི་མི་མང་པོ་ཅིག་ལ་བསམ་ཚུལ་དེ་སོ་སོའི་གི་བོད་པའི་གི་གནད་དོན་དེ་སྡིངས་ཆ་གཞན་པ་ཅིག་སྒང་ལ་སླེབས་ཐུབ་ཀྱི་ཡོད་ར། ཡང་འདི་ངས་ཞུ་ཡ་དེ་ག་ཞུ་ཡོད་ལབ་ན། ང་ཚོ་བོད་པའི་རང་གི་གྲ་སྒྲིག་བྱེད་པ་འདི་ངས་ཞུ་གི་མེད། རྒྱལ་སྤྱིའི་གི་སྡིངས་ཆ་ནང་ལོགས་ཀྱི་གྲ་སྒྲིག་བྱེད་རྒྱུ་ནང་ལོགས་ང་ཚོ་བོད་པའི་གི་བསམ་ཚུལ་འདི་སྒང་ལ་ཅིག་སླེབས་དགོས་ཡོད་ན་ཡིན་གཅིག་མིན་གཅིག་སྒང་ལ་མཉམ་ཞུགས་བྱེད་པ་གཅིག་པུ་འགྲིག་གི་མི་འདུག་འོན་ཀྱང་གོམ་པ་གཉིས་པ་འདི་རྒྱག་ཡ་ལ་ད་ཏོག་ཙམ་ཅིག་དཀའ་ལས་མང་བ་ཅིག་རྒྱག་ཡ་གི་དུས་ཚོད་ཅིག་སླེབས་རེད་བསམ་གྱི་འདུག་ར། འདི་ཅིག་ཞུས་ན་བསམ་སོང་། ཨ་ནི་ད་མཐའ་མ་དེ་ལ་ད་ལྟ་ས་བཀྲ་དང་འབྲེལ་བ་ཡོད་ཀྱི་བསམ་ཚུལ་མང་པོ་ཞིག་ཞུས་སོང་། ཨ་ནི་འདི་ནང་ལོགས་ལ་གཅིག་ག་ཞུ་ཡ་འདོད་པ་བྱུང་སོང་ལབ་ན། ཨ་ནི་ཁ་སང་སྔོན་རྩིས་གྲོས་ཚོགས་ལ་ཞུ་ཡ་ཞུས་ཡིན། འདི་ངེད་ཀྱི་ལོ་འདི་ལ། ད་ད་ལྟའི་གི་ས་བཀྲ་དེ་ཕྱོགས་གཅིག་ནས་གལ་ཆེན་པོ་དཔེ་མཐོང་གི་འདུག་ཨ་ནི་འདི་གི་ས་བཀྲ་འདི་ད་ང་ཚོའི་ད་ལྟ་ལོ་རྒྱུས་ཀྱི་འདི་ནས་རེད། ས་བཀྲ་གི་ས་གནས་རེ་རེ་དེ་ཚོ་མར་བཀོད་ཐུབ་ཡ་དེ་ག་ནས་རྒྱ་གི་ཚིག་དེ་བེད་སྤྱོད་མ་བཏང་ཡ་ད་དེ་ཚོ་གལ་ཆེན་པོ་དཔེ་རེད་བསམ་གི་འདུག་ར། འདི་དང་མཉམ་དུ་དེང་དུས་དང་མཐུན་པ་བྱས་ཏེ་ད་ག་ནས་ས་བཀྲ་དེ་མཚམས་མཚམས་ང་ཚོ་སྒང་ལ་བསྒྲིགས་ནས་བཞག་ཡ་དེ་གལ་ཆེན་པོ་རེད་ར། ག་ནས་ང་ཚོ་གི་ད་དཔེར་ན་ལས་ཁུངས་ཡིན་ནའི་རེད། ང་ཚོ་ལྟ་ས་ད་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ར། ཡིན་ནའི་ད་ད་ལྟའི་གི་དུས་ཚོད་འདི་དྲ་རྒྱའི་གི་དུས་ཚོད་ཅིག་འདུག་ག་ས་བཀྲ་དེ་གི་དྲ་རྒྱ་དང་མཐུན་པའི་གི་ཨ་ནི་བེད་སྤྱོད་བཏང་ཡ་ཡིན་ན། ད་དཔེར་ན་དྲ་རྒྱ་ནང་ལོགས་ཡིན་ནའི་རེད། དེང་སང་ཚང་མས་མཁྱེན་གསལ་རེད། Google Map ཡིན་ནའི་རེད། དེ་འདྲའི་གི་རྣམ་པ་དང་དེ་འདྲའི་བེད་སྤྱོད་བཏང་ཡ་ཡོད་ན་མེད་ན་ལ་ད་འདི་བཀའ་འདྲི་ཞུ་ཡ་གི་འདོད་པ་བྱུང་སོང་། ག་ཞིག་ན་ད་ལྟའི་གི་བགྲོ་གླེང་འདི་མང་ཆེ་ཡ་ས་བཀྲ་གི་ས་ཆ་དང་འདི་རང་ག་ལ་མ་གཞི་ད་འདི་གི་འཕྲུལ་ཆས་ཀྱི་རྣམ་པ་འདི་ག་འདྲས་ཡིན་ན་འདི་ཅིག་བཀའ་འདྲི་ཞུ་ཡ་འདོད་པ་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་དབུ་དཀར་ཚུལ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་ནི་ད་བར་དུ་ལས་གཞི་རྣམ་གྲངས་མང་པོ་ཅིག་སྤེལ་བ་དང་། ཨ་ནི་ཧུར་ཐག་འབད་ཐག་གིས་ཕྱག་ལས་གནང་གི་ཡོད་པ་དེ་ལ་སོ་སོ་གིས་མཐོང་གི་འདུག་ལ་རྗེས་སུ་ཡི་རང་ཞུ་ཡས་ཡིན། ཡིན་ནའི་ད་ཕྱག་ལས་ག་རེ་གནང་ནས་ཡར་རྒྱས་ལ་མཐའ་མེད་དུས་ཡང་བསམ་ཚུལ་དེ་འདྲ་ཁ་ཤས་ཅིག་ཞུས་ན་བསམ་སོང་། ད་གཙོ་བོ་འདི་ཆགས་ཀྱི་འདུག་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལབ་དུས་ད་ཉམས་ཞིབ་འདི་མ་རྩ་ཆགས་ཀྱི་ཡོད་རེད་བ། གཙོ་བོ་ཚོགས་འདུ་ལ་ཕེབས་ཀྱི་ཡོད་ནའི་རེད། ཚོགས་འདུ་སྐོང་གི་ཡོད་ནའི་རེད། གཙོ་བོ་འདི་མ་རྩ་འདི་ཉམས་ཞིབ་ཆགས་ཀྱི་ཡོད་དུས་ངས་སྔོན་ལ་ཁ་ས་ཅིག་ཞུ་ཡས་འདི་ད་ལྟ་འགོ་ནས་ཅིག་ཞུ་སྙིང་བྲོ་སོང་རེད་བ། ཟུང་འབྲེལ་གྱི་རྣམ་པ་ཐོག་ནས་རེད་བ། ད་ལྟ་ཉམས་ཞིབ་ཁང་ད་རྒྱ་གར་ནས་འགོ་བཙུགས་ནས་ཡག་པོ་རེད་བ། ད་གཙོ་བོ་ང་ཚོ་རྒྱ་གར་ལ་གནས་ཡོད་དུས་ཨ་ནི་ད་ལྟ་ཕྱི་དྲིལ་བཀའ་བློན་གྱིས་གན་རྒྱ་དེ་འདྲའི་སྐོར་ལ་གསུངས་སོང་། ཡིན་ནའི་གན་རྒྱ་འདི་ཁ་ལོ་རེད། གཏམ་བཤད་གནང་ཡ་དང་དེ་འདྲའི་གི་ཐོག་ནས་ཟུང་འབྲེལ་ཡིན་ན་གི་ཡ་ཉམས་ཞིབ་རང་གནང་ཡ་རེད་བ། འདི་གནད་འགག་རེད་ཤག་བསམ་གི་འདུག་འདི་སྒང་ལ་ཟུང་འབྲེལ་གནང་དུས་ངས་ཁ་ས་ཞུས་ཡིན། དུས་ཀྱི་དགོས་མཁོ་གི་ཆགས་ཀྱི་ཡོད་རེད། ཨ་ནི་ཟུང་འབྲེལ་ལབ་དུས་ཡང་སྦོག་མ་ཙམ་མིན་པ་སོ་སོའི་གི་མི་ལས་ཡང་གོ་བསྡུར་སྦྱང་བཤད་ཀྱི་ཐོག་ནས་ཤེས་ཡག་མང་པོ་ཅིག་ཡོད་རེད་བ་ལ། ཨ་ནི་མི་ཆ་ཐོག་ནས་གི་ད་ལྟ་ང་ཚོ་ཉམས་ཞིབ་ལ་ཡང་མི་ཆ་གི་དཀའ་ངལ་འཕྲད་ཀྱི་ཡོད་དུས་མི་ཆ་གི་ཐོག་ནས་གི་གསང་ཡག་ཅིག་བྱས། ད་ག་ནང་བཞིན་ཉམས་ཞིབ་ཀྱི་ཁོ་ག་ལབ་དགོས་རེད། ཚད་དེ་མཐོ་རུ་འགྲོ་ཡ་བྱས། ཨ་ནི་གཉིས་ཆ་ཐོག་ནས་ད་རྒྱ་གར་གྱི་མི་སྣ་དང་རྒྱ་གར་གྱི་ཉམས་ཞིབ་པ་ཨ་ནི་སྡེ་ཚན་སྐད་གྲགས་ཚ་བོ་དེ་ཚོ་དང་ང་ཚོ་མཉམ་དུ་གཅིག་གི་གན་རྒྱ་དེ་འདྲ་བཞག་ཐུབ་པ་ད་ལྟ་གཅིག་གསུང་མཁན་འདྲ་བོ་ཅིག་བྱས་སོང་། འདི་གན་རྒྱ་འདི་ཉམས་ཞིབ་རང་ཐོག་ལ་རེད་ཀྱི་ཡང་གཏམ་བཤད་གནང་ཡ་དང་ད་ལྟ་སློབ་གྲྭའི་གི་ཁ་ལོ་མཐོ་སློབ་ཁག་ཏུ་གཏམ་བཤད་གནང་ཡ་གི་གན་རྒྱ་དེ་འདྲ་རེད། འདི་ག་འདྲ་རེད་ཅེས་བཀའ་འདྲི་ཞུ་མཁན་ཅིག་བྱུང་སོང་། འདི་དང་ཆབས་ཅིག་ད་ལྟ་ང་ཚོ་བར་ལམ་གཅིག་ནས་ཁོར་ཡུག་འདི་སྒང་ལ་ང་ཚོའི་གི་གོམ་པ་ཤུགས་ཆེན་པོ་ཅིག་སྤོས་ཡོད་རེད། རེད་བ། ཁོར་ཡུག་འདི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་སྒང་ལ་རྒྱལ་སྤྱིའི་ནང་ལ་དོ་སྣང་ཤུགས་ཆེན་པོ་ཡོད་དུས་འདི་ང་ཚོའི་གི་གོ་སྐབས་ཅིག་ཟིན་ནས་རྒྱལ་སྤྱིའི་ནང་ལ་མང་པོ་ཅིག་ང་ཚོ་གི་ག་ལབ་རེད། མཉམ་རུབ་མཉམ་ཞུགས་གནང་ཐུབ་ཡོད་རེད། ཡིན་ནའི་ད་བར་ལམ་གཅིག་ནས་ངས་ག་རེ་དོ་སྣང་བྱུང་སོང་ལབ་ན། ད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཆེ་ཤོས་འདི་ཀོབ་28 29 30 ལ་ད་ལྟ་འགྲོ་བསྡད་ཡོད་རེད་བ་ལ། ད་ད་ལྟ་31འདི་ཏུར་ཀི་ལ་གནང་ཡ་རེད་འདུག་བ། སྤྱི་ཟླ་11ནང་ལ། ཡིན་ནའི་ཕལ་ཆེར་ད་ཀོབ་གཉིས་གསུམ་ཞིག་ཕལ་ཆེར་ང་ཚོ་གི་སྲིད་བྱུས་ཉམས་ཞིབ་ཁང་ནས་ཁོར་ཡུག་གི་ཚན་པ་ཐོག་ནས་སུ་ཕེབས་ཐུབ་པ་ཅིག་ངས་མཇལ་མ་སོང་། ད་འདི་ལ་ཡང་གནད་འགག་ཅིག་ཡོད་ཀྱི་རེད་བ། འདི་ག་རེ་ཆགས་བསྡད་ཡོད་ན། ཁོར་ཡུག་སྒང་ལ་ང་ཚོས་མུ་མཐུད་ནས་གནང་ཡ་འདི་དཔེ་གནད་འགག་རེད་ཤག་ཁོར་ཡུག་སྒང་ལ་སྤྱིར་བཏང་ནས་ང་ཚོ་རྒྱབ་སྐྱོར་གྱི་རག་ཡ་ལ་ཏོག་ཙམ་ཅིག་བཀའ་མོལ་གནང་ཡ་ལས་སླ་པོ་འདྲ་བོ་ཅིག་བྱས། ཕ་གི་ལ་ཚང་མས་ཀྱི་འདི་ཚོར་ཡ་འདི་ཡག་ག་ཅིག་ཆགས་ཀྱི་འདུག་ག་ཅིག་ན་བོད་ཀྱི་ང་ཚོ་ཚང་མས་མཁྱེན་གྱི་རེད་བ། བོད་འདི་ད་འཛམ་བུ་གླིང་ལུང་པ་མང་པོ་ཅིག་གི་ཆུ་གི་འབྱུང་ཁུངས་འདི་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་བོད་འདི་ད་གནས་གསུམ་པ་ལ་ནི་ཐར་ཌི་པོལ་ལ་ནི་ཚོགས་གཙོ་བཀའ་འཁྲོལ་དང་སྦྲགས་འདི་འདྲ་བྱས་ང་ཚོ་བཤད་དུས་འཛམ་བུ་གླིང་ཚང་མས་ཀྱི་འདི་ངོས་འཛིན་བྱས་གནང་གི་ཡོད་རེད་བ། འདི་སྒང་ལ་ང་ཚོ་མུ་མཐུད་ནས་འདི་ཤར་བསྐྱོད་གནང་ཡ་འདི་དཔེ་གནད་འགག་རེད་ཤག་ཞུ་ཡ་ཡིན། འདི་དང་ཆབས་ཅིག་མང་པོ་ཅིག་གིས་ད་ལྟ་གསུངས་སོང་། ཉམས་ཞིབ་པ་གིས་དཔྱད་པ་གནང་ཡ་དང་། ད་ལྟ་གནང་གི་འདུག་ཞུ་ཡ་ཡིན། ངས་ཀྱིས་གནང་བསྡད་པ་ཅིག་མཐོང་གི་འདུག་ཡིན་ནའི་ཡར་རྒྱས་ལ་མཐའ་མེད་དུས་ང་ཚོའི་གི་དུས་ནས་དུས་སུ་དངོས་གནས་ཁོ་རང་ཉམས་ཞིབ་པ་གི་ཉམས་ཞིབ་ཀྱི་ད་དཔྱད་པ་གནང་སྟངས་དང་རེད་བ། ད་ག་ནང་བཞིན་གཏམ་བཤད་གནང་ཡ་ཐོག་ལ་གི་ག་དུས་ཡིན་ནའི་དུས་ནས་དུས་སུ་སྦྱོང་བརྡར་གནང་ཡ་འདི་གནད་འགག་རེད་ཤག་ཞུ་ཡ་ཡིན། འདི་དང་ཆབས་ཅིག་དྲི་བ་གཅིག་ང་ག་རེ་དྲན་གྱི་འགྲོ་སོང་ལབ་ན། ད་ལྟ་ཉམས་ཞིབ་པ་ད་ལྟ་བདུན་ཡོད་རེད་གསུང་གི་འདུག་བདུན་ནང་ནས་བཞི་འདི་ཁྱད་ལས་ཀྱི་རྣམ་པ་ཐོག་ནས་རེད། ཨ་ནི་གསུམ་PhD་ད་ལྟ་འབུམ་རམས་པ་དང་གཉིས་འདི་ཁོར་ཡུག་སྒང་ལ་ཡོད་རེད་གསུང་གི་འདུག་རེད་བ། འདི་ཡིན་དུས་ཉམས་ཞིབ་པ་འདི་ཚོ་ཡར་བསྐོས་གནང་ཡ་འདི་གཏན་འཇགས་ལས་བྱེད་རང་གི་ངོ་བོ་ཐོག་ནས་གནང་གི་ཡོད་རེད་ཀྱི་ཡང་ཆོད་གན་གྱི་རྣམ་པ་ཐོག་ནས་རེད། འདི་ག་འདྲས་བྱས་ནས་གལ་སྲིད་ཆོད་གན་ཡིན་ན་ག་རེ་བྱས་ནས་རེད། ད་འདི་ཡང་དགོས་པ་རྒྱུ་མཚན་ཅིག་ཡོད་ན་དེ་འདྲས་བྱས་ནས་ང་ཅིག་དྲི་བ་འདི་ལན་ཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མིའི་སྒྲིག་འཛུགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་དང་འབྲེལ་བའི་ཐོག་ནས་ད་ལྟ་རྩིས་འགོ་ཨང་དགུ་པ་དེའི་ཐོག་ལ་གསབ་སྤྲོད་ཀྱི་ཐོག་ལ་ད་དུས་ཚོད་བསྲི་ཚགས་རང་གི་ཆེད་དུ་ད་ལྟ་སྔོན་ནས་ཕྱག་ལས་བྱེད་དུས་མང་པོ་ཅིག་གིས་འདུག་བྱས་ནས་གསུངས་གནང་རེད། དེ་སོ་སོ་རང་ཉིད་ལྟ་བུ་བྱས་ན་ཧ་ལས་པའི་གི་གལ་ཆེན་པོ་ཅིག་བརྩིས་བསྡད་མཁན་ཅིག་ཡིན། གསབ་སྤྲོད་དེ་རྩ་བའི་མ་མཁྱེན་པ་ཡོད་མ་རེད། ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་རང་འཁྲིས་ཀྱི་འགན་ཕྱི་རྒྱལ་ཙམ་མ་ཡིན་པར་ས་གནས་ས་བགོས་ཕྱོགས་བསྐྱོད་འགྲོ་བའི་སྐབས་ལ་ཡིན་ནའི་མི་སྒེར་ས་ར་ལ་འདུག་བྱས་ནས་བཅར་ཡས་ཀྱི་གོ་སྐབས་བྱུང་སོང་། དེའི་སྐབས་ལ་ཡིན་ནའི་གསབ་སྤྲོད་དེ་ཚོ་རྩ་བའི་གི་དུས་ཚོད་ཀྱི་རྐྱེན་པས་ཀྱི་དུས་ཚོད་མང་པོ་ཞེ་པོ་ཅིག་ད་འདང་ཡ་བྱུང་མ་སོང་སྟེ། ཡིན་པ་ཡིན་ནའི་མི་སྒེར་སློབ་སྤྱི་རེད། འགན་འཛིན་གཙོས་པའི་གི་འགྲེལ་བཤད་རོབ་ཙམ་འདུག་བྱས་བྱུང་སོང་། དེ་མ་ཟད་ཁོང་རྣམ་པ་གསབ་སྤྲོད་ཀྱི་ཐོག་ལ་ཕྱག་ལས་གནང་མཁན་ཚོས་ད་ཆུ་དང་རི་ལ་སོགས་པའི་གི་དེ་ཚོའི་ཐོག་ལ་ཡ་རོབ་ཙམ་ཅིག་མཇལ་གྱི་གོ་སྐབས་བྱུང་སོང་། དེ་འདྲ་ཡིན་དུས་ག་ལ་ཁོང་རྣམ་པའི་གི་ཕྱག་ལས་འདུག་བྱས་ནས་ཧ་ལས་པའི་གི་གནང་གི་འདུག་དེ་འདྲ་ཡིན་དུས་ག་ལ་ཁོང་རྣམ་པ་ལ་བསྔགས་བརྗོད་ཞུ་ཡས་དང་སྦྲགས་ནས་དེ་གལ་ཆེན་པོ་རྩ་བའི་གི་ཁོང་རྣམ་པ་གིས་མ་མཁྱེན་པ་ད་ཡོད་མ་རེད་དེ། ཡིན་ནའི་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཅིག་ཞུ་འདོད་ཆེ་ལ་ཡ། ད་ད་ལྟའི་གསབ་སྤྲོད་བྲིས་པའི་སྐབས་ལ་ཡིན་ནའི་སོ་སོའི་སློབ་སྦྱོང་གི་བརྒྱུད་རིམ་རེད། བཀའ་དྲིན་ཅན་གྱི་དགེ་རྒན་རྣམ་པས་ཀྱིས་འདུག་བྱས་ནས་ད་ལྟ་བར་དུ་བསླབས་བྱས། སོ་སོ་ཡིན་ནའི་དེ་ལ་དོ་སྣང་བྱེད་བྱས་འདུག་ཡོང་པའི་སྐབས་ལ། ད་ལྟ་གསབ་སྤྲོད་བྲིས་པའི་སྐབས་ལ་འཕྲེད་ཐིག་དང་གཞུང་ཐིག་དཔལ་ལྡན་ཚོགས་གཙོ་མཆོག latitude longitude འདི་ཚོ་ཚང་མ་འདུག་བྱས་ནས་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་བོད་ཀྱི་གསབ་སྤྲོད་ད་ལྟ་དགོན་སྡེ་ཡིན་ནའི་རེད། ཆུ་ཡིན་ནའི་རེད། བྱུང་ན་འདི་ཏག་ཏག་ཅིག་ཚད་འདི་ཏག་ཏག་ཅིག་སླེབས་ཐུབ་པ་བཟོས་ཐུབ་ན་མ་འོངས་པ་ལ་དགེ་མཚན་ཆེན་པོ་ཅིག་ཡོང་གི་རེད་བསམ་པ་དྲན་གྱི་འདུག་འདི་དང་ད་འདི་མ་ཡིན་པའི་གི་ཡང་ད་ལྟ་གསབ་སྤྲོད་བྱེད་པའི་སྐབས་ལ་ཡིན་ནའི་གསབ་སྤྲོད་ག་བ་ར་ཅིག་གཟིགས་པ་ཡིན་ནའི། འཛམ་གླིང་གི་གསབ་སྤྲོད་ག་བ་ར་ཅིག་གཟིགས་པ་ཡིན་ནའི་གསབ་སྤྲོད་ཀྱི་འོག་ལ་map དཔལ་ལྡན་ཚོགས་གཙོ་མཆོག map not to scale ལབ་ནས་བྲིས་བཞག་པ་ཡོད་རེད། དེ་ཡང་གནད་འགག་དགེ་མཚན་ཆེན་པོ་ཅིག་ཧ་ལས་པ་ཅིག་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཁོང་རྣམ་པ་ཕྱག་ལས་གནང་མཁན་དེ་ཚོས་མ་མཁྱེན་པ་དང་ཡོད་མ་རེད། དེ་ཚོས་ཀྱིས་ཞིབ་འཇུག་གནང་གི་ཡོད་རེད་བསམ་གྱི་འདུག་དེ་ཡང་མ་འོངས་པ་ལ་ཐུགས་སྣང་དང་དེ་འདྲ་གནང་ཐུབ་ན། ཡང་ཡང་བསྐྱར་ཡང་བསྐྱར་ད་རིང་ལས་གཞི་འདི་ལ་ཡ་འགྲོ་སོང་ཧ་ལས་པའི་གི་བཏང་གནང་གི་ཡོད་རེད། བཏང་དགོས་ཡ་ཅིག་རེད། འདི་དང་མཚུངས་པའི་གི་མ་འོངས་པ་ཡང་བསྐྱར་ཡང་བསྐྱར་འདིའི་ཐོག་ལ་ཡང་མ་འོངས་པ་འདུག་བྱས་ནས་འགྲོ་སོང་ཡིན་ནའི་རེད། དུས་ཚོད་ཆ་ནས་བསྲི་ཚགས་ཡོང་གི་རེད་བསམ་པ་ཅིག་འདུག་བྱས་ནས་དྲན་གྱི་འདུག་འདི་དང་ད་རིང་འདུག་སོ་སོ་སྤྱི་འཐུས་རྒྱུན་ལས་མུ་མཐུད་ནས་ལོ་4་བསྡད་པའི་རིང་ག་རེད། ཚོགས་ཆུང་མང་པོ་ཅིག་ནང་ལ་བསྡད་པ་ཉམས་མྱོང་རེད། ས་གནས་ས་བགོས་ལ་འདུག་བྱས་ནས་འགྲོ་བའི་གི་ཉམས་མྱོང་ལ་བལྟས་དུས་ག་ལ། རྒྱལ་སྤྱིའི་གི་ད་ལྟ་བོད་དོན་གྲོས་ཚོགས་ཚོགས་ཆེན་རེད། འདི་ལ་བཅར་ཡ་གོ་སྐབས་བྱུང་སོང་། འདི་དང་འདི་ལ་སོགས་པའི་གི་ས་གནས་གཞན་པ་འདི་ཚོ་ལ་འདུག་འགྲོ་བའི་སྐབས་ལ་ཡིན་ནའི། ད་ལྟའི་སྐབས་17་པའི་གི་སྤྱི་འཐུས་ལ་ཡ་གོ་སྐབས་ཧང་སང་ཡས་ཀྱི་སྤྲོད་གནང་འདུག་བསམ་གྱི་འདུག་ད་ལྟ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་དབུས་པའི་གི་ལས་བྱེད། ཚོགས་དྲུང་གི་ལས་བྱེད། ཚོགས་གཙོ་གཙོས་པའི་གི་ཚོགས་དྲུང་གཙོས་པའི་གི་ལས་བྱེད་ཡོངས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་སོང་། སོ་སོ་འདས་པའི་གི་ཉམས་མྱོང་ལ་ཁོང་རྣམ་པ་གི་ཧ་ལས་པའི་གི་ སྐུ་ལས་སྐྱོན་བསྡད་ཀྱི་ཡོད་པ་འདི་འདུག་བྱས་ནས་མཐོང་སོང་། དེ་འདྲས་ཡིན་དུས་ག་ལ་ད་ད་རིང་མཉམ་པོ་ལ་འདུག་བྱས་ནས་ཐུགས་རྗེ་ཆེ་བྱས་ནས་ཞུ་འདོད་ཅིག་བྱུང་སོང་། འདི་དང་མཉམ་དུ་ལ་ད་ལྟ་རྩིས་འགོ་ཨང་16་པ་འདི་ད་ལྟ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ད་འདིའི་ཐོག་ལ་ཡ་ག་པར་ཚོགས་ཀྱི་ཡོད་མེད་ལ་སོགས་པ་གི་འདི་ཚོའི་ལན་འདེབས་བྱུང་བ་སོང་ཙང་ཞུ་མི་དགོས་པ་དང་། ཨ་ནི་ད་ལྟ་ངས་ནོར་མེད་པ་ཡིན་ན་སྤྱི་ཟླ་9་པའི་2026་སྤྱི་ཟླ་9་པ་ལ་ཨ་ནི་ཚོགས་འདུ་ཚོགས་འཆར་ཡོད་དུས་ག་ལ་ཟླ་བ་ཞེ་དྲག་མེད་དུས་ག་ལ་ད་འོག་གྲབས་གི་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་དཔེར་ན་ཆ་བཞག་ན་དཔལ་ལྡན་ཚོགས་གཙོ་མཆོག་ཨེབ་སི་ཊེག་བརྗོད་གཞི་དེ་ཚོ་ཚིག་1000་ཡིན་ནའི་རེད། 1500་ལས་མ་མང་བ་དེ་འདྲས་བྱས་ནས་ད་མཁས་དབང་རྣམ་པ་ཚོ་དེ་འདྲས་ཞུ་ཡ་དེ་ཚོ་ཚང་མ་གྲུབ་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ག་ལ་ངས་ཞུ་དོན་གཙོ་བོ་འདི་མ་འོངས་པ་ཡིན་ནའི་གི་དེ་ཚོའི་གི་ཐོག་ལ་ཡ་དུས་ཚོད་སྔ་ས་ས་ནས་སྒྲིག་དགོས་ཡ་དང་དེ་ཚོའི་དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་པ་ཅིག་དྲན་གྱི་འདུག་འདི་དང་ད་དགོངས་འགལ་མེད་པ་ཅིག་བརྗོད་གཞི་ངས་འདི་གི་ཐོག་ལ་ཡ་ད་ས་བཀྲ་འདྲ་བོ་ཅིག་ཡིན་ན་ས་བཀྲ་ལ་དབྱེ་གནས་དཔེ་མང་པོ་ཡོད་རེད། ཆུ་གཅིག་པུ་གཅིག་གི་ཐོག་ལ་ས་བཀྲ་མ་འོངས་པ་དེ་འདྲས་ཅིག་ནས་བཟོ་ཡ་ཡོད་རེད། ད་རེས་འདི་ཙམ་མ་ཡིན་པ་གི་མ་འོངས་པ་ཆུའི་ཐོག་ལ་ཡིན་ནའི་རེད། རིའི་ཐོག་ལ་ཡིན་ནའི་རེད། དགོན་སྡེ་ལ་སོགས་པའི་གི་དེ་འདྲའི་ཐོག་ལ་མང་པོ་ཅིག་ཡོད་དུས་ག་ལ་དེ་ཚོ་ཡང་ག་ལེ་ག་ལེ་ལམ་སང་ཡོང་ཡས་ཅིག་ཡོང་གི་མེད་དུས་ག་ལ་མ་འོངས་པ་དེ་ཚོའི་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འདུག་བྱས་ནས་དགོངས་པ་བཞེས་གནང་གི་རེད་བསམ་གྱི་འདུག་དེ་ཡང་མ་འོངས་པ་འདུག་བྱས་ནས་དགོངས་པ་བཞེས་གནང་ན་དགེ་མཚན་ཅིག་ཡོད་རེད་བསམ་པ་དྲན་གྱི་འདུག་ཐུགས་རྗེ་ཆེ། ཕྱག་ཚོད་11་དང་སྐར་མ་15་བར་དུ་31་པ་སེང་